འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ། ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་དམ་པའི་ཆོས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུ་ཡིས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་དགོངས་འགྲེལ་གཉིས་སུ་བཞུགས་པ་ལས། སྐབས་འདིར་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ལམ་གྱི་མཆོག་ཏུ་གྱུར་པ་དམ་པའི་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་ཅན་ཞེས་བྱ་བ་འདི་ཉིད་ཞུ་བར་བྱ་བ། འདི་ཉིད་ནི་བསྟན་བཅོས་ཀྱི་ཁོངས་སུ་གཏོགས་པ་འདི་ཉིད་ཞུ་བར་བྱ་བའི་ཆོས། དེ་ལ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ད་སྡོམ་རྣམ་པ་དྲུག་ཏུ་བཞུགས་པ་ལས། དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ། དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དང་། དེའི་སྟོབས་ཀྱིས། དེ་ནས་ད་ཆོས་སྒྲུབ། ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པའི་གི་ལམ་གྱི་རིམ་པ་ལ་བརྟེན་ནས། དེ་ནས་ཆོས་བསྒྲུབས་ན་ཆོས་འགྲུབ་ཏུ་རུང་བའི་གི་རྒྱུ་མཚན། དེ་ནས་ཅིག་རྒྱུ་བདེ་གཤེགས་སྙིང་པོ་ཟེར། ད་སྡོམ་དང་པོ་དེ་གིས་མར་བསྟན། དེ་ནས་རིམ་པ་གཉིས་པ་དེ། དེ་ལྟ་བུའི་གི་ད་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ཀྱང་། དེ་ནས་ཅིག་ཁྱད་པར་ཅན་གྱི་རྟེན་ཕུན་སུམ་ཚོགས་པ་ཅིག་མེད་ན། དེ་ནས་ཅིག་རྟེན་གང་ཐོད་ཐོད་ཀྱི་ཐོག་ནས་ལམ་བསྒྲུབས་ན་འགྲུབ་ཀྱི་རེད་པས་ཟེར་ན། དེ་ལྟར་མི་འགྲུབ་སྟེ། དེ་ནས་རྟེན་ཕུན་སུམ་ཚོགས་པ་ཁྱད་པར་ཅན། དེ་ནས་ལུས་རྟེན་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་རྟེན་དད་པ་རྣམ་གསུམ་དང་ལྡན་པའི་དེ་འདྲའི་གི་དེ་ནས་ཅིག་ལུས་རྟེན་དང་སེམས་རྟེན་ཕུན་སུམ་ཚོགས་པ་ཅིག་ནི་མེད་དུ་མི་རུང་བ་ཡིན། དེ་འདྲ་ཞིག་མེད་དུ་མི་རུང་བ་ཡིན་པ་འདི་ད་ད་རེས་ནི་ཅིག་ཐོབ་པར་དཀའ་བ་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ། ད་ནི་ཅིག་སེམས་རྟེན་གྱི་ཐོག་ལ་དད་པ་རྣམ་པ་གསུམ་ཡང་གང་ཡིན་པ་དེ་དང་པོ་ངོ་ཤེས། ངོ་ཤེས་པ་ཙམ་མ་ཡིན་པ་དེ་འདྲ་ཞིག་ད་ནི་ཅིག་རང་གི་རྒྱུད་ལ་མེད་ཐབས་མེད་པ་ཞིག་མཐོང་ནས་དེ་ལྟ་བུ་ཞིག་རང་གི་རྒྱུད་ལ་སྐྱེས། སྐྱེས་ནས་ཀྱང་ལམ་དེ་ལྟ་བུ་ཅིག་གི་ཐོག་སྒོ་ལ་འཇུག་ནས། ད་ཅིག་ཐོག་མཐའ་བར་གསུམ་གང་གི་ཐོག་ནས་ཡང་ཅིག་དགེ་བ་རྣམ་དག་ཅིག་གི་ཐོག་ནས་དེ་ནི་ཅིག་མཚམས་སྦྱར་ནས་ཡོང་གི་ཡོད་པ་ཡིན་དུས། ད་ད་རེས་ཐོབ་ཟིན་པའི་གི་དེ་འདྲའི་གི་ལུས་རྟེན་སེམས་རྟེན་ཕུན་སུམ་ཚོགས་པ་འདི་ཐོབ་ཟིན་པ་རེད། དེ་འདྲ་ཐོབ་ཡ་དེ་ཡང་དེ་ནི། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་པ་མགྲིན་བཅུ་དང་། མི་ཉིད་བཞིན་དུ་ཐོབ་དཀའ་གསུངས་གསུངས་པ་དང་། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱི་ནས་ཡང་དག་འབྱོར་བ་ག་ལ་འགྱུར། གསུངས་པ་ནང་བཞིན་གྱི། དེ་ནི་ཅིག་ད་རེས་ཐོབ་ཟིན་པའི་གི་ད་དལ་འབྱོར་གྱི་ལུས་རྟེན་ཕུན་སུམ་ཚོགས་པ་འདི་ཨ་ནི་འཕྲོ་བརླག་བཏང་བ་ཡིན་ན། དེ་ནི་ཅིག་གསེར་གྱི་གླིང་ལ་ཕྱིན་ནས་ལག་པ་སྟོང་པ་ལ་ཚུར་ལོག་ཡོང་བ་ལྟ་བུ། ཤིན་ཏུ་ཐ་ཆད་པ་དང་ཤིན་ཏུ་ཕངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་རེས་ཐོབ་ཟིན་པའི་དལ་འབྱོར་མི་ལུས་རིན་པོ་ཆེ་འདི་ཡི་སྟེང་ནས། དལ་འབྱོར་དོན་ཡོད་དུ་བྱ་བ། དལ་འབྱོར་དོན་ཡོད་དུ་བྱས་ཟེར་ཡ་དེ་ཡང་། དེ་ནི་ཅིག་འགྲོ་བ་གཞན་གྱི་རྟེན་ལ་བསམ་བློ་བཏང་པ་ཡིན་ན། དེ་ནི་ཅིག་གཞན་གྱི་དོན་དུ་ཕར་ཞོག་རང་གི་དོན་ཙམ་ཡང་འགྲུབ་ཐུབ་ཡ་དཀའ་ལས་ཁག་པོ་ཡིན་པ་རེད། དེ་ནི་མི་ཡི་རྟེན་ལ་ཆ་བཞག་པ་ཡིན་ན་མིའི་རྟེན་ཡིན་ཚད་ཚང་མ་དེ་དལ་འབྱོར་མི་ལུས་རིན་པོ་ཆེ་རེད་པས་ཟེར་ན་མ་རེད། དེ་འདྲ་ཡིན་དུས་མི་ཡི་རྟེན་ནང་ནས་ཀྱང་རྟེན་བྱེ་བྲག་པ་ཅིག་རྟེན་ཁྱད་པར་བ་ཅིག་ལ་གོ་གི་ཡོད་པ་ཡིན་དུས། དེ་འདྲའི་གི་རྟེན་ཁྱད་པར་བ་དེ་ཡང་ཨ་ནི་ཅིག་དོན་ཡོད་པ་གང་གིས་བྱེད་དགོས་ཀྱི་ཡོད་ཟེར་ན། དེ་ནི་ཆོས་རྣམ་དག་སྒྲུབ་པ་ཞིག་དགོས་ཀྱི་ཡོད་པ་རེད། ཆོས་རྣམ་དག་སྒྲུབ་ཟེར་ཡ་དེ་ཡང་དེ་ནི་ཐོག་མཐའ་བར་གསུམ་གང་གི་སྐབས་ལ་ཡིན་ན་ཡང་། དང་པོའི་སྐབས་སུ་ལ་ཡ་ཅིག་ཀུན་སློང་གི་འཁྱེར་སོ་མ་ནོར་བ། བར་དུ་ཆོས་ཉམས་ལེན་གྱི་སྐབས་སུ་ལ་ཡིན་ན་ཡང་ལག་ལེན་མ་ནོར་བ། དེ་ལ་བརྟེན་ནས་ད་ནི་ཅིག་མཐར་འབྲས་བུ་ཡང་དག་པར་ཐོབ་ཐུབ་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས། ཅིག་ཐེག་པ་ཆེ་ཆུང་གི་ཆོས་གང་དང་གང་བྱས་པ་ཡིན་ན་ཡང་རང་རང་སོ་སོ་གི་ལས་དང་སྐལ་པ་དང་འཚམ་པའི་ཐོག་ནས་འགྲོ་དགོས་ཀྱི་རེད། འོན་ཀྱང་། དེ་ནས་ཅིག་ཆོས་གཤའ་མ་ཅིག་ད་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་དུས། ཅིག་དང་པོའི་ཀུན་སློང་མ་ནོར་བ་ཅིག་དགོས་ཀྱི་ཡོད་དུས། དང་པོའི་ཀུན་སློང་འདི་དེ་ཁ་སང་གོང་དུ་ཞུས་པ་ནང་ལྟར་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་ངེས་པར་འབྱུང་བའི་གི་བློ་ཡང་དག་པ་ཅིག་སྔོན་དུ་སོང་། དེ་ཡི་སྟེང་ནས་ཅིག་དེ་བདེན་བཞི་གི་ཉམས་ལེན་དེ་ཚོ་ཅིག་མ་ནོར་བ་མ་འཆུག་པ་ཅིག་ད་རང་གི་སེམས་རྒྱུད་ལ་ཚུར་སྦྱར་ནས། ད་ནི་དེ་ཡི་སྟེང་ནས་ད་ཅིག་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དུ་གྱུར་པ་དམ་པའི་ཆོས། ལམ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་ཏེ། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དུས་འདི་ནས་བཟུང་སྟེ་ལ་ད་ཅིག་ཇི་སྲིད་འཚོ་ཡི་བར་དུ་ལ་ཡ་སྐྱབས་སུ་འགྲོ་བའི་གི་བློ་ཅིག་ད་ངེས་པར་དུ་དགོས་ཀྱི་ཡོད་པ་རེད། དེ་ནས་དེ་འདྲའི་གི་སྐྱབས་སུ་འགྲོ་བའི་གི་བློ་དེ་ཡང་ད་ཐེག་པ་ཆེན་པོའི་གི་དབང་དུ་བྱས་ཡོང་དུས། སྐྱབས་སུ་འགྲོ་བ་དེ་དེ་ནི་ཇི་སྲིད་འཚོ་ཡི་བར་དུ་མ་ཡིན་པ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མ་ཐུག་གི་བར་དུ་ཡང་དེ་ནི་རང་གཅིག་པུའི་དོན་དག་མ་ཡིན་པ། ཨ་ནི་ཅིག་གདུལ་བྱ་རིགས་གཞན་གསུམ་དུ་གྱུར་པའི་ད་མཐའ་ཡས་པའི་སེམས་ཅན་ཐམས་ཅད། ད་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དེ་ཡང་ཨ་ནི་ཅིག་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་དེ་ནི་ཅིག་སྐྱབས་སུ་འགྲོ་བ་ཡིན་དུས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་གནས་འགྱུར་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་འགོ་བཙུགས་ནས་དེ་ནི་དངོས་གཞིའི་ཉམས་ལེན་གྱི་ཐོག་ལ་ཡ་ད་ཅིག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དེ་ནི་བཀའ་མདོ་རྒྱུད་དུ་ཡོང་ནས་ད་ནི་ཇི་ལྟར་གསུངས་པ། ཇི་ལྟར་བཀའ་གདམས་པ། ཇི་ལྟར་ད་ནི་ཅིག་བཀའ་གནང་བ་དེ་ད་ང་རང་ཚོ་གི་རྗེས་སུ་འཇུག་ནས་དེ་འདྲ་བ་ཅིག་སྙིང་ལ་བཅངས། ཡིད་ལ་བཅངས་ནས་དེ་ནི་ཅིག་ལག་ལེན་མ་ནོར་བ་ཅིག་གི་ཐོག་ནས་ཉམས་སུ་བླང་བ་དེ་ལ་ཆོས་གཤའ་མ་སྒྲུབ་ཟེར་གྱི་ཡོད་རེད། དེ་འདྲ་དེ་ཡང་དེ་ནི་ཅིག་རྟེན་ཕུན་སུམ་ཚོགས་པ་དེ་འདྲ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་རྟེན་ཕུན་སུམ་ཚོགས་པ་དེ་འདྲ་ཅིག་དང་འབྲེལ་བ་ཡོད་པ་དེ་ཡོད་པར་ཤེས་ནས། དེ་ནི་ཅིག་མ་ཤེས་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ད་དེ་འདྲ་ནི་མ་ཡིན་པ། དེ་ནི་ཅིག་རྒྱུ་མཚན་ཤེས་བསྡད་ཀྱི་ཡོད་རེད། རྒྱུ་མཚན་ཤེས། མི་ལུས་རིན་པོ་ཆེ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ། ཐོབ་དཀའ་ལས་ཁག་པོ་ཡིན་པ། ཐོབ་ཚར་ནས་རྙེད་ལས་ཐོབ་ཚར་ནས་ཡང་དོན་ཆེན་པོ་ཡིན་པ། དེ་འདྲའི་གི་དོན་ཆེན་པོར་གྱུར་པའི་གི་ད་དལ་འབྱོར་གྱི་མི་ལུས་དེ་ཐོབ་ཟིན་པ་ཡིན་ན་ཡང་འཇིག་གི་སླ་བ་ཡིན་པ། དེ་ལ་བརྟེན་ནས་དེ་ནི་ཅིག་ཆོས་ད་ལྟ་ཉིད་ནས་མ་བསྒྲུབས་ན་ཆོས་སང་བྱེད་གནངས་བྱེད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། དེ་ནི་ཅིག་སང་དང་འཇིག་རྟེན་ཕྱི་མ་མངོན་དུ་གང་བ་ཏན་ཏན་མེད་པ་ཡིན་དུས་ད་ཆོས་ད་ལྟ་ཉིད་ནས་སྒྲུབ་དགོས་ཀྱི་འདུག་ད་རན་གྱི་ད་ཐོབ་པའི་དལ་འབྱོར་མི་ལུས་རིན་པོ་ཆེ་དེ་ལན་གཅིག་སྟོངས་ནས་ལན་གཅིག་རྫོགས་ནས་དོན་མེད་པ་ལ་ཡང་ཟད་པ་ཡིན་ན་དེ་ནི་ཧ་ཅང་གི་ཕངས་པོ་རེད། ད་ཅིག་འཁོར་བ་མཐའ་མེད་དུ་འགྲོ་ཡ། སྡུག་བསྔལ་མུ་མཐའ་མེད་པ་མྱོང་ཡ་ཅིག་སྔར་ཡང་དེ་ནི་ཅིག་དལ་འབྱོར་གྱི་མི་ལུས་དེ་འདྲ་བ་ཅིག་ཐོབ་ཡོད་མེད་གང་ཤེས། ཡོད་པ་ཡིན་ན་ཡང་དེ་ནི་ཅིག་ཆུད་ཟོས་སུ་བཏང་ནས་ད་རན་ཡང་དེ་ནི་ཅིག་ད་ལྟ་ཡང་འཇིག་རྟེན་གྱི་ཁམས་འདི་དང་ཁམས་གསུམ་འཁོར་བ་འདིའི་ནང་ལ་ཡ་དེ་ནི་ཅིག་སྡུག་བསྔལ་གྱི་རང་བཞིན་ཁོར་མོ་ཡུག་ཏུ་མྱོང་ནས་བསྡད་དེ་ཡང་འདི་ཡང་དེ་འདྲ་ཅིག་ཆུད་ཟོས་སུ་བཏང་ནས་བྱུང་བ་རེད། ད་ད་ལྟ་ཡང་ད་རུང་དེ་མུ་ལ་ཡང་གཉིད་ཁུག་ནས་བསྡད་བསྡད་པ་ཡིན་ན་གཉིད་ཡར་མ་སད་ན་དེ་ནི་ད་རུང་ཡང་སྡུག་བསྔལ་མུ་མེད་པ་མྱོང་ཡ་དེ་འདྲ་ཅིག་ཡོང་གི་རེད། དེ་ལ་བརྟེན་ནས་ད་དལ་འབྱོར་ཐོབ་བསྡད་པ་འདི་ཡི་སྟེང་ནས་དོན་ཡོད་པ་ཅིག་བྱ་དགོས་ཀྱི་འདུག་བསམ་པའི་གི་དེ་ནི་སྙིང་ལ་ཡི་དམ་བརྟན་པོ་ཅིག་བཅའ་ནས། དེ་ནས་ཆོས་སྒྲུབ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་རྟེན་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་རེད། རྩ་བ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པ་ད་རྩ་བ་ཆེ་ཆུང་ཟེར་ཡ་དེ་ལག་ལེན་བཀལ་མ་བཀལ་ལ་རག་ལས་ཀྱི་ཡོད་པ་རེད་མ་གཏོགས་ལག་ལེན་མ་བཀལ་ན་དལ་འབྱོར་མི་ལུས་རིན་པོ་ཆེ་ལ་ཡང་རྩ་བ་ཆེ་བྱ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་ལ་ཡ་གཅིག་ད་མི་ལྟོགས་པ་ལ་ཡ་ཟས་ཡོད་ན་ཟས་དེ་ཡོད་པ་ཙམ་ཞིག་གིས་ཕན་གྱི་མི་འདུག་ཟས་དེ་ཟ་ནས་ལྟོགས་པ་སེལ་དགོས་པ་ལྟར་དུ། དེ་དང་འདྲ་བ་ང་རང་ཚོ་ཐོབ་དཀའ་བ་དལ་འབྱོར་མི་ལུས་རིན་པོ་ཆེ་དེ་ཐོབ་དཀའ་ལས་ཁག་པོ་ཡིན་པ་ཤེས་པ་ཙམ་དང་དེ་ཐོབ་ཡོད་ཟེར་བ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། ཐོབ་དཀའ་བ་ཡིན་པ་ཤེས། དེ་ལ་ཡང་བརྩི་མཐོང་དང་རིན་ཐང་མཐོང་། ཨ་ནི་ཐོབ་ཟིན་པ་ཡིན་དུས་དེ་འདྲ་དེ་དག་སྐར་མ་རེ་རེ་དང་ཆུ་ཚོད་རེ་རེ་འཕྲོ་བརླག་ཕྱིན་པ་ཡིན་ན་ཡང་ཕངས་པོ་རེད། ཨ་ནི་དེ་འདྲ་བ་ཞིག་མ་འོངས་པ་ལ་ཐོབ་དཀའ་ལས་ཁག་པོ་ཡིན་པ་རེད། སྔོན་ཡང་དཀར་པོ་དགེ་བའི་བསོད་ནམས་ཀྱི་ཚོགས་ཕྲན་བུ་ཅིག་བསགས་པ་ལ་བརྟེན་ནས་ད་རེས་ང་རང་ཚོ་དེ་འདྲ་ཐོབ་པ་རེད། ད་ད་ཡང་འདིའི་མུ་ནས་ལུས་ངག་ཡིད་གསུམ་མི་དགེ་བའི་ལས་ཁོ་ན་ལ་འཇུག་དོན་མེད་པའི་གི་སེམས་རྣམ་གཡེང་གི་གཞན་དབང་དུ་གྱུར་ནས་དེ་འདྲ་ཞིག་བསྡད་པ་ཡིན་ན་མ་འོངས་པ་ལ་དེ་འདྲ་ཐོབ་དང་མ་ཐོབ་བྱས་པ་ཡིན་ན་མ་ཐོབ་པའི་ངེས་ཅན་རེད། དེ་འདྲ་ཡིན་དུས་ད་དེ་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་ནས་དེ་ནས་ཆུ་ཚོད་རེ་རེ་དང་ཉི་མ་རེ་རེ་དང་དེ་ནས་ཅིག་བདུན་ཕྲག་དང་ཟླ་བ་དང་ལོ་མུ་མཐུད་ནས་དེ་ནས་ཅིག་ཆོས་ཀྱི་ནང་ལ་ཡ་ད་ཅིག་གང་འབྱུང་འཇུག་དེ་ནས་ཅིག་ལག་ལེན་གང་ཚུད་ཚུད། དེ་ནས་ཅིག་ཁ་ཡོད་ལག་ཡོད་ཀྱི་ད་ཅིག་ཉམས་སུ་ལེན་གང་ཐུབ་ཐུབ་བྱེད་ཡ་དེ་འདྲ་དེ་ཡིན་ན་ཨ་ནི་དལ་འབྱོར་དོན་ཡོད་པར་བྱ་བ། ཆོས་རྣམ་དག་སྒྲུབ་པ་ད་རྟེན་དེ་ཆུད་ཟོས་སུ་མ་གཏོང་བའི་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་རྟེན་དལ་འབྱོར་མི་ལུས་ཟེར་མཁན་དེ་དེ་ག་ཁ་ནས་ད་ང་ཚོ་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་དཀའ་ལས་ཁག་པོ་རེད་ད་ཟེར་ནས་ཨ་ནི་ཉལ་བསྡད་པས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་གོ་སྐབས་དེ་བླངས་ནས་གོ་སྐབས་དེ་འཕྲོ་བརླག་མ་འགྲོ་བ་ཅིག་དགོས་ཀྱི་ཡོད་པ་རེད། དེ་ནས་གསུམ་པ་དེ་ལ་རྐྱེན་དགེ་བའི་བཤེས་གཉེན་ཟེར་ཡ་དེ་ད་དེ་འདྲ་ཐོབ་པའི་སྟེང་ན་ཆོས་གཤའ་མ་ཅིག་སྒྲུབ་དགོས་ཀྱི་འདུག་ཆོས་གཤའ་མ་སྒྲུབ་པར་བྱེད་པ་ལ་དེ་ནས་བླང་དོར་གྱི་གནས་སྟོན་མཁན་གྱི་གང་ཟག་ཁྱད་པར་བ་ཅིག་ལ་ཡ་བསྟེན་དགོས་ཀྱི་འདུག་མ་གཏོགས། རང་དགར་ཆོས་སྒྲུབ་ཀྱི་ཡིན་ཟེར་བའི་གི་ཆོས་སྒྲུབ་ལུགས་ཙམ་དང་ཆོས་ཐོས་ལུགས་ཙམ་དང་ཆོས་བསམ་ལུགས་ཙམ་ཞིག་གིས་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་དཔེར་ན་མིག་ལོང་བ་འདྲ་བོ་ཅིག་ཡོད་པ་ཡིན་ན་མིག་ལོང་བ་དེ་ཡིས་དེ་ནི་རང་གང་དུ་ད་འགྲོ་དགོས་པའི་གི་ཡུལ་དེ་འགྲོ་བར་བྱེད་པ་ལ་དེ་ནི་མིག་དང་ལྡན་པའི་གི་གང་ཟག་ཅིག་ལ་བརྟེན་ནས་ཨ་ནི་ཅིག་ལམ་ལ་མ་ནོར་བ་ལམ་འཛོལ་སོང་བ་མ་ཡིན་པ་འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གང་དུ་འགྲོ་སའི་གི་ཡུལ་དེ་ལ་ཡང་མ་ནོར་བ་སླེབས་ཐུབ་ཀྱི་ཡོད་པ་དེ་ལྟར་དུ་ང་རང་ཚོ་ཡང་ཨ་ནི་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡང་གནས་ནས། ད་ལྟ་བར་དུ་ལ་ཡང་གནས་དགོས་ཡ་དེ་ག་རེ་ཟེར་ན་མིག་ལོང་བ་ལ་བརྟེན་ནས་བྱུང་བ་རེད། ག་རེ་མིག་ལོང་སོང་བ་རེད་ཟེར་ན། དེ་ནི་ཤེས་རབ་ཀྱི་བློ་དང་བྲལ། ཤེས་རབ་ཀྱི་མིག་ལོང་སོང་བ་རེད། མ་རྟོགས་པ་དང་གཅིག་ལོག་པར་རྟོག་པ་དང་གཉིས། འོ་དེ་འདྲ་གི་ཅིག་ཐེ་ཚོམ་ལ་སོགས་པ་དང་དེ་འདྲ་གི་ཅིག་སྒྲིབ་པའི་གི་དྲི་མ། རྣམ་པར་རྟོག་པའི་གི་ད་བློ་ཕྱིན་ཅི་ལོག་པ་ལས་སུ་མ་རུང་བ་འདི་གི་དབང་གིས་དེ་ནི་འཁོར་བ་ཐོག་མེད་ནས་ད་བར་དུ་ལ་ཡ་དེ་ནི་གཞན་དབང་གི་ཐོག་ནས་དེ་ནི་མྱོང་བསྡད་པ་རེད། ད་གཞན་དབང་གི་ཐོག་ནས་རང་དབང་མེད་པར་གྱུར་པ་རེད། ད་རེས། རྐྱེན་དགེ་བའི་བཤེས་གཉེན་ཅིག་མཇལ་ཡོང་དུས་དགེ་བའི་བཤེས་གཉེན་ཟེར་ཡ་དེ་ཡང་ད་ཅིག་ཡང་དག་པའི་དགེ་བའི་བཤེས་གཉེན་ཟེར་ཡ་དེ་རང་ཉིད་ཀྱིས་ཀྱང་ད་ནི་བླང་དོར་གྱི་ཚུལ་ཕྱིན་ཅི་མ་ལོག་པ་ཡང་དག་པ་ཉམས་སུ་མྱོང་ནས་གཞན་ལ་དེ་ལྟ་བུ་དེ་མ་ནོར་བ་ཡང་འདོམས་ཤེས་མཁན་ཅིག་ཡོད་ན་དེ་འདྲ་དེ་ལ་ཡ་ད་དགེ་བའི་བཤེས་གཉེན་ཟེར། འོ་དེ་འདྲ་ཞིག་དགོས་ཀྱི་ཡོད། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་ཟེར་ཡ་གི་དེ་འདྲ་གི་ད་མཚན་ཉིད་གཉིས་དང་ལྡན་པའི་དགེ་བའི་བཤེས་གཉེན་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་དགེ་བའི་བཤེས་གཉེན་གྱི་ཞབས་ལ་གཏུགས། ཨ་ནི་དགེ་བའི་བཤེས་གཉེན་དེ་ལ་བརྟེན་ནས་ཨ་ནི་དེ་ཡི་མདུན་ན་ད་ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པའི་ད་རིམ་པ་ལ་བརྟེན་ནས་ད་ཆོས་ཉམས་སུ་ལེན་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་འགྲོ་དགོས་པ་མ་གཏོགས་གཞན་ཆོས་ཉམས་སུ་ལེན་ཟེར་ཡ་ཡོད་མ་རེད། ཆོས་ཉམས་ལེན་ཟེར་ཡ་དེ་རྣམ་འགྱུར་གྱི་ཐོག་ནས་ཆོས་ཉམས་ལེན་བྱེད་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་རིགས་དང་རུས། ད་ག་ནང་བཞིན་གྱི་ཅིག་རྐྱེན་ད་དེ་འདྲ་ལ་བརྟེན་ནས་ཆོས་ཉམས་ལེན་བྱེད་ཟེར་ཡ་ཡོད་མ་རེད། ད་ཆོས་ཉམས་ལེན་བྱེད་ཟེར་ཡ་དེ་དེ་ནས་ཅིག་ཐོས་པ་བྱས། དང་པོ་ཐོས་པ་ཟེར་དགོས་ཡ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་ནས་ཐོས་པ་ཟེར་ཡ་དེ་དང་པོ་མ་ཤེས་པ་དེ་ཤེས་པར་བྱེད་པ་དེ་ལ་ཐོས་པ་ཟེར་གྱི་ཡོད་རེད་ད། དཔེར་ན་དགེ་བ་དང་སྡིག་པ་ཟེར་ཡ་དེ་སྔོན་མ་ཐོས་མ་མྱོང་བ་ཡིན་པ་རེད། ད་ཐོས་མ་མྱོང་བ་ཡིན་དུས་དགེ་བའི་བཤེས་གཉེན་ཅིག་བསྟེན་ཡིན་དུས་ད་དགེ་བའི་བཤེས་གཉེན་དེ་གི་མདུན་ནས་ད་དེ་ཡི་གདམས་ངག་ཞུས་ཡིན་དུས་ད་ནས་དང་པོ་ཐོས་པ་བྱས། ད་དགེ་བའི་ཕན་ཡོན་བཤད། སྡིག་པའི་ཉེས་དམིགས་བཤད། སྐྱབས་སུ་འགྲོ་བའི་ཕན་ཡོན་བཤད། སྐྱབས་སུ་མ་སོང་བའི་ཉེས་དམིགས་ལ་སོགས་པ་དེ་ཚོ་བཤད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་བཤད། དེ་ལས་ཐར་བའི་གི་ད་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་ཟེར་ཡ་ཅིག་འདི་འདྲ་ཅིག་ཡོད་རེད་ཟེར་ནས་བཤད་ནས་བཤད་ཡོང་དུས་ད་དེ་ལ་བརྟེན་ནས་ཐོས་པ་ཟེར་ལབ་པ་རེད། དེ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་སྐྱེ་གི་ཡོད་པ་རེད། ཨ་ནི་རིམ་པ་གཉིས་པ་དེ་ཐོས་པ་ཙམ་ཞིག་གིས་མི་ཕན་པ་དེ་བསམ་བྱུང་གི་ཤེས་རབ་སྐྱེ་དགོས་པ་ཡིན་དུས་ཡང་ནས་ཡང་དུ་བསམ། དེ་ལ་རྟོག་ཅིང་འཇུག་དགོས་པ་རེད། རྟོག་དཔྱོད་བྱེད་དགོས་པ་རེད། རྟོག་དཔྱོད་མ་བྱས་ན་ཨ་ནི་ཅིག་དགེ་བའི་བཤེས་གཉེན་གྱི་གསུང་ཙམ་ལ་ཡིད་ཆེས་ནས་དེ་ལ་ཙམ་ཞིག་ལ་བློས་སྐྱེ་བ་ཡིན་ན་ཐར་པ་ཐོབ་མཁན་རང་ཡིན་པ་ཡིན་དུས་ཙམ་པ་ལ་དེ་གིས་ཕན་གྱི་ཡོད་མ་རེད། ད་ག་ནས་ཤིང་ཏོག་མངར་མོ་དེ་ཤིང་ཏོག་མངར་མོ་ཅིག་ཡོད་རེད་ཟེར་མདུན་ལ་བཞག་ནས་བསྟན་བཞག་པས་ཕན་གྱི་མི་འདུག་ཤིང་ཏོག་མངར་མོ་དེ་རང་གིས་ཟ་ནས་དེ་ནས་ཅིག་ཤིང་ཏོག་མངར་མོ་ཡིན་པ་ལ་ཡང་ངོ་འཕྲོད་དགོས་ཀྱི་ཡོད་རེད། དེ་ནས་དེའི་རྗེས་སུ་རིམ་པ་གསུམ་པ་དེ་སྒོམ་བྱུང་གི་ཤེས་རབ་རེད། ད་འཁོར་བ་སྤྱི་དང་བྱེ་བྲག་གི་ད་གཏན་དུ་གཏན་དུ་ཟད་ཐུབ་མཁན་གྱི་དངོས་ཀྱི་གཉེན་པོ་དེ་དེ་ནི་སྒོམ་བྱུང་གི་ཤེས་རབ་ཡིན་པ་རེད། ཐོས་བསམ་གཉིས་ཀྱི་གྲོགས་རྒྱུད་རྒྱུ་བྱས། རྒྱུད་ཀྱི་རྒྱུ་བྱས། དེ་ནི་སྒོམ་བྱུང་ཤེས་རབ་ཀྱི་དངོས་རྒྱུ་བྱས་ནས་དེ་ནི་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མ་ལུས་པ་བཅོམ་ནས་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་ཐོབ་ཐུབ་ཡ་དེ་སྒོམ་བྱུང་གི་ཤེས་རབ་བརྟེན་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་ད་རྟེན་གྱི་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཟེར་ད་གསུམ་པ་དེ་བྱས། དེ་ནས་ཐབས་ནི་དེ་ཡི་གདམས་ངག་ཟེར་བའི་ད་གདམས་ངག་དེ་ཞུ་ཡ་དེ་གདམས་ངག་གི་རིམ་པ་དེ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་སུ་ལེན་ནས། དེ་ནས་ཉམས་སུ་ལེན་ཟེར་ཡ་དེ་སེམས་རྒྱུད་ལ་ཚུར་སྦྱར་བ་ལ་ཅིག་ལ་གཙོ་བོ་གོ་གི་ཡོད་རེད། ལུས་ཀྱི་དགེ་བའི་རྣམ་འགྱུར་བཟང་པོ་བསྟན་པ་ཙམ་ཞིག་ལ་ཡང་ཉམས་སུ་ལེན་ཟེར་གྱི་ཡོད་མ་རེད། ད་ག་ནང་བཞིན་གྱི་ངག་ནས་ཁ་ཏོན་ག་ཚོད་འདོན་ཐུབ་ཐུབ་དང་རྩ་བ་བློ་ལ་ག་ཚོད་སྐྱོར་ཐུབ་ཐུབ་ཅིག་དང་བཟླས་བརྗོད་དང་ལ་སོགས་པ་དེ་ཚོ་ག་ཚོད་བྱེད་ཐུབ་པ་ཙམ་ཞིག་ཡང་ཨ་ནི་ཅིག་ངག་གི་དགེ་བ་སྒྲུབ་པའི་གི་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆོས་ཉམས་སུ་ལེན་ཟེར་ཡ་དེ་ཉམས་སུ་ལེན་ཟེར་ཡ་དེ་མྱོང་བ་ཐོན་དགོས་ཀྱི་ཡོད་རེད། མྱོང་བ་ཐོན་ཡོང་དུས་ཙམ་པ་ད་མྱོང་བ་ཐོན་ཟེར་ཡ་དེ་ཨོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་ཡོད་རེད། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱིས་ཡང་དེ་འདྲ་ཅིག་གསུངས་འདུག་དེ་འདྲ་དེ་བདེན་པ་རེད་ཤག་དེ་གསུང་བསླུ་བ་མེད་པ་རེད་ཤག་ཡང་དག་པ་རེད་ཤག་བསམ་པའི་སོ་སོ་ལ་ཡ་ཚད་མས་དྲངས་པའི་ངེས་ཤེས་རྙེད་དགོས་པ་རེད། ཚད་མས་དྲངས་པའི་ངེས་ཤེས་རྙེད་ཡ་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་མ་བརྟེན་པར་ཚད་མའི་བློ་སྐྱེ་གི་མ་རེད། ཚད་མའི་བློ་མ་སྐྱེས་ན་ངེས་ཤེས་སྐྱེ་གི་མ་རེད། ངེས་ཤེས་མ་སྐྱེས་ན་ཉམས་ལེན་ཡོང་གི་མ་རེད། ཉམས་སུ་མ་ལེན་ན་དེ་ནས་སྤང་བྱ་ཟད་ཐུབ་ཀྱི་མ་རེད། སྤང་བྱ་མ་ཟད་ན་རྟོགས་བྱ་རྟོགས་ཐུབ་ཀྱི་མ་རེད། དེ་མ་རྟོགས་པས་འབྲས་བུ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མཐར་ཐུག་ད་ཅིག་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་ཀྱི་འབྲས་བུ་ཡང་དག་པ་ཐོབ་ཡ་ལ་དེ་ནི་ཚད་མས་དྲངས་པའི་ངེས་ཤེས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་རེད། དེ་ལ་བརྟེན་ནས་ངེས་ཤེས་དེ་འདྲེན་ཡ་ལ་དེ་ནི་བློ་ཚད་མ་ཅིག་དགོས་པ་རེད། བློ་ཚད་མ་དེ་ལ་དེ་ནི་ཡང་དག་པའི་ཤེས་རབ་ཟེར་ལབ་པ་རེད། དེ་འདྲ་གི་ཡང་དག་པའི་ཤེས་རབ་དེ་ཡང་དང་པོ་ཐོས་བྱུང་གི་ད་གཏན་ལ་ཕབ། དེ་ནི་བསམ་བྱུང་གི་ཐོག་ནས་ངེས་ཤེས་རྙེད། སྒོམ་བྱུང་གི་ཐོག་ནས་དེ་ནི་ངོ་འཕྲོད་ནས་དེ་ནི་འཁོར་བ་སྤྱི་དང་བྱེ་བྲག་ལས་གཏན་དུ་ཐར་བ་ཟེར། ད་རྗེ་བཙུན་མི་ལ་རས་པས་དྭགས་པོ་ལྷ་རྗེ་ལ་བུ་ཁྱོད་འཁོར་བ་དང་འབྲེལ་ཐག་ཆོད་པ་ཡིན་ཟེར་ཡ་དེ་རྒྱུ་མཚན་ད་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པ་རེད། གཞན་འཁོར་བ་དང་འབྲེལ་ཐག་ཆོད་ཟེར་བའི་སྐབས་སུ་ལ་ཡ་གྲོང་པའི་ནང་ནས་ཡར་བྲོས་ནས་བྲག་ཕུག་ནང་ལ་འཛུལ་བསྡད་པ་ཙམ་ཞིག་གིས་འབྲེལ་ཐག་ཆོད་པ་ཟེར་གྱི་ཡོད་མ་རེད། ཤིང་ནགས་ནང་ལ་འཛུལ་བསྡད་པའི་གི་ཡང་འབྲེལ་ཐག་ཆོད་ཀྱི་ཡོད་མ་རེད། སུ་གཅིག་མ་མཐོང་ས་གཅིག་ལ་ཡ་གབ་ནས་ཡིབ་ནས་བསྡད་པ་ལ་ཡང་འབྲེལ་ཐག་ཆོད་པ་ཟེར་གྱི་ཡོད་མ་རེད། ད་འབྲེལ་ཐག་ཆོད་ཟེར་ཡ་དེ་གཏན་ནས་ཅིག་སེམས་རྒྱུད་ལ་ཡོད་བསྡད་པའི་གི་ད་སེམས་ལས་སུ་མ་རུང་བའི་རྣམ་པར་རྟོག་པའི་གཞན་དབང་དུ་གྱུར་བསྡད་པ་འདི་འདྲ་དེ་ཨ་ནི་ཅིག་འཁོར་བ་ཐོག་མེད་ནས་ད་བར་དུ་ལ་ཡ་ད་ཅིག་གཏན་གྱི་སྡུག་བསྔལ་ལ་སྦྱོར་བསྡད་མཁན་དེ་དེ་འདྲ་ཅིག་རེད། ད་ད་རེས་ཐོབ་དེ་ནི་བསྟེན་བྱ་དགེ་བའི་བཤེས་གཉེན་ལ་བསྟེན། དེ་ཡིན་དུས་ནས་གདམས་ངག་ཟབ་མོ་ཐོས་ནས་ཉམས་སུ་མྱོང་ཡོང་དུས་འོ་ད་དེ་འདྲ་གི་སྐྱོན་ཡིན་པ་ཤེས། ནོར་འཁྲུལ་ཡིན་པ་ཤེས། དེ་འདྲ་བ་དེ་ཡང་དག་པ་མ་ཡིན་པ་ཧ་གོ་ནས་དེ་ནི་དངོས་སུ་ལག་ལེན་དུ་བཀལ་ནས་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་རྩད་ནས་བཅོམ་ན་དེ་ནི་དེ་འདྲ་དེ་ལ་ཡ་ད་བུ་ཁྱོད་འཁོར་བ་དང་འབྲེལ་ཐག་ཆོད་པ་ཡིན་ཞེས་གསུང་གི་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ཆོས་ཉམས་སུ་ལེན་ཟེར་ཡ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་གོང་མ་ཐམས་ཅད་ཀྱིས་གསུང་བ་ནང་བཞིན་གྱི་ད་ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ་ཡ་དེ་ནི་ཅིག་སོ་སོའི་སེམས་རྒྱུད་ལ་ཡོད་པའི་གི་ཉོན་མོངས་དེ་གང་ཐུབ་མར་ཆུང་དུ་བཏང་ཡ་དང་ཉུང་དུ་བཏང་ཡ་དང་། ཆེན་པོ་ཡོད་ན་ཆུང་དུ་བཏང་ཡ། མང་པོ་ཡོད་ན་ཉུང་དུ་བཏང་ཡ། མཐོན་པོ་ཡོད་ན་དམའ་རུ་བཏང་ཡ་ཞིག་བྱུང་བ་ཡིན་ན་འོ་དེ་འདྲ་དེ་ལ་ཡ་ད་ཆོས་ཉམས་སུ་ལེན་པ་ཟེར་གསུང་གི་ཡོད་གསུང་བ་རེད། དེ་མ་གཏོགས་ཆོས་བྱེད་བཞིན་བྱེད་བཞིན་ཨ་ནི་བདག་འཛིན་དེ་ཆེ་རུ་ཆེ་རུ། ད་ག་ནང་བཞིན་གྱི་ཐོས་བསམ་བྱེད་བཞིན་བྱེད་བཞིན་ང་རྒྱལ་ཆེ་རུ་ཆེ་རུ་སོང་། དེ་ནས་ཀྱི་སྒོམ་རྒྱབ་བཞིན་རྒྱབ་བཞིན་ལ་ཡ་ཕྲག་དོག་དང་ད་ཞེ་སྡང་དེ་ཚོ་ཆེ་རུ་ཆེ་རུ་སོང་བ་ཡིན་ན་ཆོས་ཆོས་བཞིན་དུ་མ་སོང་བ་རེད། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་དྭགས་པོ་རིན་པོ་ཆེས་གསུང་བ་ནང་བཞིན་གྱི་ད་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཆོས་ཉམས་སུ་ལེན་ཟེར་ཡ་དེ་རང་གི་སེམས་རྒྱུད་ལ་ཚུར་སྦྱར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་པའི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ད་དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་ནས་ད་བློ་སྦྱོང་དོན་བདུན་མའི་ནང་ལ་གསུངས་ཡོད་རེད། དེ་གསུངས་ཡོང་དུས་དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་དུས་ཕྱི་ཡི་དཔང་པོ་དང་ནང་གི་དཔང་པོ་གཉིས་བཞག་ཡོད་རེད། ཕྱི་ཡི་དཔང་པོ་ཟེར་ཡ་དེ་ད་མི་གིས་ཚུར་བལྟས་ཡོང་དུས་ཨོ་ཁོ་ཆོས་པ་ཡིན་ས་རེད། ཁོ་སློབ་གཉེར་བ་ཡིན་ས་རེད། ཁོ་རི་ཁྲོད་པ་ཡིན་ས་རེད། ཁོ་ཡང་རིག་པ་ཡིན་ས་རེད། ཁོ་ཡང་ཅིག་རྣལ་འབྱོར་པ་ཡིན་ས་རེད་ཟེར་ནས་མི་གི་ལུས་ངག་གི་སྤྱོད་ལམ་ད་ཅིག་མཛེས་པོ་ཅིག་མཐོང་ཡོང་དུས་ཆོས་པ་རེད་ཟེར་ནས་ལབ་ཡ་ལ་ལས་སླ་པོ་ཡོད་རེད། ཡིན་ན་ཡང་ཆོས་བྱས་མ་བྱས་ཟེར་ཡ་དེ་སོ་སོ་སེམས་རྒྱུད་ལ་བསམ་བློ་བཏང་ནས་ད་ནི་སེམས་ཆོས་དང་འབྲེལ་མ་འབྲེལ་ལ་བསམ་བློ་བཏང་གི་ཡོད་པ་རེད། རང་གཅིག་པུ་མི་མང་པོ་ནང་ལ་བསྡད་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་རང་གཅིག་པུ་རི་ཁྲོད་ལ་བསྡད་ན་ཡང་འདྲ་འདུག་གནས་དང་དུས་ངེས་པ་མེད་པ་ག་འདྲ་ཅིག་གི་ཐོག་ལ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་རང་གིས་རང་མ་ཁྲེལ་བ་ཅིག་གི་ཐོག་ནས་རྒྱལ་བའི་བཀའ་མདོ་རྒྱུད་དྲི་མ་མེད་པ་ནས་གསུངས་པའི་ལམ་དེ་ཚོ་དེ་ལ་བསྟུན་ཡོང་དུས་ད་ནི་ཅིག་རང་གི་སེམས་རྒྱུད་དེ་དངོས་གནས་ཆོས་དང་འབྲེལ་བ་ཅིག་ཡོང་གི་འདུག་གཞན་གྱིས་བལྟས་ན་འདྲ་མ་བལྟས་ན་འདྲ་གཙོ་བོ་སོ་སོའི་ཉམས་སུ་མྱོང་ཡོང་དུས་དེ་འདྲ་བ་ཅིག་ཡོང་གི་འདུག་བསམ་པའི་གི་རང་ལ་ཡང་ངེས་ཤེས་ཅིག་རྙེད་ཀྱི་ཡོད་ན་འོ་དེ་འདྲ་དེ་ལ་ཡང་ད་ཆོས་ཉམས་སུ་ལེན་ཟེར་ཡ་དེ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཆོས་བྱེད་བཞིན་བྱེད་བཞིན་ང་རང་ཚོ་འཁོར་བ་ཐོག་མེད་ནས་ཡོད་བསྡད་པའི་ད་མ་རིག་བག་ཆགས་ཟེར་ཡ་འདི་དང་དེས་བསྐྱེད་པའི་གཟུང་འཛིན་གྱི་རྣམ་པར་རྟོག་པ། བདག་མེད་པ་ལ་བདག་ཏུ་འཛིན་པ། བདེན་པར་མ་གྲུབ་པ་ལ་བདེན་པར་འཛིན་པའི་གི་བློ་ཕྱིན་ཅི་ལོག་པ་ཟེར་ཡ་འདི་ད་ དག་ཁོ་ན་སྐྱོན་ཡིན་པ་རེད། ཐར་པ་ལ་ཐོབ་མི་འཇུག་མཁན་ཡང་དེ་ཡིན་པ་རེད། ངན་སོང་ལ་སྦྱོར་མཁན་ཡང་དེ་ཡིན་པ་རེད། སྡུག་བསྔལ་ཉིན་མཚན་མེད་པར་ཁོར་མོ་ཡུག་ཏུ་སྦྱོར་མཁན་ཡང་དེ་ཡིན་པ་རེད། ད་དེ་འདྲའི་གི་སྦྱོར་བཅུག་མཁན་གྱི་ཨ་ནི་ལས་ཉོན་གྱི་རྣམ་པར་རྟོག་པ་ཕྱིན་ཅི་ལོག་པ་གཞན་དབང་དུ་གྱུར་པའི་གི་བློ་འདི་ད་དེ་ཁོ་ན་ཡིན་པ་ངོས་ཟིན་ཡོང་དུས། ད་ད་རེས་ཀྱི་རྐུན་མ་ལག་པ་ལ་ཚུད་པ་ནང་བཞིན། ཇག་པ་ལག་པ་ལ་ཚུད་པ་ནང་བཞིན་བྱས་ཏེ། ད་རྐུན་མ་དེ་གི་སྔོན་མ་ནས་བྱས་ན་རྐུན་མ་བརྐུས་བསྡད་པ་རེད། རྐུན་མ་སུ་ཡིན་ཧ་མ་གོ་བ་ཡིན་དུས། ད་ད་རེས་རྐུན་མ་ལག་པ་ལ་ཚུད་ཡོང་དུས་ད་སོར་གང་བཏང་གི་མ་རེད་བ། འོ་དེ་ནང་བཞིན་བྱས་ནས་ད་ད་ནི་འཁོར་བ་ཐོག་མེད་ནས་བྱས་ནས་བདག་ཏུ་འཛིན་པའི་བློ་ཕྱིན་ཅི་ལོག་པ་འདི་ཡིན་པ་ངོ་ཤེས་ཡོང་དུས། ད་དེ་ངོ་ཤེས་ཡོང་དུས་ད་དེ་བཏང་རྒྱུ་ཡོད་མ་རེད་གསུང་བ་རེད་འདུག་དེ་བཏང་རྒྱུ་ཡོད་མ་རེད། ད་དེའི་ཕར་ཅིག་ད་ཕར་ཅིག་བསད་ཡ་དང་བཅོམ་ཡ་ལ་སོགས་པ་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་། ད་དེ་འདྲ་ཅིག་བྱེད་མ་ཐུབ་ན། དེ་ད་རིང་ཅིག་ཟིན་ནས་ཤོར་སོང་བ་ཡིན་ན། ད་རྐུན་མ་ཁོ་ཡ་སྤྱང་དྲགས་ཀྱི་རེད་བ། ད་ཡིན་ན་ཟིན་གྱི་རེད་བསམ་ནས་ཁོ་དེ་ལས་སྤྱང་སུ་འགྲོ་གི་ཡོད་རེད། ད་རྐུན་མ་དེ་འོ་དེ་ནང་བཞིན་བྱས་ནས་ད་ནི་བདག་ཏུ་འཛིན་པའི་གི་བློ་དེ་ད་རུང་ཡང་ད་ནི་ཅིག་ཤུགས་ཆེ་རུ་འགྲོ་ཡ་དང་མཐོ་རུ་འགྲོ་ཡ་དེ་འདྲ་གི་ཉེན་ཁ་ཡོང་གི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་ད་རེས་དེ་ནི་ཅིག་ཆོས་རྣམ་དག་སྒྲུབ་ཟེར་ཡ་དེ། ཐོས་བསམ་སྒོམ་པའི་ཤེས་རབ་ཁོ་ན་ལ་བརྟེན་པ་མ་གཏོགས་དེ་ནི་དེ་ཡོང་གི་ཡོད་མ་རེད། དེ་ནས་དེ་མ་ཡིན་པ་ད་སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་གྲྭ་པ་ཡིན་ན་ཡང་འདྲ་འདུག་མི་སྐྱ་ཡིན་ན་ཡང་འདྲ་འདུག་བསམ་བློའི་ནང་ལ་ཡ་ཅིག་སློབ་སྦྱོང་བྱས་ཟེར། ནང་ཆོས་སློབ་སྦྱོང་བྱས་ཟེར་ཡོང་དུས་ཙམ་པ་ལ་ཨ་ནི་ནང་པའི་ཆོས་སློབ་སྦྱོང་བྱེད་མཁན་དེ་ལོགས་ཀ་ཅིག་དེ་ནས་ཡང་དེ་མ་ཡིན་པ་སྤྱིར་བཏང་གི་ཡང་ཁ་འདོན་བཟླས་བརྗོད་བྱེད་མཁན་གྱི་ཡང་ཅིག་ཚོགས་པ་འདྲ་པོ་ཅིག་གཅིག་ད་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཅིག་ཀློག་པ་ཐོས་བསམ་ཟེར་ཡ་དེ་ཅིག་གང་ཟག་བྱེ་བྲག་པ་སོ་སོ་ཁ་ཤས་ཁ་ཤས་ཅིག་གིས་ད་ཉམས་ལེན་བྱེད་ཡ་ཅིག་མ་གཏོགས་མང་ཆེ་བ་གིས་མ་རེད་བསམ་པ་ཅིག་གི་བསམ་བློ་ཡོད་རེད། ད་དེ་བསམ་བློ་དེ་ནོར་འཁྲུལ་ཡིན་པ་རེད། དེ་འདྲ་ཡིན་དུས་ཅིག་རྒྱལ་བའི་བཀའ་མདོ་རྒྱུད་ནས་གསུངས་པའི་གི་ད་ཅིག་ཆོས་ཐམས་ཅད་དེ་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ་ལ་ད་ཐར་པ་འདོད་མཁན། སྡུག་བསྔལ་འདོར་འདོད་ཡོད་པ་དང་བདེ་བ་ཐོབ་འདོད་ཡོད་མཁན་ཅིག་ཡིན་ནས་བཟུང་སྟེ་ལ་དེ་འདྲ་དེ་ལ་ངེས་པར་དུ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་རེད། ཐོས་བསམ་བྱེད་ཟེར་ཡ་དང་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་ག་དེ་མཉམ་དུ་འགྲོ་དགོས་ཀྱི་ཡོད་པ་རེད་མ་གཏོགས། ཐོས་བསམ་ཟེར་ཡ་ཅིག་གི་ཚོགས་པ་ཅིག་ཨ་ནི་ཅིག་སྒོམ་གི་ཟེར་ཡ་སྐབས་སུ་ལ་ཡང་ཐོས་པ་རྩ་ནས་བྱེད་མ་དགོས་པའི་གི་ཡང་ཅིག་བསམ་བློ་ཅིག་ད་ནི་ཡང་སྒོམ་རྒྱག་མཁན་ཟེར་བའི་སྐབས་སུ་ལ་ཐོས་བསམ་བྱེད་མ་དགོས་པ་བྱས། ཐོས་བསམ་ཟེར་མཁན་དེ་ཡང་སྒོམ་བྱེད་མ་དགོས་པ། འོ་དེ་འདྲའི་གི་འདུ་ཤེས་སྐྱེས་ན་དེ་འདྲ་དེ་ནོར་བ་རེད། དེ་འདྲ་ཡིན་དུས་དྭགས་པོ་རིན་པོ་ཆེ་ཡང་ཐོས་བསམ་སྒོམ་གསུམ་འཁྲུལ་མར་བྱས་པ་ནི་དམ་པའི་ཆོས་ཀྱང་གནད་མ་ནོར་བ་ཡིན་ཟེར་རིན་ཆེན་ཕྲེང་བའི་ནང་ལ་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཐོས་བསམ་སྒོམ་གསུམ་འཁྲུལ་མར་བྱས་ཟེར་ཡ་དེ་ཐོས་པ་ཡང་བྱེད་བཞིན་བྱེད་བཞིན་བསམ་པ་ཡང་བྱེད་བཞིན་བྱེད་བཞིན་དེ་དང་མཉམ་དུ་སྒོམ་ཡང་བྱེད་བཞིན་བྱེད་བཞིན་ཐོས་བསམ་སྒོམ་གསུམ་མཉམ་དུ་འགྲོ་དགོས་པ་མ་གཏོགས། དེ་ནི་ཅིག་སྔོན་དུ་ཐོས་བསམ་བྱས། དེ་ནི་སྒོམ་དེ་ལོ་མང་པོ་ཅིག་གི་གཞུག་ལ་ཡ་ད་ཕལ་ཆེར་ལོ་སྤོར་ཏོ་འདྲ་པོ་ཅིག་ཆགས། དེ་ནས་ཚོང་ཁ་སྟབས་ཡང་ཞེ་དྲག་མ་འཇོན། དེ་ནས་ཅིག་མགོ་གྲུང་པོ་དེ་ཚོ་ཡང་ཞེ་དྲག་མེད། ད་ཅིག་ཏོག་ཙམ་ཅིག་ད་ཐབས་སྐྱོ་བོ་འདྲ་ཞིག་རེད་ཡོང་དུས་དེ་ནས་སྒོམ་རྒྱག་ཡག་གི་བསམ་བློ་དེ་འདྲ་མ་རེད། སྒོམ་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་ཀ་མཉམ་དུ་བྱས་ནས་འགྲོ་དགོས་ཀྱི་ཡོད་པ་རེད། ཐོས་བསམ་བྱེད་པའི་དོན་དག་དེ་ཨ་ནི་སྒོམ་དགོས་པ་རེད། སྒོམ་ཟེར་བའི་སྐབས་སུ་ལ་ཡང་སྤྱིར་བཏང་གི་ཅིག་ད་ཅིག་མིག་བཙུམ་ནས་བསྡད་ཙོག་ཙོག་བྱས་ནས་དེ་ནས་ཅིག་གཙོ་བོ་ད་ལྟ་རྣམ་སྣང་ཆོས་བདུན་དེ་ཚོ་ཐོག་ནས་ཡོང་གི་ཡོད་རེད། ཡིན་ན་དེ་འདྲ་བ་གཅིག་པུ་ལ་གོ་རྒྱུ་མ་ཡིན་པ། ད་དེ་འདྲ་དེ་ཡོང་དགོས་ཀྱི་ཡོད་རེད། སྒོམ་ཚུལ་ཟེར་ཡ་དེ་ཡིན་ན་ཡང་ད་གཙོ་བོ་དེ་ག་རེ་ཟེར་ན་དེ་ནི་སྒོམ་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་གྱུར་པ་ཡིན་གསུང་བ་ནང་བཞིན་གྱི་སྒོམ་ཟེར་ཡ་དེ་གོམས་པའི་ཚིག་ཡིན་པ་ཡིན་དུས་ཨ་ནི་ཅིག་ཐོས་པ་དང་བསམ་པའི་གི་དོན་དག་དེ་རང་གི་སེམས་རྒྱུད་ལ་ཡང་ཡང་ནས་ཡང་དུ་ཡང་ནས་ཡང་དུ་འདྲིས་ཅིང་དེ་ལ་ཡང་གོམས་པར་བྱེད་པ་དེ་ལ་ཡང་སྒོམ་ཟེར་ཟེར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་སྒོམ་ད་རྣམ་དག་བྱེད་མཁན་དེ་ཚོ་གྲས་ཡིན་ན་ནི་ཅིག་དེ་ནས་ཅིག་སྒོམ་ཚུལ་ལ་མ་བརྟེན་པ་སྤྱིར་བཏང་གི་དུས་རྒྱུན་དུ་ནས་ཅིག་ཟ་ཉལ་འགྲོ་འདུག་སྤྱོད་ལམ་གང་གི་སྐབས་ལ་ཡིན་ན་ཡང་དེ་ནས་སྒོམ་དང་མ་བྲལ་བ་ཅིག་ཡོང་དགོས་ཀྱི་ཡོད་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར་གསུངས་པ་ནང་བཞིན་གྱི་ད་འགྲོ་འདུག་ཐ་མལ་པའི་སྤྱོད་ལམ་གང་དང་གང་གི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་སེམས་ད་ཅིག་ལས་སུ་རུང་བ། དེ་ནས་ཅིག་སྒོམ་མཉམ་བཞག་གི་ད་རྩི་དང་མ་བྲལ་བ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཨ་ནི་ཅིག་ད་སྒོམ་ཟེར་ཡ་དེ་གོམས་པ་ཅིག་ཡིན་པ་ཡིན་དུས་དེ་ང་རང་ཚོ་ནང་ཆོས་ཉམས་ལེན་བྱེད་མཁན་ཐམས་ཅད་ཀྱི་འགན་དང་དེ་ནང་ཆོས་ཉམས་ལེན་བྱེད་མཁན་ཡོངས་རྫོགས་ཀྱི་ཉམས་སུ་ལེན་བྱ་ཞིག་རེད་མ་གཏོགས། ཨ་ནི་ཅིག་རི་ཁྲོད་པ་ཟེར་ཡ་ཅིག་ཡ་གི་བྲག་ཕུག་ནང་ལ་བཞུགས་བསྡད་མཁན་དང་ཨ་ནི་ཅིག་ལོ་གསུམ་ཕྱོགས་གསུམ་ལ་བཞུགས་མཁན་དང་དེ་འདྲ་ཅིག་གི་ཐོག་ནས་ཉམས་ལེན་གནང་མཁན་ཅིག་གི་ད་འགན་འདྲ་བོ་ཅིག་དང་དེའི་ཅིག་ཁོ་རང་གི་སློབ་ཚན་འདྲ་བོ་ཅིག་རེད། ང་རང་ཚོ་དེ་འདྲ་མ་རེད་བསམ་པ་འདྲ་བོ་དེ་འདྲའི་འཇིག་རྟེན་པ་ལ་ངས་སྒོམ་འཇོན་གི་མ་རེད། ངས་ཐོས་བསམ་འཇོན་གི་མ་རེད། ང་ཐོས་བསམ་སྒོམ་གསུམ་མ་བྱས་པ་ལ་ཡ་སངས་རྒྱས་ཐོབ་ཐུབ་ཡ་ཅིག་གི་དགོས་ཀྱི་འདུག་ཟེར་བ་ཡིན་ན་དེ་དཀའ་ལས་ཁག་པོ་ཡིན་པ་རེད། དེ་ཡིན་དུས་ཙམ་པ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་ཡོད་པ་རེད། ལྟ་བ་སྒོམ་པ་སྤྱོད་པ་ཟེར་ཡ་དེ་དེ་འདྲ་ཅིག་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ད་ལྟ་སྒོམ་སྤྱོད་གསུམ་ཡང་དག་པ་ཅིག་དང་མ་འབྲེལ་ན་ཡོང་ཐུབ་ཀྱི་མེད་པ་རེད། ཕྱག་ཆེན་སྨོན་ལམ་ནས་གསུངས་པ་ནང་བཞིན་གྱི་གཞི་ལ་སྒྲོ་འདོགས་ཆོད་པ་ལྟ་བའི་གདེང་། དེ་ལ་མ་ཡེངས་སྐྱོང་བ་སྒོམ་པའི་གནད། སྒོམ་དོན་ཀུན་ལ་རྩལ་སྦྱོང་སྤྱོད་པའི་མཆོག་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་ཟེར་ན། ད་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་ཟེར་ཡ་དེ་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ཡོངས་རྫོགས་ལ་ཡ། མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ལ་དེ་འདྲ་བ་ཞིག་ཡོང་བར་ཤོག་ཟེར་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་སྨོན་ལམ་སྐྱོན་ཡ་དེ་དེ་རེད་མ་གཏོགས། ང་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ལ་དེ་འདྲ་བ་སྐྱེ་བར་ཤོག་ཁྱེད་རང་ཚོ་ལ་མ་ཡོང་ན་འགྲིག་གི་རེད་ཟེར་བའི་སྐད་ཆ་མ་རེད། ད་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པར་ཤོག་ཟེར། ད་གཞི་ལ་ཡ་སྒྲོ་འདོགས་ཆོད་ཐུབ་པ་དེ་ལྟ་བ་རྣམ་དག་ དེ་ནས་དེ་ལ་མ་ཡེངས་པར་སྐྱོང་བ་དེ་སྒོམ་པ། དེ་ཡི་བོགས་འདོན་པའམ་རྩལ་སྦྱོང་བ་དེ་སྤྱོད་པ། དེ་འདྲ་ཅིག་གིས་ད་ཅིག་གདེང་རྣམ་དག་དེ་ཐོབ་པར་ཤོག་གསུང་བ་དེ་ང་རང་ཚོ་ཐམས་ཅད་ལ་ཡོང་དགོས་ཀྱི་ཡོད་པ་ཡིན་དུས་སྨོན་ལམ་ཡང་བསྐྱོན་པ་རེད། སྨོན་ལམ་བསྐྱོན་པ་ཙམ་ཞིག་གིས་མི་ཕན་པ། ད་ང་རང་ཚོ་དེ་ཉམས་སུ་ལེན་ནས་བླ་མ་གཅིག་གིས་སྨོན་ལམ་བསྐྱོན་བཞག་ཡོད་རེད། ད་ང་ཚོ་ཉམས་ལེན་མ་བྱས་ན་འགྲིག་འགྲོ་གི་རེད། སྒུག་ཨ་ག་ལེ་ག་ལེ་ཅིག་རེད་འགྲོ་གི་རེད་ཟེར་ན་དེ་ཡོང་ཡ་མེད་པ་རེད། དེ་འདྲ་ཡིན་དུས་སྨོན་ལམ་བསྐྱོན་ཡོད་རེད། སྨོན་ལམ་བསྐྱོན་པ་ནང་ལྟར་གྱི་ང་རང་ཚོ་ཡང་དེ་རྣམས་ལ་འཇུག་ནས་ད་ཐོས་བསམ་སྒོམ་པའི་ཤེས་རབ་ཀྱི་ཉམས་སུ་ལེན་ནས་ཨ་ནི་ད་གཏན་གྱི་བདེ་བ་རྣམ་མཁྱེན་ཐོབ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཐབས་དེ་ཡི་གདམས་ངག་ཟེར་ཡ་དེ་དེ་རེད། ད་གདམས་ངག་མ་ལུས་པ་ཡོངས་སུ་བསྡུས་པ་ཡིན་ན་གདམས་པའི་ངག་ཟེར་ཡ་དེ། འོ་དེ་རེད། ད་དེ་འདྲ་ཡོད་དེ་ཐབས་དེ་ཡི་གདམས་ངག་དེ་གི་ནང་ལ་དེ་ནས་ཁ་སང་ས་བཅད་འདྲ་བོ་དེ། དེ་སྟོན་པ་རེད། མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱམས་དང་སྙིང་རྗེ་སྒོམ་པ་དང་། བྱང་ཆུབ་སེམས་བསྐྱེད་ཆོས་རྣམས་ཏེ། དེ་ལྟར་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས་ཟེར། དང་པོ་དེ་ལ་ཡང་ད་མི་རྟག་པ་སྒོམ་པ་ཟེར་ཡ་དེ་སྟོན། དེ་ནས་གཉིས་པ་དེ་ལ་ཡང་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པར་བཤད་པ། དེ་རྗེས་ད་དེ་ཁ་སང་སྔོན་མ་ཞུས་ཟིན་པ་རེད། དེ་ནས་དེའི་གསུམ་པ་དེ་ལ་ཡང་ད་བྱམས་དང་སྙིང་རྗེ་སྒོམ་པ་གསུངས་པ་རེད། དེ་ནས་བཞི་པ་དེ་ལ་སངས་རྒྱས་སྒྲུབ་པ་ལ་ཡང་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རིམ་པ་བཞི་གསུང་གི་འདུག་བ། ཐབས་དེ་ཡི་གདམས་ངག་ཚུར་བསྡུས་ཡོང་དུས་ད་རྣམ་པ་བཞི་ནང་བསྡུས་པ་ཡིན་གསུངས་པ་རེད། དེ་ནས་མི་རྟག་པ་སྒོམ་པ་ཟེར་ཡ་དེ་ཡང་དེ་ནས་ཁ་སང་གོང་དུ་ཞུས་པ་ནང་ལྟར་ད་འདུ་བྱེད་ཐམས་ཅད་མི་རྟག་པའོ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། ཆོས་ཐམས་ཅད་ནི་སྟོང་ཞིང་བདག་མེད་པའོ། ཆོས་ཐམས་ཅད་ནི་བདག་མེད་པའོ་ཟེར་ན་འགྲིག་ཡོད། ད་ཕྱོགས་གཞན་དག་ཅིག་ལ་དེ་ནས་མྱ་ངན་ལས་འདས་པ་འདི་ཞི་བའོ་ཟེར་ཡ་གི་ད་དེ་འདྲ་གི་དེ་ནས་ཅིག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ཐོག་ནས་ད་ཆོས་ཐམས་ཅད་དེ་ནང་ལ་བསྡུས་ནས་གསུང་གི་ཡོད་པ་རེད། ད་དེའི་ནང་ནས་དང་པོ་དེ་ལ་ཡང་འདུ་བྱེད་ཐམས་ཅད་ནི་མི་རྟག་པའོ་ཟེར་ཡ་དེ་ང་ཚོ་ཆོས་ཀྱི་ཀུན་སློང་ཟེར་ཡ་དེ་དང་པོ་མི་རྟག་པའི་འདུ་ཤེས་དེ་གལ་ཆེན་པོ་ཡིན་པ་རེད། ཆོས་པ་ཐམས་ཅད་ལ་རེད་འདུག་གསུང་གི་ཡོད། ད་ག་རེ་ཟེར་ན། དེ་ནས་མི་རྟག་པ་ཟེར་མཁན་དེ་གི་འདུ་ཤེས་མེད་པ་ཡིན་ན་ང་རང་ཚོ་ཚེ་ལ་རྟག་འཛིན་ཡོང་གི་རེད། ཨོ་ད་ཅིག་ཤི་ཡོང་བསམ་པ། ང་རང་ཚོ་དུས་རྒྱུན་སྤྱི་བཏང་གི་གྲོད་ཁོག་ལ་ཡ་ཟུག་ཆེན་པོ་ཞིག་བརྒྱབ། དེ་ནས་སྙིང་ལ་ཟུག་ཆེན་པོ་ཞིག་བརྒྱབ། མགོ་ལ་ཡ་ཟུག་ཆེན་པོ་ཞིག་བརྒྱབ་ཡོང་དུས་དེ་ནས་ཅིག་ཨེམ་ཆི་རྩ་ལ་འགྲོ། སྨན་ཁང་ནང་འགྲོ་དུས་ཨེམ་ཆི་གིས་དེ་ནས་བརྟག་དཔྱད་བཏང་ཡོང་དུས་ཙམ་པ་ལ་ཨེམ་ཆི་ཡང་མགོ་འདར་ཙམ་བྱས། དེ་ནས་ཅིག་མིག་དེ་ཕྱེ་གདངས་ཡོང་ན་ཨ་བོ་ཨ་བོ་ད་ག་རེ་ན་ཤི་ཡ་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ནས་འཇིགས་སྐྲག་སྐྱེ་ཡོང་འདུག་བ། ཨོ་དེ་འདྲས་མ་གཏོགས་གཞན་ཨེམ་ཆི་གིས་ཡང་འཛུམ་འདྲ་ཞིག་བསྟན་ཡོང་ན། ད་ཡང་ད་ཤི་གི་མི་འདུག་བསམ་པ་ཡང་རྟག་འཛིན་སྐྱེ་ཚར་བ་རེད། དེ་དུས་ད་སྐྱོན་ས་མ་རེད་བསམ་པ་ཅིག་ཟུག་བརྒྱབ་ན་ཡང་ཞེ་དྲག་སྐྲག་སྣང་མེད་དེ། ཨེམ་ཆི་གད་མོ་ཤོར་གི་འདུག་འཛུམ་བསྟན་གི་རེད། ཕལ་ཆེར་སྐྱོན་གི་ཡོད་ས་མ་རེད་བསམ་བསམ་འདྲ་བོ། ཡང་ན་ཨེམ་ཆི་མགོ་འདར་ཚུགས་ཅིག་བྱས། ད་དེ་མ་ཕྱི་ལོགས་དེ་ལ་འགྲོ། སོ་སོའི་དགའ་བོ་ཉེ་བོ་དང་ཨ་མཆོག་ནང་ལ་འདུག་ཅིག་བཤད་བསྡད་པ་ན་ཨ་བོ་ད་ཕལ་ཆེར་ཤི་ཡ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ཨོ་དེ་འདྲས་ཀྱི་ད་འདི་ག་རེ་ཟེར་ན་མི་རྟག་པའི་འདུ་ཤེས་ཡང་དག་པ་མ་བྱས་པའི་རྟགས་ཡིན་གསུང་གི་ཡོད་པ་རེད། རེད་འདུག་བ། འོ་དེ་རེད་ད། འོ་དེ་འདྲ་ཡིན་དུས་མི་རྟག་པའི་འདུ་ཤེས་ཟེར་ཡ་དེ་ད་ཅིག་ན་བ་དང་ཚ་བ་ལ་མ་ལྟོས་པ། རྐྱེན་ལ་མ་ལྟོས་པ། ང་ཚོ་ནམ་ཞག་རྒྱུན་དུ་ནས་ཨ་ནི་ཅིག་འདུ་བྱེད་ཐམས་ཅད་མི་རྟག་པ་རེད་བསམ་པའི་གི་ད་ཅིག་སྐྱེ་ཤི་ཟེར་ཡ་དེ། འཁོར་བའི་སྐྱེ་ཤི་ཟེར་ཡ་དེ་ད་ཅིག་རྒྱུན་མ་འཁོར་བ་འདུག་ཟེར་བར་མ་ཆད་པ་བྱས་ནས་སྐྱེ་བ་ཤི་བ་ཡང་སླར་ཡང་སྐྱེ་བ་ལེན་པ་ཡང་ཤི་བ་ཡང་སླར་ཡང་འཁོར་བ་ལ་སྐྱེ་བ་ལེན་པ་ཡང་ཤི་བ་དེ་འདྲ་བྱས་ནས་ད་འགྲོ་བ་རིགས་དྲུག་སྐྱེ་གནས་བཞི་ཡིས་བསྡུས་པའི་གི་ད་ཅིག་གནས་གང་དང་གང་ལ་ཡང་ངེས་པ་མེད་པ་ང་རང་ཚོ་འདི་འདྲ་ཟེར་སྐྱེ་ཤི་གི་ད་ཁོར་མོ་ཡུག་ཏུ་ཟོ་ཆུན་གྱི་ཆུན་པོ་ནང་བཞིན་བྱས་ནས་འགྲོ་གི་ཡོད་པ་རེད། ད་ཁ་སང་ངས་འཇུག་པའི་ལུང་ཞུས་སོང་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་དེ་ཞེས་དངོས་ལ་ཆགས་བྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཆུ་ཁམས་དེ་ལ་འདུད། ང་རང་ཚོ་སྐྱེ་ཤི་ཟེར་མཁན་དེ་ལ་ཡང་རང་དབང་ཡོད་མ་རེད་པ། སྐྱེ་ཤི་ལ་འཁོར་བའི་སྐྱེ་ཤི་ཟེར་ཡ་དེ་ལ་རང་དབང་ཡོད་མ་རེད། གནས་གང་དུ་སྐྱེ་བ་ལ་ཡང་ངེས་པ་ཡོད་མ་རེད། རང་དབང་ཡོད་མ་རེད། དེའི་རང་དབང་མེད་པ་དེ་སུས་བཟོས་པ་རེད་ཟེར་ན། ང་དང་བདག་ཏུ་ཞེན་པའི་གི་བདག་འཛིན་གྱི་བློ་འདི་ལ་བརྟེན་ནས་བྱུང་བ་རེད། ང་བདག་ཏུ་ཞེན་པ་ངར་མེད་པ་ལ་ངར་འཛིན། བདག་མེད་པ་ལ་བདག་ཏུ་ཞེན་པའི་ང་བདག་ཏུ་འཛིན་པའི་ང་བདག་རང་བཞིན་གྱིས་མ་གྲུབ་པ་ལ་ཨ་ནི་ང་བདག་ཏུ་ཕྱིན་ཅི་ལོག་ཏུ་ཞེན་པའི་གི་ད་ལོག་ཤེས་འདི་ཕྱིན་ཅི་ལོག་ཏུ་འཁྲུལ་པའི་གཞན་དབང་གི་ད་ཅིག་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་འདི་ཡིས་དེ་ནི་ལྷན་སྐྱེས་ཀྱི་ངར་འཛིན་འདི་ཡི་སྟེང་ནས་ད་ང་ཚོ་འཁོར་བ་ལ་ཡང་སྐྱེ་ཤི་གི་རྒྱུ་མོ་སྐྱེ་འདོད་མེད་བཞིན་དུ་སྐྱེ་དགོས་བ། ད་ནི་ཅིག་ཤི་འདོད་མེད་བཞིན་དུ་ཤི་དགོས་བ། ཤི་ཚར་ནས་སླར་ཡང་ད་ནི་ཅིག་ངན་སོང་གི་གནས་དོས་དྲག་པོ་དེ་ཚོ་དེ་ལ་ཡང་ཅིག་སྐྱེ་འདོད་མེད་བཞིན་དུ་སྐྱེ་དགོས་ཡ། ད་དེ་འདྲའི་གི་ཅིག་འགྲོ་བ་རིགས་དྲུག་ད་ནི་ཅིག་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ལ་ཡང་རང་དབང་མེད་པ་འདི་འདྲའི་ཟེར་ནས་འགྲོ་བསྡད་ཀྱི་ཡོད་པ་རེད། རང་དབང་མེད་པར་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་དེ་ཡི་རྩ་བ་དེ་ག་པར་ཐུག་ཡོད་རེད་ཟེར་ན། གཙོ་བོ་དེ་ངར་མེད་པ་ལ་ངར་འཛིན། བདག་མེད་པ་ལ་བདག་ཏུ་འཛིན་པའི་རྒྱུ་མཚན་ལ་བརྟེན་ནས་ཉེར་ལེན་ཡོང་གི་ཡོད་པ་ཡིན་དུས། ད་དང་པོ་འདུ་ཤེས་དེ་ག་རེ་ཟེར་ན། ང་རང་ཚོ་ཚེ་ལ་རྟག་འཛིན་དང་བདེན་པར་འཛིན་པའི་བློ་དེ་ཡིན་དུས་དང་པོ་མི་རྟག་པའི་འདུ་ཤེས་ནས་འགོ་བཙུགས་དགོས་ཀྱི་ཡོད་པ་རེད། ད་ཆོས་ཐམས་ཅད་མི་རྟག་པ་རེད། ང་དང་བདག་ཟེར་ཡ་དེ་ཡང་མི་རྟག་པ་རེད། ཚེ་འདི་ཡ་ད་ཅིག་ད་ལྟ་སྐྱེ་བ་བླངས་ཚར་བ་རེད་དེ། ད་ཅིག་རྟག་པར་བསྡད་ཡོང་བསམ་སོ་སོ་བསྡད་འདོད་ཡོད་རེད། ད་བསྡད་འདོད་ཡོད་རེད། སྐྱིད་པོ་བྱས་ནས་བསྡད་འདོད་ཡོད་རེད། ཤི་འདོད་ད་ཡོད་མ་རེད་དེ། ཡིན་ན་ཡང་རང་དབང་མེད་པར་ཤི་དགོས་ཀྱི་འདུག་ཨ་ནི་ཤི་བ་ཟེར་ཡ་དེ་ག་དུས་སླེབས་ཡོང་ཏན་ཏན་ཡོད་མ་རེད། དེ་རིང་ཙམ་ཡང་མི་འཆི་བའི་གདེང་ཡོད་མ་རེད། དེ་རིང་ཤི་གི་མ་རེད་ཟེར་ན་ང་རང་ཚོ་དེ་ལག་པས་ཀྱི་ཅིག་ག་སོ་ས་ཡིན་འདྲ་པོ་བརྒྱབ་ནས་བཞག་གི་ཡོད་རེད་དེ། ཡིན་ན་ཡང་དེ་ད་དེ་བ་ལྐུགས་པ་ཨུ་ཚུགས་བྱས་ནས་ཤི་གི་མ་རེད་ཟེར་ལབ་བཞག་པ་རེད་མ་གཏོགས། སེམས་ཀྱི་གཏིང་ནས་དྲོད་ཐོབ་ནས་དེ་ནས་ཅིག་དངོས་གནས་ཤི་གི་མ་རེད་བསམ་པའི་གི་སེམས་ལ་ཡང་དྲོད་པ་ཐོབ་ནས་ཅིག་གདེང་དང་དྲོད་པ་ཐོབ་ནས་ད་ལབ་གི་ཡོད་མ་རེད། དེ་འདྲ་ཡིན་དུས། ད་དེ་ནས་ཚེ་འདི་ནུ་མ་རླུང་གིས་བཏགས་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་རྔུབ་དབུགས་དབྱུང་གཉིས་ཀྱིས་ལོག་པ་ལས། སྲེག་ཁོམ་གང་ལ་དེ་ནི་ངོ་མཚར་ཆེ། ཟེར་གསུངས་པ་ནང་བཞིན་གྱི། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ད་ཅིག་རླུང་མང་པོས་བཏབ་པའི་ནང་ལ་ཡ་མར་མེ་སྤར་བ་དང་། དེ་ནས་ཅིག་ཆུ་ཡི་ལྦུ་བའམ་ཆུ་ཡི་ཆུ་བུར་ནང་ལྟར་ང་རང་ཚོ་སྲོག་དེ་ལ་ཡང་ད་མཁྲེགས་པོ་དང་སྲོག་དེ་བརྟན་པོ་ཅིག་དང་སྲོག་དེ་རང་དབང་བ་ཅིག་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ད་མི་རྟག་པ་ཟེར་ཡ་དེ་ག་དུས་ཡོང་གི་གཏན་གཏན་མེད་པ་ཡིན་དུས་ཇོ་བོ་བཀའ་གདམས་པའི་ཐམས་ཅད་ཀྱིས་ཀྱང་ད་མི་རྟག་པའི་འདུ་ཤེས་འདི་རང་གི་ཐོག་ལ་ཡང་ཉམས་ལེན་གནང་གི་ཡོད་པ་རེད། ཉམས་ལེན་གནང་ན་ད་ནི་མི་རྟག་པའི་འདུ་ཤེས་ཟེར་ཡ་དེ་དང་པོ་ང་རང་ཚོ་ཆོས་ལ་དང་པོ་འཇུག་པར་བྱེད་པ་ལ་ཡང་གྲོགས་བྱེད་ཀྱི་ཡོད། ཆོས་དངོས་གཞི་ཉམས་སུ་ལེན་པའི་སྐབས་སུ་ལ་ཡང་མི་རྟག་པའི་གི་ད་ནི་འདུ་ཤེས་འདི་གིས་ཆོས་སྒྲུབ་པ་ལ་ཡང་གྲོགས་བྱེད་ཀྱི་ཡོད། ཐ་མ་ཆོས་མཐར་ཕྱིན་པ་ལ་ཡང་མི་རྟག་པའི་གི་འདུ་ཤེས་འདི་གིས་ཕན་ཐོགས་ཀྱི་ཡོད་པ་ཡིན་དུས་ཆོས་སྒྲུབ་པ་ལ་ཐོག་མཐའ་བར་གསུམ་གང་གི་སྐབས་ལ་ཡིན་ན་ཡང་མི་རྟག་པ་ཟེར་ཡ་འདི་གིས་ད་ཆོས་ཀྱི་ལྕག་ནང་བཞིན་བྱས་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་རྟ་དང་ད་ནི་ཅིག་སེམས་ཅན་དེ་ཚོ་འདྲ་དུད་འགྲོ་དེ་ཚོ་ཡག་པོ་མ་འགྲོ་ཡོང་དུས་དེ་ནི་ལྕག་ཚན་གཞུས་ན་མགྱོགས་པོ་འགྲོ་གི་འདུག་བ། དེ་ནང་བཞིན་གྱི་ད་ཆོས་སྒྲུབ་པ་ལ་སྙིང་རུས་དང་དཀའ་སྤྱད། འོ་ད་དེ་ནས་ཅིག་ཡིད་ཆེས་ད་དེ་འདྲའི་ཡག་པོ་ཡོང་ཐུབ་ཡ་ལ་ཡ་ད་ནི་མི་རྟག་པའི་འདུ་ཤེས་དེ་ཨ་བོ་ཤི་མི་ཡོང་ད་ཤི་མི་ཡོང་དོ་དགོང་ཙམ་ཡང་མི་ཤི་བའི་གདེང་ཡོད་མ་རེད། ད་ཏན་ཏན་ཡོད་མ་རེད་བསམ་པའི་གི་དོ་དགོང་མར་ཉལ་ནས་སང་ཉིན་ཞོགས་ཀས་ཡར་ལངས་རྒྱུ་ཡོད་མེད་གང་ཤེས། ལ་ལ་ནི་ཟས་ཟ་བཞིན་ཟ་བཞིན་ཤི་གི་ཡོད་རེད། ལ་ལ་ནི་འགྲོ་གིན་འགྲོ་གིན་ལ་ཤི་གི་འདུག་ལ་ལ་ནི་སྐད་ཆ་བཤད་བཞིན་བཤད་བཞིན་ལ་ཤི་འགྲོ་མཁན་ཡོད་པ་རེད། ལ་ལ་ནི་དེ་ག་ཙམ་ལྷོད་ལྷོད་བྱས་ནས་རྐུབ་བཀྱག་སྒང་ལ་ཡར་བསྡད་བཞིན་པའི་སྐབས་སུ་ལ་ཡང་སྲོག་དང་བྲལ་ནས་ཤི་བ་ཐོག་ཏུ་ཕོག་མཁན་ཡོད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚེ་འདི་ད་ཅིག་ཏན་ཏན་ཅིག་དང་ངེས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་མེད་པ་ཡིན་དུས་ད་མི་རྟག་པ་རེད་ཤག་ཆོས་ད་ལྟ་ཉིད་ནས་མ་བསྒྲུབས་ན་འགྲིག་གི་མི་འདུག་ཆོས་ངས་སང་ཉིན་སྒྲུབ་གནངས་ཉིན་སྒྲུབ་ཟེར་ནས་ཨ་ནི་ཅིག་སེམས་ལྷོད་ལྷོད་ཅིག་དང་གུ་ཡངས་པོ་ཅིག་བསྡད་པ་ཡིན་ན་ཡང་སང་ཉིན་གནངས་ཉིན་དེ་སྔོན་ལ་སླེབས་ཡོང་དང་ཤི་བ་སྔོན་ལ་སླེབས་ཡོང་ཏན་ཏན་ཡོད་མ་རེད། དེ་འདྲ་ཡིན་དུས། ད་ཆོས་ཅིས་ཀྱང་ཤི་དགོས་ཀྱི་འདུག་ཤི་བའི་སྐབས་སུ་ལ་ནི་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན། ཆོས་སྒྲུབ་པ་དེ་ལ་རྟེན་མི་ལུས་རིན་པོ་ཆེ་དེ་འདྲ་ཅིག་ཐོབ་བསྡད་པ་དེ་ནི་ད་ལྟ་བར་དུ་ལ་ནི་འཕྲོ་བརླག་བཏང་བཞག་ད་དངོས་གནས་དྲང་གནས་ཀྱི་ཡིད་ཆེས་དྲག་པོ་ཅིག་བྱས་ནས་གཉིད་སད་ནས་ད་ཆོས་ཡང་དག་ཅིག་སྒྲུབ་དགོས་ཀྱི་འདུག་དེ་མ་བསྒྲུབས་ན་ད་འཆི་བ་ག་དུས་སླེབས་ཡོང་ཏན་ཏན་ཡོད་མ་རེད་བསམ་པའི་གི་སེམས་ལ་ཡ་སྐྲག་ལྷང་ལྷང་ཅིག་དང་འཇིགས་ལྷང་ལྷང་ཅིག་དང་ཅིག་སྐྱོ་ཆོས་དེ་བ་འདྲ་བོ་ཅིག་གི་སྟེང་ནས་ཨ་ནི་མི་རྟག་པའི་འདུ་ཤེས་ཡིད་ལ་བཅངས་ནས་ད་ཆོས་ཉམས་སུ་ལེན་དགོས་ཀྱི་རེད་གསུང་གི་ཡོད་པ་རེད། དེ་ལ་བརྟེན་ནས་དང་པོ་མི་རྟག་པ་ཟེར་གསུང་དགོས་ཡ་རྒྱུ་མཚན་དེ་དེ་ཡིན་པ་རེད། མི་རྟག་པ་བསྒོམ་པ། དེ་ནས་མི་རྟག་པ་བསྒོམ་ཚར་བའི་གཞུག་དེ་ལ་དེའི་གཞུག་ལ་ད་ག་རེ་ཤེས་དགོས་ན་འཁོར་བའི་ཉེས་དམིགས་ཤེས་དགོས་པ་རེད། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་བསམ་དགོས་པ་རེད། ང་རང་ཚོ་ད་སྤྱིར་བཏང་གི་མི་དང་ལྷ་དང་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་གནས་རིས་གང་དུ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་གོ་སྐབས་ཕྲན་བུ་ཙམ་ཡང་ཡོད་མ་རེད། བདེ་བ་ལྟར་དུ་སྣང་ན་ཡང་ལྟར་སྣང་གི་བདེ་བ་རེད་མ་གཏོགས་བདེ་བ་ཡང་དག་པ་རྩ་བ་ནས་མ་རེད། ཐམས་ཅད་འགྱུར་བའི་སྡུག་བསྔལ་ཡིན་པ་རེད། ད་ལྟ་བདེ་བ་ཡོད་ཀྱང་ཨ་ནི་ཅིག་དེ་རིང་ཕྱི་དྲོ་སྡུག་བསྔལ་ལ་འགྱུར་བ་ཡང་ཏན་ཏན་ཡོད་མ་རེད། དེ་རིང་བདེ་བ་ཡོད་ཀྱང་སང་ཉིན་སྡུག་བསྔལ་ལ་འགྱུར་ཡང་ཏན་ཏན་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་འཁོར་བའི་བདེ་སྐྱིད་དང་ལོངས་སྤྱོད་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཨ་ནི་དེ་ཐམས་ཅད་དེ་མཐར་འགྱུར་ནས་སྡུག་བསྔལ་ལ་འགྲོ་བ་མ་གཏོགས་ཡོད་མ་རེད། གལ་སྲིད་བདེ་བའི་ངོ་བོ་ལ་རྟག་ཏུ་སྡོད་ཀྱི་ཡོད་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡང་དེ་ནས་ཅིག་ལམ་དཀའ་བ་སྤྱད། དེ་འདྲ་ཅིག་ད་མེ་ཚོགས་སྤུ་གྲི་སོ་ཡང་བརྒལ་ནས་ནི་ཕྱི་མཐར་ཐུག་གི་བར་དུ་དམ་ཆོས་ཟེར་གསུངས་པ་ནང་བཞིན་གྱི་དེ་འདྲ་གི་ད་ཅིག་བསྐལ་པ་གྲངས་མེད་མང་པོ་ལ་ཡ་དག་དང་མ་དག་པའི་སྐྱེ་བ་མང་པོ་ལ་ཡ་ཨ་ནི་ཆོས་ཀྱི་དོན་དག་ལ་དཀའ་བ་སྤྱད་དེ་འདྲ་ཟེར་གནང་དགོས་ཡ་རྒྱུ་མཚན་ཡོད་མ་རེད། ཆོས་སྒྲུབ་པ་ལ་དཀའ་བ་སྤྱད་དགོས་ཡ་ཡོད་མ་རེད། རྗེ་བཙུན་མི་ལ་རས་པ་ལྟ་བུ་ཡང་ཡིན་ན་ཡང་ད་ཕྱི་ཡི་རྫོང་དྲུག་ནང་གི་རྫོང་དྲུག་ཡང་རྫོང་210་ཡོངས་སུ་གྲགས་པ་དང་མ་གྲགས་པའི་ཕུག་ཆེན་དེ་ཚོ་གྲས་ནང་ལ་ཡ་ད་ཅིག་ཨ་ནི་ཅིག་སྤང་ལ་བེ་ཕུར་བཏབ་པ་ནང་བཞིན་བྱས་ནས་ད་དཀའ་བ་ད་ག་ཙམ་ཞིག་སྤྱད་ནས་ཆོས་སྒྲུབ་པ་དེ་ཡང་རྩ་བ་དེ་ཨ་ནི་ཅིག་འཁོར་བའི་ཉེས་དམིགས་ལ་དགོངས་ནས། འཁོར་བ་འདི་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་ཉེས་དམིགས་ལ་དགོངས་ནས་སྙིང་པོ་མེད་པ་དང་ཡ་མ་བརླ་དང་སོག་དང་སོབ་དང་ད་ཅིག་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་དགོངས་ནས་དེ་ནས་དཀའ་བ་སྤྱད་གནང་བ་དེ་འདྲ་ཡིན་པ་རེད་མ་གཏོགས་རྗེ་བཙུན་མི་ལ་རས་པས་ཟ་རྒྱུ་མ་རྙེད་འཐུང་རྒྱུ་མ་རྙེད་གོན་རྒྱུ་མ་རྙེད་ནས་ཨ་ནི་ཅིག་མི་དེ་མ་སོང་ན་མི་ཐབས་སྐྱོ་བོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཆོས་མ་བྱེད་རང་བྱེད་གལ་སོང་བ་དེ་འདྲ་མ་རེད། རེད་དང་། ར་དོང་སེར་པོ་ལྕགས་ཀྱི་ཁ་ཆེན་དང་ཅིག་དེ་ལ་འབུད་པའི་ཕུར་ལྕེ་དང་གཉིས། སྐྱེ་བོ་ཀུན་གསུམ་འཛོམས་པའི་མགོ་ནག་དང་དང་གསུམ། འདི་གསུམ་འཛོམས་ན་འབུད་ཀྱང་ཁོ་ཚོད་དུ་གདའ་སྟེ། དེ་ལས་ཀྱང་བློ་ཆོས་ཅན་སྤངས་ན་དགའ་བ་འདུག་གསུངས་འདུག་བ། དེ་འདྲ་ཡིན་དུས་ཅིག་ཆོས་སྒྲུབ་པ་ལ་ཡ། འཇིག་རྟེན་སྒྲུབ་པ་ལ་ཡ་ཅིག་མི་ཡི་གཏམ་ཁ་ལྕེ། མིང་ད་ག་ནང་བཞིན་གྱི་གོ་ས། ཨ་ནི་ཅིག་ཁ་ལྕེ་དང་དབང་ཐང་ཟེར་ཡ་འདྲ་བོ་དང་དེ་ཚོ་རེད་དེ་ངས་སྒྲུབ་ན་ཡང་སྒྲུབ་ཐུབ་ས་རེད་གསུང་གི་ཡོད་པ་རེད་འདུག་ཨང་། ད་དཔེ་བཞག་གནང་བ་རེད། འོ་དེ་འདྲ་ཡིན་དུས་དེ་སྒྲུབ་ན་ཡང་ངས་སྒྲུབ་ཐུབ་ས་རེད་དེ་ཡིན་ན་ཡང་སྙིང་པོ་མི་འདུག་ཟེར། དེ་ལ་ཡ་དགོས་པ་མི་འདུག་སྡུག་བསྔལ་གྱི་རྒྱུ་རེད་ཤག་ཉེས་དམིགས་རེད་ཤག་དེ་ལ་ཡ་རྒྱུ་མཚན་མི་འདུག་དེ་ཡིས་སྡུག་བསྔལ་སྐྱེ་གི་འདུག་ཟེར། དེ་ཡིན་དུས་ངས་དེ་བློ་ཆོས་ཅན་སྤངས་ནས་དེ་ཚོ་གི་ངས་དང་དུ་བླངས་མེད་ཟེར། འོ་དེ་འདྲ་མ་གཏོགས་ངས་སྒྲུབ་ཐུབ་ཀྱི་རེད་ཟེར་གསུངས་པ་རེད་བ། འོ་དེ་ནང་བཞིན་བྱས་ནས་ད་འཁོར་བའི་ཉེས་དམིགས་ལ་དགོངས་ནས། ད་འཁོར་བའི་ཉེས་དམིགས་ཁོ་ན་ལ་སྒོམ་ཡོང་དུས། དེ་ནས་ཅིག་དེ་ཚོ་གྲས་ལ་སྙིང་པོ་མེད་པར་དགོངས་ནས། དེ་ནས་ཆོས་རྣམ་དག་ལ་བསྒྲུབས་ནས་ད་སྐུ་ཚེ་གཅིག་ལ་ཡ་ད་རྗེ་སྐུ་ཚེ་གཅིག་ལ་སངས་རྒྱས་ནས་གསུངས་པ་ནང་བཞིན་གྱི་སྐུ་ཚེ་དེ་ཉིད་ལ་ཡ་ཨ་ནི་ཟུང་འཇུག་ཁ་སྦྱོར་བདུན་གྱི་འབྲས་བུ་མངོན་དུ་མཛད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡང་ད་དེ་ཡི་རྗེས་སུ་འཇུག་པ་པོ་ཡིན་དུས་ཨ་ནི་འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ནས་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་གྲས་ཨ་ནི་ཅིག་སྔོན་ཡང་འཁོར་བ་ཐོག་མེད་ནས་ད་བར་དུ་ལ་ཡ་འཁོར་བའི་ཉེས་དམིགས་ཁོ་ན་ལ་ཡ་ཉམས་སུ་མྱོང་ནས་སྡུག་བསྔལ་དུ་གྱུར་པ་རེད། མ་འོངས་པ་ལ་ཡིན་ན་ཡང་སྡུག་བསྔལ་མུ་མེད་པ་མྱོང་ཡང་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་རིང་ཐོབ་པའི་གི་དལ་འབྱོར་མི་ལུས་རིན་པོ་འདི་དེ་ནས་འཁོར་བའི་ཉེས་དམིགས་དེ་ཚོ་གྲས་ད་རྩད་ནས་བཅོམ་ནས་ད་ནི་གཏན་གྱི་བདེ་བ་ཅིག་མངོན་དུ་བྱེད་དགོས་ཀྱི་འདུག་བསམ་པའི་གི་འདུ་ཤེས་ཅིག་ད་དུས་རྟག་ཏུ་བཅངས་ནས་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་ཤེས་པ། འཁོར་བའི་ཉེས་དམིགས་ཟེར་བ། ད་ནི་ལས་འབྲས་ཟེར་ཡ་དེ་ད་འཁོར་བའི་ཉེས་དམིགས་སྒོམ་པར་བྱེད་པ་ལ་ད་ནི་ལས་འབྲས་དགོས་པ་རེད། ང་རང་ཚོ་གི་མི་འདོད་པའི་སྡུག་བསྔལ་དེ་ཚོ་དེ་སུས་བཟོས་པ་རེད་ཟེར་ན། ད་ནི་རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་སྡུག་བསྔལ་བྱུང་བ་རེད། ཨ་ནི་ཅིག་བདེ་སྐྱིད་ཟེར་ཡ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་དགེ་བ་བསགས་པ་ལ་བརྟེན་ནས་བྱུང་བ་རེད། རེད་དུ་འང་རང་དང་རིགས་མི་མཐུན་པའི་རྒྱུ་ལས་ཡང་ཡོང་གི་མ་རེད། རྒྱུ་མེད་པ་ལས་ཀྱང་ཡོང་གི་མ་རེད། རིགས་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། རིགས་དང་མཐུན་ཟེར་བའི་སྐབས་སུ་ག་རེ། ཨ་ནི་ཅིག་འབྲས་བུ་མངར་མོ་དེ་རྒྱུ་མངར་མོ་ལ་བརྟེན་ནས་ཡོང་གི་ཡོད་པ་རེད། འབྲས་བུ་ཁ་ཚ་བ་དེ་རྒྱུ་ཁ་ཚ་བ་ལ་བརྟེན་ནས་ཡོང་བ་ལ་བརྟེན་ནས་རིགས་མཐུན་གྱི་རྒྱུ་འབྲས་ཟེར་ཡ་དེ་དེ་ཡིན་པ་རེད། ཨ་ནི་རང་རིགས་མི་མཐུན་པའི་རྒྱུ་འབྲས་ཡོང་གི་མ་རེད། གལ་སྲིད་རིགས་མི་མཐུན་པའི་རྒྱུ་འབྲས་ཡིན་ན་རྒྱུ་འབྲས་ཐམས་ཅད་དེ་ནི་འཁྱོག་པོ་རེད་འགྲོ་གི་རེད། ད་དགེ་བ་བསྒྲུབས་ན་ཡང་འབྲས་བུ་སྡུག་བསྔལ། མི་དགེ་བ་བསགས་ན་ཡང་འབྲས་བུ་བདེ་བ་ཐོབ་སྲིད་པ་ཡོང་གི་རེད་བ། དེ་འདྲ་མེད་གསུང་བ་རེད། ད་ལས་ཀྱི་རྣམ་སྨིན་བསླུ་མི་སྲིད་ཟེར་ཁ་སང་དེ་ནི་ལུང་ནང་ལ་གསུངས་འདུག་བ། དེ་འདྲ་ཡིན་དུས་ལས་འབྲས་ལ་བསླུ་བ་མེད་པ་རེད། དེ་ལ་བརྟེན་ནས་ང་ཚོ་ལས་འབྲས་སྲུང་དགོས་པ་རེད། ད་ལས་དང་འབྲས་བུ་དེ་ཅིག་སྡིག་པ་སྲོག་ལ་བབ་ཀྱང་མི་བྱེད་ཟེར་ཡ་དེ་དེ་རེད། ད་སྡིག་པ་སྲོག་ལ་བབ་ཀྱང་མི་བྱེད་ཟེར། ཨ་ནི་ཅིག་དགེ་བ་དེ་ག་ཚོད་ཐུབ་ཐུབ་ཀྱི་ད་ང་ཚོ་འཇིག་རྟེན་ཁ་སྐད་ལ་འདུག་བ། དགེ་བ་ཆུང་ས་ནས་སྒྲུབ་ཟེར། སྡིག་པ་ཆུང་ས་ནས་སྤང་ཟེར་གྱི་རེད་བ། ད་ང་ཚོ་སྤང་དགོས་པ་རེད། ང་ཚོ་སྡིག་པའི་ལས་ཡང་དེ་ནི་ཤེས་བཞིན་དུ་ལ་སྡིག་པའི་ལས་ལ་སྤྱོད་ཀྱི་ཡོད་རེད། མ་ཤེས་མ་རིག་མ་གོ་ཧ་མ་གོ་ནས་སྡིག་པའི་ལས་ལ་སྤྱོད་ཀྱི་ཡོད་པ་རེད། དེ་ཚོ་ཡང་བག་མེད་པའི་དབང་དུ་སོང་བ་རེད། དེ་ནས་ཅིག་དེ་ནང་བཞིན་གྱི་ད་ང་ཚོ་དགེ་བ་ཡང་དེ་ནས་ཅིག་དགེ་བ་སྒྲུབ་ཀྱི་ཡོད་རེད་དེ། དགེ་བ་དེ་ཡང་ཨ་ནི་ཅིག་ཀུན་སློང་མ་དག་པ་ཡིན་པ་ཡིན་དུས་ཅིག་ལྟར་སྣང་བདེ་བ་དགེ་བ་འདྲ་པོ་ཅིག་ཡོད་ན་ཡང་ཨ་ནི་ཅིག་ངོ་བོ་ཡང་མི་དགེ་བ་ལ་འཇུག་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། ད་ཀུན་སློང་བཟང་པོ་མེད་པ་ཡིན་ན་ཅིག་ལྟར་སྣང་རྣམ་འགྱུར་ཐོག་ལ་དགེ་བ་འདྲ་པོ་མཐོང་ན་ཡང་ཨ་ནི་ངོ་བོ་སྡིག་པ་ལས་མ་འདས་པ་རེད། དེ་འདྲ་ཡིན་དུས་ད་ཀུན་སློང་ཡང་དག་པ་ཅིག་དང་བས་དྲན་ཤེས་བག་ཡོད་པ་ཅིག་བསྟེན་ནས་དེ་ནས་ཅིག་དགེ་བ་ག་ཚོད་ཡིན་ན་སྒྲུབ་ཅི་ཐུབ་གང་ཐུབ། སྡིག་པ་ཡིན་ན་ཡང་ག་ཚོད་སྤང་ཅི་ཐུབ་གང་ཐུབ། ཨོ་དེ་འདྲ་ཞིག་བྱས་ནས་ད་སྡིག་པ་སྤང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་པ་ལ་ཡང་སེམས་ཅན་ཐམས་ཅད་གཅིག་པ་ཡིན་པ་རེད། བདེ་བ་འདོད་པ་ལ་ཡང་རང་ཕར་རྒྱབ་རོགས་ཚུར་རྒྱབ་ནས་བདེ་བ་འདོད་པ་ཚང་མ་གཅིག་པ་ཡིན་པ་རེད། ད་དེ་འདྲ་གི་རྒྱུ་འབྲས་ལ་བསམ་བློ་བཏང་ཡོང་དུས་ད་དེ་འདྲ་གི་མི་འདོད་པའི་སྡུག་བསྔལ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ལས་སྡིག་པ་བསགས་པ་ལ་བརྟེན་ནས་ཡོང་བ་ཡིན་དུས་ལས་སྡིག་པ་ཟེར་ཡ་དེ་སྤང་མ་ཐུབ་ན་དེ་ཡི་འབྲས་བུ་སྡུག་བསྔལ་ལས་ཡང་ཐར་ཐུབ་ས་མ་རེད། ལས་དགེ་བ་ཅིག་མ་བསགས་ན་དེ་ཡི་འབྲས་བུ་བདེ་བ་ཐོབ་ས་མ་རེད། འོ་དེ་འདྲ་ཡིན་དུས་ཅིག་སྡིག་པ་དང་ད་ནི་ཅིག་འབྲས་བུ་སྡུག་བསྔལ་དང་བདེ་བ་ཟེར་ཡ་དེ་ཡང་རྒྱུ་དགེ་སྡིག་ལ་བརྟེན་ནས་རག་ལས་ཀྱི་ཡོད་ཤག་དེ་འདྲ་ཡིན་དུས་ཙམ་པ་ད་ངས་ལས་འབྲས་འདི་ལ་ཡང་བླང་དོར་མ་ནོར་བ་ཅིག་དགོས་ཀྱི་འདུག་སྡིག་པ་སྲོག་ལ་བབ་ན་ངས་བྱེད་ཀྱི་མེད་བསམ་པའི་གི་བསམ་བློ་ཞིག་བཏང་། དགེ་བ་དེ་ག་ཚོད་སྒྲུབ་ཐུབ་ཐུབ་ཡིན་ན་ཡང་ངས་སྒྲུབ་ཀྱི་ཡིན་བསམ་པའི་གི་བློས་དམ་བཅའ་ནས་ད་དེ་འདྲའི་གི་དགེ་སྒྲུབ་སྡིག་སྤང་གི་ཐོག་ལ་བརྩོན་དགོས་ཀྱི་ཡོད། དེ་ལ་བརྟེན་ནས་ལས་འབྲས་གསུང་གི་ཡོད་པ་རེད། ད་རྒྱལ་སྲས་ཐོགས་མེད་ཀྱིས་གསུངས་པ་ནང་བཞིན་གྱི། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར། ད་སྲོག་ལ་བབ་ན་ཡང་ཟེར་ཡ་དེ་རྩ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཅིག་གཞན་གྱིས་ད་ཁྱོད་རང་ཁྱོད་སྡིག་པའི་ལས་དེ་བྱས་ན་བྱས་མ་བྱས་ན་ངས་ཁྱོད་བསད་ཀྱི་ཡིན་ཟེར་ཡ་གི་དེ་འདྲའི་གི་ཅིག་ད་ཅིག་ཉེན་ཁ་ཆེན་པོ་ཅིག་ལ་སླེབས་པ་ཡིན་ན་ཡང་ད་སྲོག་བློས་བཏང་རྐྱང་མ་གཏོགས་སྡིག་པའི་ལས་ལ་འཇུག་གི་མེད་ཟེར་བ་ད་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་གསུང་གི་རེད་བ། འོ་དེ་འདྲ་ཡིན་དུས་ད་རྩ་བ་ཆེན་པོ་ཡིན་པས་གསུང་གི་ཡོད་རེད། ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། དེ་འདྲའི་གི་སྲོག་ལ་བབ་ན་ཡང་སྡིག་པ་བྱེད་མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་རང་གིས་བསམ་བློ་བཏང་དང་ཟེར། འཁོར་བ་ཐོག་མེད་ནས་བྱས་ནས་ད་བར་དུ་ལ་ཁྱོད་དམྱལ་བ་ལ་ལན་གྲངས་ག་ཚོད་ཕྱིན་ཡོད་རེད། ཡི་དྭགས་ལ་ལན་གྲངས་ག་ཚོད་ཕྱིན་ཡོད་རེད། དུད་འགྲོ་ལ་ཡང་ལན་གྲངས་ག་ཚོད་ཕྱིན་ཡོད་རེད། དེ་འདྲའི་ལ་ཡང་ད་ནི་ངན་སོང་གསུམ་ལ་འགྲོ་བའི་སྐབས་སུ་ལ་ཡང་སྡུག་བསྔལ་ག་ཚོད་མྱོང་ཡོད་རེད། དཔེར་ན་དམྱལ་བ་ལ་ཆ་བཞག་པ་ཡིན་ན་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ད་ཉི་ཚེ་དང་ཉེ་འཁོར་ལ་སོགས་པའི་གི་དེ་འདྲའི་གི་ད་སྡུག་བསྔལ་དེ་ག་ཚོད་ཅིག་ཡོད་རེད། དེ་ནས་ཡི་དྭགས་ལ་བསམ་བློ་བཏང་ན་ཡང་དེ་བཞིན། དུད་འགྲོ་ལ་བསམ་བློ་བཏང་ན་ཡང་དེ་བཞིན། ད་ནང་བཞིན་གྱི་མི་དང་ལྷ་དང་ལྷ་མ་ཡིན་གནས་རིས་གང་དུ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་པ་མེད་པ་རེད། བཅོམ་ལྡན་འདས་ཀྱིས་ཁམས་གསུམ་འདི་ནི་ཁམས་གསུམ་པོ་འདི་ནི་སྡུག་བསྔལ་གྱི་རང་བཞིན་ཡིན་ནོ་ཞེས་གསུངས་པ་ནང་བཞིན་གྱི་ད་སྡུག་བསྔལ་གྱིས་མ་ཁྱབ་པ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་གིས་མ་ཁྱབ་པའི་ཁམས་གསུམ་དེ་གཅིག་ཀྱང་མེད་པ་ཡིན་དུས་སྡུག་བསྔལ་གྱི་རང་བཞིན་ལས་ད་ནི་འདས་པའི་ཁམས་གསུམ་གྱི་ད་ནི་གནས་གཅིག་ཀྱང་ཡོད་མ་རེད། ཁམས་གསུམ་འདི་ནང་ལ་བསྡད་ཚར་ན་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་འཇིགས་རྒྱུ་སྡུག་བསྔལ་ལ་འཇིགས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་རྟེན་འདི་གི་ཐོག་ལ་ཚེ་འདི་གི་ཐོག་ལ་བསམ་བློ་བཏང་བ་ན་མི་ཡི་སྡུག་བསྔལ་བག་ཙམ་པ། དཔེར་ན་མགོ་ལ་ན་ཚ་ཆུང་ཆུང་ཞིག་བཏང་ཡག་ལག་པ་ལ་ཚེར་མ་ཆུང་ཆུང་ཞིག་ཟུག་ཡག་རྐང་པ་འདྲེད་བརྡར་ཤོར་བའི་སྐབས་སུ་ལ་ཡ་ཚིགས་བུད་ཡག་འོ་ད་ག་ནང་བཞིན་གྱི་ཅིག་གི་རྒྱབ་ན་ཡག་ལ་སོགས་པ་དེ་འདྲའི་གི་མི་ཡི་སྡུག་བསྔལ་བག་ཙམ་པ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་སྡུག་བསྔལ་གྱི་དཀའ་ངལ་ག་ཚད་ཞིག་འདུག་ལག་པ་ལ་རྨ་ཞིག་བྱུང་བ་ཡིན་ན་ཡང་ཨ་ནི་ཅིག་ཨེམ་ཆི་མ་རྙེད་པའི་སྡུག་བསྔལ། ཨེམ་ཆི་རྙེད་ཚར་ན་ཡང་འགྲོ་སོང་ཆེན་པོ་ཡིན་པའི་གི་སྡུག་བསྔལ། ད་ནི་ཅིག་ཨེམ་ཆི་དེ་གིས་སོ་སོ་ཟ་འདོད་པ་ཐམས་ཅད་ཀྱི་བཀག་ཡག་གི་སྡུག་བསྔལ། ཟ་མ་འདོད་པ་ཐམས་ཅད་དེ་ཡིན་གཅིག་མིན་གཉིས་ཟོ་ཨ་ཟེར་བྱས་ནས་དེ་ནི་ཅིག་མ་ཟ་རང་ཟ་བྱེད་དགོས་ཡག་གི་སྡུག་བསྔལ། འོ་དེ་འདྲའི་གི་ད་ཅིག་ང་ཚོ་ལ་དཀའ་ངལ་ག་ཚད་ཅིག་འདུག་མི་ཡི་སྡུག་བསྔལ་བག་ཙམ་པ་ཞིག་རེད། སྤྱིར་བཏང་ངན་སོང་གི་སྡུག་བསྔལ་ལ་བསམ་བློ་བཏང་ན་དེ་འདྲ་གི་སྡུག་བསྔལ་དེ་ད་སྡུག་བསྔལ་དེ་ཧ་ཅང་གི་ཕྲ་མོ་ཡིན་པ་རེད། དེ་ཡིན་ན་ཡང་དེ་འདྲ་ཅིག་གི་ཡང་ང་རང་ཚོ་ད་མི་ཚེ་འདི་ནང་ལ་ཡ་དེ་ནི་ཅིག་རང་རྒྱུ་ནོར་དཀའ་ངལ་མང་པོ་ཅིག་གི་ཐོག་ནས་ད་ཅིག་སྡུག་བསྔལ་དེ་ཕར་སེལ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་དེ་ད་ཙམ་མ་ཡིན་པ་ཚེ་རབས་འཁོར་བ་ཐོག་མ་ནས་ད་བར་དུ་ལ་ལན་གྲངས་དུ་མ་ནས་བརྒྱུད་ནས་དཔེར་ན་འགྲོ་བ་རིགས་དྲུག་ལ་ཡ་སོང་ནས་སྡུག་བསྔལ་ད་ག་ཚོད་མྱོང་བསྡད་པ་དེ་བསམ་བློ་བཏང་ན་སྡུག་བསྔལ་དེ་ལ་ཟད་མཐའ་མེད་པ་རེད། སྡུག་བསྔལ་དེ་བཟོད་མ་ཐུབ་པ་རེད། སྡུག་བསྔལ་དེ་གྲངས་མེད་པ་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་ཨ་ནི་ཅིག་སྙིང་རྗེའི་ཡུལ་དུ་གྱུར་པའི་དེ་འདྲ་བའི་སྡུག་བསྔལ་དེ་ལ་དགོངས་ན་ཧ་ཅང་གི་སྙིང་རྗེ་ནས། སྙིང་རྗེའི་ཡུལ་དུ་འཁྲུངས་དགོས་ཡ་དེ་འདྲ་བའི་སྡུག་བསྔལ་ཡོད་པ་ཡིན་དུས་ད་དེ་སྡུག་བསྔལ་དེ་ང་རང་ཚོ་བཟོད་དགོས་ཀྱི་ཡོད། ད་ཆོས་སྒྲུབ་པ་ལ་ཡ་སྡུག་བསྔལ་ཡོད་རེད། དེ་ཡིན་ན་ཆོས་སྒྲུབ་པའི་སྡུག་བསྔལ་དེ་སྡུག་བསྔལ་དེ་ལ་ཚོད་ཡོད་པ་རེད། སྡུག་བསྔལ་དེ་ལ་ཡ་ད་ནི་ཅིག་ག་རེ་ཟེར་དགོས་རེད། མཐའ་ཡོད་པ་རེད། ཞི་བ་ལྷས་གསུངས་པ་ནང་བཞིན་གྱི་ཟུག་རྔུ་ཁོང་ལ་གནོད་ས་ཆེ། ལུས་རྨ་བཏོད་པའི་སྡུག་བསྔལ་བཞིན་ཟེར། ཆོས་སྒྲུབ་པའི་གི་སྡུག་བསྔལ་དེ་ཟུག་རྔུ་ཁོང་ལ་གནོད་ས་ཆེ་ཟེར། ཁོག་པ་ནང་ལ་ཡ་དུག་ཕྱིན་ནས་ཟུག་ཆེན་པོ་ཞིག་རྒྱག་གི་ཡོད་ན། སྐྲན་འདྲ་བོ་ཅིག་ཟུག་ཆེན་པོ་ཞིག་རྒྱག་གི་ཡོད་ན། དེའི་ཨེམ་ཆི་གིས་དེ་ནི་གཤག་བཅོས་ཅིག་བཏང་ནས་སྐྲན་དེ་ཕར་ལེན་བཞག་པའི་གི་སྡུག་བསྔལ་ནང་བཞིན་རེད་གསུང་བ་རེད་ད། ཡིན་ན་ཡང་ཁོག་པའི་ནང་ལ་ཡོད་པའི་གི་སྐྲན་གྱི་ན་ཚ་ཟུག་ཆེན་པོ་དེ་ད་སྲོག་འཕྲོག་པར་བྱེད་པ་གི་དེ་འདྲ་གི་སྡུག་བསྔལ་ཡོད་པ་རེད། ཡིན་ན་ཡང་དེའི་སྡུག་བསྔལ་དེ་སེལ་ཡག་གི་ཐབས་ལ་ཨེམ་ཆི་གིས་དེ་ནི་ལུས་ལ་རྨ་བཏོད་ནས་གཤག་བཅོས་ཆུང་ཆུང་ཞིག་བཏང་ནས་གང་ལྟར་སྐྲན་དེ་ཕར་ལེན་བཞག་ན། དེའི་གཤག་བཅོས་དེ་གི་སྡུག་བསྔལ་དེ་སྤྱིར་བཏང་སྡུག་བསྔལ་རེད་དེ། ཡིན་ན་ཡང་དེ་འདྲ་གི་སྡུག་བསྔལ་དེ་དེ་ནི་ཅིག་གཉེན་པོའི་ཐབས་ཡིན་པ་རེད། རེད་བ། དེ་སྡུག་བསྔལ་ཤུགས་ཆེ་ཤོས་དང་སྡུག་བསྔལ་དྲག་པོ་དེ་ཕར་བཅོམ་ཡག་ལ། དེ་ནི་ཅིག་སྡུག་བསྔལ་ཆུང་ཆུང་གཅིག་གིས་རྐྱེན་བྱས་ནས་སྡུག་བསྔལ་ཆེན་པོ་དེ་ཕར་བཅོམ་ཐུབ་ཀྱི་འདུག་བ། དེ་དང་འདྲ་བ་དེ་ནི་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཟེར་ཡག་དེ་ཚད་མེད་པ་ཡིན་པ་ཡིན་དུས། དེ་འདྲ་དེ་ཕར་བཅོམ་ཡག་ལ་དེ་ནི་ཆོས་སྒྲུབ་པ་ལ་ཡང་ད་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་དེ་ནི་ཆོས་སྒྲུབ་པ་དེ་ལ་སྡུག་བསྔལ་ཡོད་དང་ཡོད་རེད་དེ། ཡིན་ན་ཡང་དེ་འདྲ་གི་སྡུག་བསྔལ་དེ་ལ་ཚོད་ཡོད་རེད། སྡུག་བསྔལ་དེ་ལ་མཐའ་ཡོད་རེད། དོན་ཡོད་པའི་སྡུག་བསྔལ་རེད། དོན་ཡོད་པའི་སྡུག་བསྔལ་གྱིས་དོན་མེད་པའི་སྡུག་བསྔལ་དེ་བཅོམ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་འཁོར་བའི་ཉེས་དམིགས་ཟེར་ཡག་དེ་སྐྱོན་རེད་ཤག་དེ་འདྲ་དེ་ང་སྤང་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་དུས། འཁོར་བའི་ཉེས་དམིགས་སྤང་ཡག་དེ་ལས་འབྲས་ཀྱི་ཚུལ་ལ་བསམ་བློ་བཏང་དགོས་པ་དེ་རིམ་པ་གཉིས་པ་གསུངས་པ་རེད། ད་དེ་ཚར་ནས་དེ་རིང་དེ་ནས་ད་དེ་ཡིན་པ་རེད། བྱམས་དང་སྙིང་རྗེ་ཟེར་ཡག་དེ། བྱམས་དང་སྙིང་རྗེ་བསྒོམ་པ་དང་ཟེར་ཡག་དེ། ད་ནི་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོར་བྱམས་པ་དང་སྙིང་རྗེ་བསྒོམ་པར་ཤེས་པར་བྱ་སྟེ། དེ་ལ་ཞི་བའི་བདེ་བ་ལ་ཆགས་པ་ཞེས་བྱ་བ་ནི་བདག་ཉིད་འབའ་ཞིག་མྱ་ངན་ལས་འདས་པ་ཐོབ་པར་འདོད་ཅིང་སེམས་ཅན་ལ་བརྩེ་བ་མེད་པས་གཞན་དོན་མི་བྱེད་པ་སྟེ་ཐེག་པ་དམན་པ་དག་ཡིན་ནོ། དེ་ལྟར་ཡང་བདག་གི་དོན་ཕྱིར་གཞན་དོན་ནི། མང་པོ་དག་ཀྱང་གཏང་བྱ་སྟེ། རང་དོན་ཆེད་ཕྱིར་ཤེས་གྱུར་ན། རང་གི་དོན་གྱི་མཆོག་ཏུ་འགྱུར། ཞེས་གསུངས་སོ། ཞི་བའི་བདེ་བ་ཟེར་ཡ་དེ་ཉོན་མོངས་སྤངས་པའི་འགོག་བདེན་ཙམ་ལ་གོ་གི་ཡོད་རེད། སྤྱིར་བཏང་ཞི་བའི་བདེ་བ་ཟེར་ཡ་དེ་མ་གཏོགས་སྤྱིར་བཏང་ང་ཚོ་དུས་རྒྱུན་ཞི་བ་བདེ་བ་ཟེར་དེ་གོ་གི་ཡོད་མ་རེད། ཞི་བའི་བདེ་བ་ཟེར་ཡ་དེ་དཔེར་ན་འདི་སྐབས་སུ་ལ་ཡ་ཐེག་པ་དམན་པ་དག་ཡིན་ནོ་ཟེར་གསུངས་སོང་ང་། དེ་གསུངས་ཡིན་དུས་ད་ཐེག་པ་དམན་པ་ཟེར་ཡ་དེ་གི་ཐོབ་བྱ་དེ་ག་རེ་ཟེར་ན་ཉོན་མོངས་སྤངས་ཟིན་པ། ཉོན་མོངས་སྤངས་ཙམ་མམ་ཉོན་མོངས་ཟད་པའི་གི་འགོག་པའི་བདེན་པ་ཐོབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཞི་བའི་བདེ་བ་ཟེར་འདི་ག་རེ་གི་ཞི་བ་རེད་ཟེར་ན་ཉོན་མོངས་སྤངས་པའི་འགོག་བདེན་དེ་ལ་ཡང་ཞི་བ་ཟེར་གསུངས། དེ་ཡི་བདེ་བ་ལ་གོ་གི་ཡོད་པ་རེད། ཞི་བའི་བདེ་བ། ད་དེ་ནི་ཐེག་པ་དམན་པ་ཐམས་ཅད་ཀྱི་ད་ལམ་ཉམས་སུ་ལེན་པའི་འབྲས་བུ་དེ་ཡིན་པ་རེད། དེ་གཅིག་པུ་དེ་ཡང་ཀུན་སློང་ག་རེ་ཟེར་ན་ད་རང་ཉིད་འཁོར་བ་འདི་མེ་ཡི་འོབས་སྲིན་མོའི་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་མཐོང་ནས་ཨ་ནི་འཁོར་བ་འདི་ནང་ལ་ཡང་ད་སྐད་ཅིག་ཙམ་ཞིག་གི་བསྡད་ཡ་ལ་ཡང་སེམས་ལ་སྤྲོ་བ་མེད་པ། ཨ་ནི་ཅིག་ད་སེམས་ལ་ཡང་དེ་ནི་སྐྱོ་སྣང་། སེམས་ལ་ཡང་སྐྲག་སྣང་། སེམས་ལ་ཡང་འཇིགས་སྣང་། ད་རྟག་པར་དེ་འདྲ་ཞིག་དེ་ནས་འཁོར་བ་འདི་ལ་ཡང་བསྡད་འདོད་མེད་པ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་རྣམ་མཁྱེན་བླ་ན་མེད་པའི་གོ་འཕང་ཐོབ་ན་བསམ་པའི་གི་འདུ་ཤེས་དེ་ཡོད་མ་རེད། རེད་མི་འདུག་ཨང་། དེ་འདྲ་ཡིན་དུས་བདག་ཉིད་འབའ་ཞིག་ཟེར་དུས་འབའ་ཞིག་ཟེར་ཚིག་དེ་གིས་ཁོ་ན་ཟེར་ཡོད་རེད། རང་གཅིག་པུ་རང་ཁོ་ན་དེ་ནི་ཅིག་འབྲས་བུ་ཉོན་མོངས་སྤངས་པའི་འགོག་བདེན་དེ་ཐོབ་ན་བསམ་པའི་གི་དེ་ཡི་ད་དོན་གཉེར་གྱི་བློ་ཡོད་པ་རེད། དེ་ནས་སེམས་ཅན་གྱི་དོན་ལ་བརྩེ་བ་མེད་ཟེར། སྤྱིར་བཏང་བརྩེ་བ་མེད་ཟེར་ཡ་དེ་དེ་ནི་ཐེག་པ་ཆེན་པོ་གི་ད་ཅིག་དམིགས་པ་དང་རྣམ་པ་རྒྱ་ཆེ་བའི་གི་ད་ཅིག་བརྩེ་བ་ལ་བསམ་བློ་བཏང་ན་ནི་བརྩེ་བ་མེད་ཟེར་ནས་དམན་པ་ལ་དགག་སྒྲ་རྒྱག་པ་རེད་མ་གཏོགས་སྤྱིར་བརྩེ་བ་མེད་པ་ད་ག་ན་ཡོང་གི་མ་རེད། ཡིན་ན་ཡང་སྤྱིར་བཏང་བརྩེ་བ་མེད་ཟེར་ཡ་དེ་ཐེག་པ་ཆེན་པོ་ནས་གསུངས་པའི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་བློ་དང་ཤེས་རབ་ཀྱིས་རྫོགས་པའི་བྱང་ཆུབ་ལ་དམིགས་པ་དང་སྙིང་རྗེས་གཞན་དོན་ལ་དམིགས་པའི་གི་བློ། འོ་དེ་འདྲའི་གི་ད་ཅིག་དམིགས་པ་དང་རྣམ་པ་རྒྱ་ཆེ་བའི་གི་བློ་དེ་འདྲ་བ་ཅིག་ད་ཐེག་པ་ཆེན་པོ་ལ་ཡོད་པ་ཡིན་དུས་དེ་དང་བསྡུར་ན་དེ་དང་བསྟུན་ན་དེ་ནི་ཅིག་སེམས་ཅན་ལ་བརྩེ་བ་ཡོད་མ་རེད་ཟེར་ན་འགྲིག་གི་རེད་ཟེར་ན་དམན་པ་ལ་དགག་སྒྲ་རྒྱག་སོང་ང་། འོ་དེ་ཡིན་དུས་གཞན་དོན་རྒྱ་ཆེན་པོ་འགྲུབ་གི་མ་རེད། དེ་དག་ནི་སུ་ཡིན་ཞེ་ན། རྟེན་དེ་རང་རྒྱུད་ལྡན་གྱི་གང་ཟག་དེ་དེ་ནི་ཐེག་པ་དམན་པ་དག་ཡིན་ནོ་ཟེར། ད་དེ་འདྲ་ཨ་ནི་ཅིག་བདག་ཉིད་འབའ་ཞིག་མྱང་འདས་ཐོབ་འདོད་ཡོད་པ་དང་གཅིག་ཨ་ནི་སེམས་ཅན་ལ་བརྩེ་བ་མེད་པ་ཡིན་དུས་གཞན་དོན་རྒྱ་ཆེན་པོ་མི་འགྲུབ་མཁན་གྱི་དེ་འདྲ་རྒྱུད་ལྡན་གྱི་གང་ཟག་དེ་ལ་ཨ་ནི་ཐེག་པ་དམན་པ་ཟེར་ལབ་པ་རེད། དེ་ཡིན་དུས་བདག་གི་དོན་གྱི་ཆེད་དུ་ད་སེམས་ཅན་གཞན་མང་པོ་ཞིག་བློས་བཏང་ནས་དེ་ནི་རང་གི་དོན་གྱི་ཆེད་དུ་ལ་ད་ཅིག་མྱང་འདས་ཐོབ་པར་འདོད་པ་དེ་ཉན་ཐོས་ཡིན་གསུང་བ་རེད། རང་གི་དོན་གྱི་མཆོག་ཏུ་འགྱུར་ཞེས་གསུངས་སོ། ད་བྱམས་པ་དང་སྙིང་རྗེ་རྒྱུད་ལ་སྐྱེས་ན་སེམས་ཅན་ལ་ཆགས་པ་རང་བཞིན་ཆགས་པས་རང་གཅིག་པུ་ཁྲོ་བར་མི་ཕོད་དོ། ད་བྱམས་པ་དང་སྙིང་རྗེ་རྒྱུད་ལ་སྐྱེས་ཡོང་དུས། བྱམས་པ་ཟེར་བའི་སྐབས་སུ་ལ་སེམས་ཅན་ཐམས་ཅད་དུས་རྒྱུན་ང་ཚོ་ཚད་མེད་བཞི་འདོན་གྱི་ཡོད་རེད་བ། དེ་མང་ཆེ་བས་མ་ད་དམངས་ཀྱིས་ཤེས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་ལབ་ཡོང་དུས། དང་པོ་དེ་ལ་ཡང་སེམས་ཅན་ཐམས་ཅད་བདེ་བ་དང་ཟེར་དུས་འབྲས་བུ་བདེ་བ་བྱས། དེ་ནས་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ན་བདེ་བ་དེ་གང་ནས་བྱུང་བའི་གི་རྒྱུ་དགེ་བ་དེ་བཤད་ཀྱི་ཡོད་རེད། དེ་བྱམས་པ་ཚད་མེད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བློ། དེ་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཡ་དེ་སྙིང་རྗེ་གི་བློ་ཟེར་གྱི་ཡོད་རེད། དེ་ཟེར་དུས་ཙམ་པ་ལ་སྡུག་བསྔལ་དང་སྡུག་བསྔལ་དང་བྲལ་ན་སྐྱིད་མ་རུང་བསམ་པའི་གི་བློ་ཡོད་པ་ཡིན་དུས་དེ་འདྲ་རྒྱུད་ལྡན་གྱི་དེ་འདྲ་ད་དེ་འདྲའི་གི་བློ་དེ་ཡིན། དེ་ནི་སྙིང་རྗེའི་བློ། དེ་ནས་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཟེར་ཡ་དེ་དེ་འདྲའི་གི་ད་ཅིག་དགའ་བ་ཚད་མེད་ཀྱི་བློ་ཟེར་ཡོད། ད་བདེ་བ་དམ་པ་དེ་དང་ནམ་ཡང་མི་འབྲལ་བར་གྱུར་ཅིག་ཟེར། དེ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་ཟེར། བཏང་སྙོམས་ཚད་མེད་ཟེར་དུས་རྒྱུན་ང་ཚོ་ཚད་མེད་བཞི་བཤད་ཀྱི་ཡོད་རེད། དེའི་ནང་ནས་ད་དང་པོ་དང་གཉིས་པ་གཉིས་དེ་ལ་ཡང་བྱམས་པ་དང་སྙིང་རྗེ་ཟེར་གསུང་གི་ཡོད་པ་རེད། བྱམས་པའི་བློ་དང་སྙིང་རྗེའི་བློ་དེ་རྒྱུད་ལ་སྐྱེས་ན་སེམས་ཅན་ཐམས་ཅད་ལ་ཆགས་ཡོང་བ་རེད། ཆགས་ཟེར་བའི་སྐབས་སུ་ག་རེ། སེམས་ཅན་ཐམས་ཅད་ལ་རྗེས་སུ་བརྩེ་བ་ཟེར་ལབ་པ་རེད། ད་སེམས་ཅན་ཐམས་ཅད་ལ་རྗེས་སུ་བརྩེ་བས་ཡང་སེམས་ཅན་ཐམས་ཅད་ཀྱི་ལ་ཡང་ད་ཅིག་ག་རེ། མ་ཡི་བུ་ལ་འདུ་ཤེས་ཇི་ལྟ་བ་བཞིན་དུ་ཨ་ནི་སེམས་ཅན་ཐམས་ཅད་མ་གཅིག་གི་བུ་གཅིག་ཏུ་བརྩེ་བ་ནང་བཞིན་ཅིག་ད་རྗེས་སུ་བརྩེ་བ་ཡིན་པ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་བློས་བཏང་ནས་རང་གཅིག་པུ་ཐར་པ་ཐོབ་ན་ནི་རུང་ས་མ་རེད། དེ་འདྲ་དེ་ཡོང་ས་མ་རེད་ཟེར་བསམ་གྱི་ཡོད་རེད་ད། ད་ལྟ་རྒྱལ་སྲས་ལག་ལེན་ནས་གསུངས་པ་ནང་བཞིན་གྱི་ཐོག་མེད་དུས་ནས་བདག་ལ་བརྩེ་བ་ཡི། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ་གསུངས་འདུག་བ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཡི། མ་རྣམས་ཟེར་ད་ང་རང་ལ་ཡ་མར་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད། མཐའ་ཡས་པའི་སེམས་ཅན་ཐམས་ཅད་མར་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད། ཨ་ནི་མར་གྱུར་པའི་རིང་ལ་ནི་རང་གི་ཚེ་འདི་ཡི་མ་དང་འདྲ་བའི་གི་ད་དྲིན་ཆེན་པོ་ཤ་སྟག་རེད། ད་དེ་འདྲའི་གི་དྲིན་ཆེན་པོ་ཡིན་དེ་ངས་སེམས་ཅན་ཐམས་ཅད་འདོད་རྒྱུ་བདེ་བ་འདོད་ཀྱང་ཨ་ནི་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས། མི་འདོད་རྒྱུ་སྡུག་བསྔལ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་ལ་ནི་བསླབ་མ་དགོས་པ་ཨ་ནི་བག་ཆགས་ངན་པའི་དབང་གིས་ངང་ངམ་ཤུགས་ཤུགས་ཀྱིས་འགྱུར་གྱི་ཡོད་པ་རེད། དེ་འདྲའི་གི་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་གྱུར་པའི་འགྲོ་བ་འདི་ཐམས་ཅད་ལ་དམ་པའི་ཆོས་ཀྱི་ཐོག་ནས་ང་ཚོ་ཕན་བཏགས་པ་ཞིག་རེད་མ་གཏོགས་གཞན་ཕན་ཐོགས་ཡ་ཡོད་མ་རེད། ཟང་ཟིང་གིས་རྙེད་པ་ཨ་ནི་ཅིག་ཟས་ནོར་གཏམ་སྙན་གྲགས་ཟེར་ཡ་དེ་ཚོ་དེ་ནི་ད་ནི་ཕན་ཐོགས་ཡ་གི་ཚབ་ལ་ནི་གནོད་སྐྱེལ་བ་རེད། དེ་འདྲ་ཡིན་དུས་ད་གཏན་གྱི་བདེ་བ་ཨ་ནི་ཅིག་མ་རྒན་མར་གྱུར་པའི་སེམས་ཅན་འདི་ཐམས་ཅད་དེ་ད་སྡུག་བསྔལ་རྒྱུ་དང་བཅས་པ་ལ་ལྟོས་ནས་ད་རེས་ངས་ཐོབ་པའི་དལ་འབྱོར་མི་ལུས་རིན་པོ་ཆེ་འདིའི་སྟེང་ནས་ཆོས་གཤའ་མ་ཅིག་བསྒྲུབས་ནས་ཨ་ནི་ཅིག་རང་གི་ཚེ་འདི་ཡི་ད་ཅིག་སྐྱེད་སྲིང་བའི་གི་ཕ་མ་གཙོ་བོར་གྱུར་པའི་རིགས་དྲུག་པའི་སེམས་ཅན་ཐམས་ཅད་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་པ་ཡིན་དུས་དེ་ཐམས་ཅད་ད་ངས་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་དུ་སྒྲུབ་པ་ངས་ད་རེས་དལ་འབྱོར་ཐོབ་པའི་གི་མི་ལུས་འདིའི་སྟེང་ནས་གོ་ཆོད་པ་ཅིག་བྱེད་ཀྱི་ཡིན། ངས་སྒྲུབ་ཀྱི་ཡིན། རང་ངས་སྐྱིད་པོ་སྒྲུབ་ཀྱི་ཡིན་བསམ་པའི་གི་ད་ང་རྒྱལ་དགོས་པ་རེད་གསུང་གི་ཡོད་རེད་འདུག་བ། འོ་དེ་འདྲ་ཡིན་དུས་རང་གཅིག་པུ་གྲོགས་སོང་ན་འགྲིག་གི་མེད་པ་རེད། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ་ཟེར་ད་ཅིག་སོ་སོ་གི་ཚེ་འདི་ཡི་ད་དྲིན་ཆེན་གྱི་ཨ་མ་དེ་རང་གི་འགྲམ་ལ་ཡོད། དེ་ནི་ལུས་ལ་ཡ་ཟུག་དྲག་པོ་ཞིག་བཏབ་ནས་ཨ་རོ་ད་ཨ་རོ་ཟེར་བསྡད་པའི་སྐབས་ལ་ང་རང་དེའི་རྩ་དེ་ལ་ཡ་མོག་མོག་ཞིམ་པོ་ཅིག་ཟ་ནས་ཧེ་ཧེ་བསྡད་བསྡད་པ་ན་དེ་འདྲ་ཆགས་པོ་སུ་ཡོད་མ་རེད་བ། མིག་གིས་བལྟས་ན་ཡང་ཡག་པོ་ཡོད་མ་རེད་ལ་དེ་འདྲ་ཅིག་སུ་ཡང་བྱེད་ཀྱི་མ་རེད་བ། དེ་འདྲ་ཆགས་པོ་མི་འདུག་བ། དེ་ནང་བཞིན་གྱི་མར་གྱུར་པའི་སེམས་ཅན་ཐམས་ཅད་དེ་ད་ཅིག་ཁམས་གསུམ་གྱི་སྡུག་བསྔལ་གྱིས་ད་བཙིར། ཁམས་གསུམ་གྱི་སྡུག་བསྔལ་གྱིས་གཟིར། གཙེས། འོ་དེ་འདྲ་ཟེར་ཡོད་པ་ཡིན་དུས་ད་དེ་འདྲ་ཅིག་གིས་ང་རང་ཆོས་སྒྲུབ་མཁན་ཡིན་ཟེར་ལབ། དེ་ནང་ནས་ཐེག་པ་ཆེན་པོ་ཡིན་ཟེར། ནམ་ལངས་ཚར་ནས་ལམ་སང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་མིག་ཆེན་པོ་ཞིག་གདངས་ནས་ལག་པ་ཐལ་མོ་སྦྱར་ནས་འགྲོ་བསྡད་ཡོད་རེད། མར་ཕྱི་ལོགས་སླེབས་ཚར་ནས་ལམ་སང་འགྲམ་སྟོང་སྒང་ལ་ཡ་ཐག་ཁོག་ཁོག་ཟེར་ཞུས་ནས་འགྲོ་བསྡད་ཡོད། འོ་དེ་འདྲ་བྱས་པ་ན་ད་ནི་མི་འགྲིག་པ་རེད་དོ། དེ་འདྲ་ཡིན་དུས་ཨ་ནི་ཁ་ནས་དེ་འདྲ་ཞིག་འདོན་གྱི་ཡོད་རེད། འདོན་པ་ནང་བཞིན་གྱི་ང་རང་ཚོ་ལག་ལེན་ཡང་ད་དེ་བཀལ་དགོས་ཀྱི་ཡོད་པ་ཡིན་དུས་ཁ་ཡོད་ལག་ཡོད་ཟེར་ཡ་དེ་ང་ཚོ་འཇིག་རྟེན་ཁ་སྐད་ལ་ཡ་འོ་ཁྱོད་ལས་ཀ་དེ་ཁ་ཡོད་ལག་ཡོད་བྱེད་ཨ་ཟེར་དུས་ཙམ་པ་ལ་ཁ་ནས་བཤད་པ་དེ་ལག་པས་བཀལ་དགོས། ལག་ལེན་བཀལ་དགོས་རེད་ཟེར་གྱི་ཡོད་རེད་བ། དེ་མ་གཏོགས་གཞན་ཁ་ཡོད་ལག་ཡོད་ཟེར་དགོས་ཡ་ཡོད་མ་རེད། ཁ་ནས་ངས་གཅིག་བྱེད་ཀྱི་ཡིན་ད། གཉིས་བྱེད་ཀྱི་ཡིན་ད། ངས་ཁྱོད་ལ་གཅིག་བྱེད་ཀྱི་ཡིན་ད། གསུམ་བྱེད་ཀྱི་ཡིན་ད་ཟེར་ལབ། ཨ་ནི་དངོས་གནས་བྱེད་ས་ལ་སླེབས་ཡོང་དུས་ཙམ་པ་ལ་མི་དེ་བརླག་སོང་པ་ཡིན་ན་དེ་མི་དེ་ཐབས་སྡུག་རེད་བ། མི་སྡུག་པོ་ཞེ་པོ་ཅིག་མ་རེད་བས། ཁྱེད་རང་དེ་རིང་ཉིན་གུང་ཞལ་ལག་ལ་ཕེབས་རོགས་བྱེད་ཟེར་ལབ། དེ་རིང་ངས་ཉིན་གུང་ཞལ་ལག་ལ་ཡ་དེ་ནས་རྒྱ་ཟས་བོད་ཟས་མང་པོ་ཞེ་པོ་ཅིག་བསྒྲིགས་བཞག་ཡོད། ཆུ་ཚོད་12་ཏག་ཏག་ལ་ཕེབས་རོགས་གནང་ཟེར་ལབ། སྐུ་མགྲོན་ལ་ཡ། འོ་ཡ་ཟེར་ཆུ་ཚོད་12་ཏག་ཏག་སླེབས་ཡོང་དུས་སྒོ་བརྒྱབ་འགྲོ་ཚར་ན། དེ་མི་དེ་ཐབས་སྡུག་པོ་ཞིག་རེད་བ། འོ་དེ་ནང་བཞིན་ད་དེ་ནང་བཞིན་ཆགས་ཀྱི་ཡོད་པ་རེད། དེ་ཡིན་དུས་ཁ་ནས་ང་ཚོས་སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ཅིག་དེ་ནི་ད་ཐལ་མོ་ཅིག་སྦྱར་མིག་དེ་ཆེན་པོ་ཞེ་པོ་ཅིག་གདངས་ནས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཕྱི་ལོགས་མ་གི་སླེབས་ཚར་སོང་ན་དེ་ནི་རྐང་པས་གཞུ་ན་ཨེ་དྲག་གདོང་ལྕག་གཞུ་ན་ཨེ་དྲག་ཁ་ནས་ཚིག་ངན་ལབ་ན་ཨེ་དྲག་ཚིག་རྩུབ་ཨེ་དྲག་དེ་འདྲ་བྱས་ནས་རྩ་ནས་བཟོད་པ་སྒོམ་མ་ཐུབ་པར་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཕན་གྱི་མེད་པ་རེད། དེ་འདྲ་ཡིན་དུས་དེ་ལ་ཡང་རང་གཅིག་པུ་ཁྲོ་བ་མི་ཕོད་ཟེར་ཡ་དེ། སེམས་ཅན་ཐམས་ཅད་ལ་ཡང་དཔེ་ལས་བཤད་ཀྱི་ཡོད་མ་རེད་བ། ང་ཕོད་ས་མ་རེད། ང་ཁྱོད་བློས་བཏང་གཏོང་ཐུབ་ས་མ་རེད་ཟེར་ནས་དཔེ་ལས་བཤད་པའི་སྐད་ཆ་མ་རེད། དངོས་གནས་དྲང་གནས་ཀྱི་ཁོ་ལག་ལེན་ནང་ལ་བཀལ་དགོས་ཀྱི་ཡོད་པ་ཡིན་དུས་སྔོན་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ང་རང་ཚོ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཟེར་ནས་ཁས་བླངས་པ་རེད། ཨ་ནི་ཡང་ནས་མར་བླ་མའི་གསུང་ཡིན་དགོས་རེད། བྱང་ཆུབ་སེམས་སྡོམ་ཞུས་ཡིན་དུས་ཨ་ནི་ཡང་ནས་མར་ཞུ་དེ་འདྲ་བྱེད་ཀྱི་ཡིན་པས་ཟེར་དུས་ཨོ་བྱེད་ཀྱི་ཡིན་ཟེར་ལབ་པ་རེད་བ། བྱང་ཆུབ་སེམས་བསྐྱེད་ཀྱི་ཡིན་པས་ཟེར་དུས་བསྐྱེད་ཀྱི་ཡིན་ཟེར། བསླབ་པ་ལ་སློབ་ཀྱི་ཡིན་པས་ཨ་སློབ་ཀྱི་ཡིན། སེམས་ཅན་ཐམས་ཅད་ལ་ཕན་བཏགས་ཀྱི་ཡིན་པས་ཨ་བཏགས་ཀྱི་ཡིན། ཏན་ཏན་བཏགས་ཀྱི་ཡིན་པས་ཟེར་ན་ཡང་ག་འདྲ་ཡིན་ན་ཟེར་ན་ཨོ་ཡང་སེམས་ཀྱི་ནང་ལ་ཡང་ཅིག་ཏོག་ཙམ་ཅིག་ཡང་གྲ་མ་འགྲིག་སོ་སོ་མ་དགའ་ས་མི་དེ་ཡང་ཅིག་དེའི་སྐབས་ལ་དྲན་བསྡད་མཁན་འདྲ། དེའི་ཧང་གོག་དེ་ཡང་དྲན་བསྡད་མཁན་འདྲ་བོ། དེའི་ཕྱུ་པ་དེ་ཡང་དྲན་བསྡད་མཁན་འདྲ་བོ་ཆགས་འདུག་འདུག་བ། ད་ཁོ་མ་གཏོགས་གཞན་འགྲིག་གི་རེད་ཟེར་ཁ་ཆེན་མོ། ཨོ་དེ་འདྲ་མ་ཡིན་པ། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཟེར། ང་ཚོ་དུས་རྒྱུན་སེམས་ཅན་ཐམས་ཅད་ཟེར་བའི་སྐབས་སུ་ན་སེམས་ཅན་ཐམས་ཅད་དེ་ག་རེ། ཨ་ནི་མར་གྱུར་པའི་སེམས་ཅན་ཟེར། དགྲ་གཉེན་བར་མས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ཟེར་འདུག་བ་ན། དགྲ་གཉེན་བར་མས་བསྡུས་པ་ཟེར་ཡ་དེ། དགྲ་གཉེན་བར་མ་ཟེར་ཡ་དེ་ཨ་ནི་ཅིག་ཆགས་སྡང་གཉིས་ཀ་སྐྱེ་སའི་གི་གཞི་མ་ཡིན་པ་བར་མའི་སེམས་ཅན་ཟེར་ཡོད་རེད་བ། འོ་དེ་འདྲ་གི་དགྲ་གཉེན་བར་མའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ལ་ཡ་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། མར་གྱུར་པ་ཡིན་པ་རེད་མ་གཏོགས་མར་གྱུར་པའི་སེམས་ཅན་ཐམས་ཅད་ཟེར་བའི་སྐབས་ལ་དགྲ་དེ་མ་དགའ་ས་དེ་ལོགས་སུ་བཏོན་བཞག་པ་ཡིན་ན་དེ་འདྲ་དེ་དེ་ནི་ག་རེ་རེད། དེ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་ཟེར་མཁན་དེ་ཡོང་གི་མི་འདུག་གམ། འོ་དེ་འདྲ་ཡིན་དུས་ད་མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ་ཟེར་འདུག་བ། འདི་རེད། དེ་འདྲ་ཡིན་དུས་བྱམས་དང་སྙིང་རྗེ་རྒྱུད་ལ་སྐྱེས་ནས་ད་སེམས་ཅན་ཐམས་ཅད་ལ་ཆགས་པས་རང་གཅིག་པུ་ཁྲོ་བ་མི་ཕོད་དོ། དེས་ན་བྱམས་པ་དང་སྙིང་རྗེ་བསྒོམ་པར་བྱ་སྟེ། ད་རྒྱུ་མཚན་དེའི་ཕྱིར་ན་ད་ནི་བྱམས་པ་དང་སྙིང་རྗེ་སྒོམ་དགོས་ཀྱི་རེད་གསུང་བ་རེད། ད་བྱམས་པ་དང་སྙིང་རྗེ་སྒོམ་ཡ་འདི་ལ་ཡ། ཇོ་བོ་བཀའ་གདམས་པའི་ལུགས་སྲོལ་ལ། དེ་ནི། རྒྱུ་འབྲས་མན་ངག་བདུན་གྱི་སྟེང་ནས། དེ་ནས་ད་བྱམས་དང་སྙིང་རྗེ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ། བྱམས་དང་སྙིང་རྗེ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད། བྱང་ཆུབ་སེམས་སྐྱེ་བར་བྱེད་པ་ལ་དེ་ནས་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད། དེ་མ་གཏོགས་སྤྱིར་བཏང་ང་ཚོ་དུས་རྒྱུན་ད་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་དུས་ཙམ་པ་ལ་ལམ་སང་བྱང་ཆུབ་སེམས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཅིག་བྱམས་པ་ཟེར་ན་ཡང་བྱང་ཆུབ་སེམས་རེད། སྙིང་རྗེ་ཟེར་ན་ཡང་བྱང་ཆུབ་སེམས་རེད་ཟེར་ལབ་བསྡད་པ་མགོ་མ་ཚོས་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་མ་ཡིན་པ་ད་རྒྱུ་འབྲས་མན་ངག་བདུན་གྱི་སྟེང་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་དུས། རྒྱུ་འབྲས་མན་ངག་བདུན་ཟེར་ཡ་དེ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན། ཇོ་བོ་བཀའ་གདམས་པའི་ལུགས་སྲོལ་ལ་དང་པོ་དེ་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་གསུངས་ཡོད་རེད། མར་ཤེས་པ་ཟེར་ཡ་དེ་ག་རེ། མར་གྱུར་པའི་སེམས་ཅན། ང་ཚོ་དུས་རྒྱུན་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཟེར་ཅིག་མ་ནམ་མཁའ་མ་ནམ་མཁའ་ཟེར་ཡ་དེ་མ་མ་ཟེར་ཡ་དེ་རྒྱུ་མཚན་ག་རེ། མར་གྱུར་པ། ཕ་མར་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་པ་ཡིན་དུས། ཨ་ནི་ཅིག་ཕ་མ་སེམས་ཅན་གཅིག་གིས་ཡང་རང་གི་མ་བྱས་པའི་གི་ལན་གྲངས་དེ། མ་ཡི་མཐོངས་དང་རྒྱ་ཤུག་ཚིག་གུ་ཙམ། རི་ལུ་རང་རྐྱ་ས་ཡིས་ལང་མི་འགྱུར་གསུངས་པ་ནང་བཞིན་གྱི་སྐྱེས་བུ་གཅིག་གིས་འཛམ་བུ་གླིང་འདི་ཆ་ཚང་དེ་དེ་ནས་ཅིག་རྒྱ་ཤུག་གི་ཚིག་གུ་ཙམ་ལ་ཡ་བསྒྲིལ། སྐྱེས་བུ་གཉིས་པ་གིས་དེ་གྲངས་སུ་བགྲངས་ན། ད་ནི་ཅིག་འཛམ་བུ་གླིང་འདི་ད་ནི་རིལ་བུ་བགྲངས་བཞག་པ་དེ་མྱུར་བ་ཉིད་དུ་ཟད་པར་འགྱུར་གྱི། སེམས་ཅན་གཅིག་གིས་རང་གི་མ་བྱས་པ་ནི་ང་བགྲང་བར་མི་ནུས་སོ་ཟེར་ཡག་གི་རྒྱུ་མཚན་དེ་ལ་བཞག་ནས། ཨ་ནི་ཅིག་སེམས་ཅན་གཅིག་གིས་རང་གི་མ་བྱས་པའི་གྲངས་ཀ་དེ་བགྲངས་ན་བགྲང་ཐུབ་ཡ་མེད་པ་རེད། རེད་འདུག་བ། སེམས་ཅན་གཅིག་གིས་ཐ་ན་འབུ་སྲིན་གྲོག་མ་གཅིག་གིས་ཡང་། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་ནི་མར་གྱུར་པའི་སེམས་ཅན་ཟེར་ན་གྲངས་ཡོད་མ་རེད། ཚད་ཡོད་མ་རེད། ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་ཟེར་གསུངས་འདུག་བ། སེམས་ཅན་མ་ལུས་པའི་མཐའ་དེ་ནམ་མཁའི་གི་ཚད་གཞལ་བར་མ་ནུས་པ་ལྟར་དུ། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་གྱིས་ཁྱབ། སེམས་ཅན་གར་ཁྱབ་ལ་ཡང་ལས་ཉོན་གྱིས་ཁྱབ། ལས་ཉོན་གར་ཁྱབ་ལ་སྡུག་བསྔལ་གྱིས་ཁྱབ་བསྡད་པ་ཡོད་པ་ཡིན་དུས་སེམས་ཅན་གྲངས་མེད་པ་ཡིན་པ་རེད། དེ་འདྲར་གྲངས་མེད་པར་གྱུར་པའི་སེམས་ཅན་གཅིག་གིས་ཡང་གྲངས་མེད་པ་དེའི་ནང་ནས་ཨ་ནི་ཅིག་སེམས་ཅན་གཅིག་གིས་རང་གི་མ་བྱས་པའི་གྲངས་ཀ་དེ་ཨ་ནི་བགྲང་ཐུབ་པ་ཡོད་མ་རེད། རེད་འདུག་བ། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་མར་ཤེས་པ། ད་མ་རེད་འདུག་བསམ་དགོས་པ་འདུ་ཤེས་སྐྱེ་དགོས་པ། ད་སེམས་ཅན་ཐམས་ཅད་མ་རེད་འདུག་སེམས་ཅན་ཐམས་ཅད་མ་ཟེར་ཡ་དེ་དྲིན་ཆེན་པོ་བརྩི་གི་ཡོད་རེད། ང་དུས་རྒྱུན་སོ་སོའི་ཕ་མ་ཟེར་བའི་སྐབས་སུ་ལ་བརྩེ་བ་ཆེན་པོ་བྱེད་མཁན། སོ་སོ་ལ་ཡ་གཅེས་པར་བསྐྱང་མཁན། སོ་སོ་ལ་ཡ་བྱམས་སྐྱོང་བྱེད་མཁན། ཨ་ནི་ཅིག་སོ་སོ་གཞན་དང་མ་འདྲ་བ་ཅིག་གཞན་དང་འདྲ་འདྲ་ཡོད་ན་འདྲ་འདྲ་ནང་ནས་མ་འདྲ་ལོགས་སུ་ཅིག་བྱེད་ཨེ་ཐུབ་བསམ་ནས། ཟས་གོས་གཏམ་སྙན་གྲགས་སློབ་སྦྱོང་དང་བཅས་པ་ཚུན་ཆད་ནས་བྱས་ནས་མ་འདྲ་བ་ཅིག་བྱེད་དགོས་བསམ་པའི་གི་བརྩེ་བ་ཅིག་མ་ཡི་ཟ་མ་འདྲ། རང་གི་གོན་མ་འདྲ། རང་གི་བལ་དུ་བསྐྱོད་མ་འདྲ་ནས་ཨ་ནི་ཅིག་བུ་ལ་ཡ་སྤྲད། སོ་སོ་གི་ད་བུ་རྒྱུད་ལ་ཡ་དེ་འདྲ་ཞིག་སྤྲད་ནས་བྱམས་སྐྱོང་གི་གཅེས་ཀྱི་ཡོད་རེད། རང་གི་སྲོག་ཡང་འདོར་ཐུབ་ཀྱི་ཡོད་པ་རེད། བུ་ཡི་ཆེད་དུ། དེ་འདྲ་ཡིན་པ་ཡིན་དུས་ད་ནི་མ་ཟེར་ཡ་དེ་དྲིན་ཆེན་པོ་ཡིན་དུས་སེམས་ཅན་ཐམས་ཅད་ཡང་མར་མ་གྱུར་པ་གཅིག་ཀྱང་མེད་པ་དེ་རྒྱལ་བའི་བཀའ་བསླུ་བ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་མར་གྱུར་པ་རེད་ཤག་བསམ་པའི་གི་ཨ་ནི་ཅིག་དྲིན་ཆེན་པོ་ཡིན་པ། ད་སྐྱེ་ཡ་ལ་དང་པོ་མ་ཡིན་པ་མ་ཤེས་ན་དྲིན་ཆེན་པོ་ཡིན་པ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དྲིན་ཆེན་པོ་གི་འདུ་ཤེས་སྐྱེ་བར་བྱེད་པ་ལ་འདུ་ཤེས་སྐྱེ་གཞི་དེ་ག་རེ་དགོས་རེད་ཟེར་ན། ཨ་ནི་ཅིག་མ་ཡིན་པ་ཤེས་ཡོང་དུས་དེ་ལ་བརྟེན་ནས་ད་ནི་དྲིན་ཆེན་པོ་ཡིན་བསམ་པའི་གི་རིམ་པ་གཉིས་པའི་འདུ་ཤེས་དེ་སྐྱེ་གི་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་མར་ཤེས་པ། མར་ཤེས་པ་ཙམ་གྱིས་མི་ཕན་པར་རིམ་པ་གཉིས་པ་དེ་ལ་མར་ཤེས་པ་དྲིན་དྲན་པ་ཟེར་ཡ་དེ་རེད། ད་དྲིན་ཆེན་པོ་རེད་བ། སོ་སོའི་ཚེ་འདི་ལ་ཡིན་ན་ཡང་མ་དེ་ཡིས་ད་དང་པོ་ཅིག་སོ་སོ་འཇིག་རྟེན་གྱི་ཁམས་དེ་ལ་སྐྱེ་བ་བླངས་ནས་བཟུང་དེ་ལ་ཡ་དེ་ནས་ལུས་ལ་གོས་གོན་ཡ། དེ་ནས་ཅིག་ཁ་ལ་ཡ་ཅིག་ཟས་ཟ་ཡ། ད་ག་ནང་བཞིན་གྱི་ཅིག་ཕར་ཚུར་འགྲོ་འདུག་གི་སྤྱོད་ལམ། ད་ནས་ཅིག་ན་བའི་སྐབས་སུ་ལ་ཡ་སྨན་བཅོས་བྱེད་ཡ། ད་ག་ནང་བཞིན་གྱི་ཅིག་དེ་ནས་ཅིག་སློབ་སྦྱོང་བྱེད་ཡ་ལ་སོགས་པ་འཇིག་རྟེན་འདི་ལ་ཡ་ད་ཅིག་འཇིག་རྟེན་འདི་གི་ཆེ་བ་ཚོ་ལ་བསམ་བློ་བཏང་གི་ཡིན་ན་ནི་ཚོང་ཁ་འཐབ། ཁ་རྗེ་དབང་ཐང་ཟེར་ནས་ཅིག་གཟི་བརྗིད་དཔལ་འབྱོར་ལོངས་སྤྱོད་གང་གི་ཐོག་ནས་ཡིན་ན་ཡང་ཅིག་གཞན་དང་མ་འདྲ་བ་ཅིག་ངའི་བུ་འདི་ལ་དགོས་ཀྱི་ཡོད། ངའི་འདི་འཇིག་རྟེན་ན་ཡང་སྐད་གྲགས་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད། གཞན་དང་མ་འདྲ་བ་ཅིག་ཡོང་དགོས་ཀྱི་ཡོད། ཚེ་རིང་དགོས་ཀྱི་ཡོད། གཟུགས་པོ་བདེ་པོ་ཡོང་དགོས་ཀྱི་ཡོད་བསམ་པའི་གི་མ་ལ་ཡ་དེ་འདྲའི་གི་དྲིན་བསམ་བློ་ཡོད་རེད། འཇིག་རྟེན་གྱི་ཐོག་ལ་ཡིན་ན་ཡང་ཆོས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ནི་ཨ་ནི་ཅིག་མ་དེ་གི་ད་ཅིག་ཆུང་དུས་ནས་ད་ངའི་བུ་དེ་ཆོས་སྒོ་ལ་བཙུགས་དགོས་ཀྱི་འདུག་བསམ་པའི་གི་དགོན་པ་ཅིག་ལ་ཡ་ཁྲིད། དེ་ནས་ཅིག་གྲྭ་པ་བཟོས། དེ་ནས་ལུས་ལ་ཡ་ཨ་ནི་ཅིག་གོས་གནས་གསུམ་ཅིག་བསྐོན། དེ་ནས་ཅིག་ནང་ཆོས་ཐོག་ལ་ཡ་སློབ་སྦྱོང་བྱེད་བཅུག་ཅིག་བཤད་གྲྭ་ཅིག་ལ་བཞག་ན་ཨེ་དྲག་ཡང་མིན་ན་ཅིག་སྒྲུབ་ཁང་འདྲ་པོ་ཅིག་ལ་ཡ་བཙུགས་ནས་ལོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་བྱེད་བཅུག་ན་ཨེ་དྲག་ཡང་མིན་ན་དགོན་པ་ཅིག་ལ་བཙུགས་ནས་ཅིག་ད་ཆོ་ག་ཆོས་སྤྱོད་ཀྱི་ཉམས་ལེན་རེད། དེ་ཚོ་འདྲ་ཅིག་གཞན་དང་མ་འདྲ་བ་ཅིག་གང་ལྟར་ཅིག་ད་ཅིག་ལུས་ངག་ཡིད་གསུམ་དེ་མི་ཕལ་པ་ནང་བཞིན་གྱི་ཅིག་སྡིག་པའི་ལས་ཁོ་ན་ལ་སྐྱོད་དགོས་ཡ་དེ་འདྲ་གི་ཅིག་གོ་སྐབས་ངན་པ་ཅིག་ད་ཅིག་ལ་མ་འཕྲད་ན་གང་དྲག་ད་ཅིག་ཆོས་སྒོ་ཅིག་ལ་ཞུགས་བཞག་པ་ཡིན་ན་ངའི་བུ་དེ་མ་འདྲ་བ་ཅིག་ཆགས་ཀྱི་རེད་བསམ་པའི་གི་ཆོས་ཀྱི་ཐོག་ལ་ཡང་ད་ག་ནང་བཞིན་གྱི་ད་བརྩེ་བ་དང་བྱམས་བརྩེ་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཡིན་དུས་དེ་འདྲ་གི་མ་གཏོགས་ད་དྲིན་ཆེན་པོ་ཡིན་པ་དེ་ནི་བཤད་མ་དགོས་པ་རེད་བ། ཁོ་ཞེ་དྲག་གསལ་པོ་རེད། དེ་ལ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་ཁོ་གསལ་པོ་རེད་བ། ཁོ་ཕར་དེ་ཚུར་ས་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་མར་ཤེས་པ། གཉིས་པ་དེ་དྲིན་དྲན་པ། ད་དེ་འདྲ་གི་དྲིན་ཆེན་པོ་ཡིན་འདོད་པ་དེ་ལ་གསུམ་པ་དེ་དྲིན་དྲན་པ་ཙམ་ཞིག་གིས་མི་ཕན་པ་དེ་ལ་དྲིན་གཟོ་དགོས་པ་རེད། ང་ཚོའི་འཇིག་རྟེན་གྱི་ཁམས་ལ་ཆ་བཞག་གི་ཡིན་ན་ཡང་དཔེར་ན་སོ་སོ་སྡུག་པོ་དང་སྐྱོ་པོ་ཡོད་པའི་སྐབས་ལ་ཡ་མི་གང་ཞིག་གིས་རང་ལ་ཡ་རང་ཟས་མེད་པའི་སྐབས་སུ་ལ་ཟས་བྱིན། གོས་མེད་པའི་སྐབས་སུ་ལ་གཞན་གྱིས་གོས་བྱིན། དེ་འདྲ་ཡིན་པའི་སྐབས་སུ་སང་ཉིན་སོ་སོ་ཨོ་ཙི་འདྲ་པོ་ཆགས་ག་ལ་གང་འཚམ་ཡག་པོ་ཆགས་ཡོང་དུས་སྔོན་མ་ང་སྡུག་པོ་ཡིན་པའི་སྐབས་སུ་ཁོས་ང་ལ་ཡ་ཟས་གོས་གང་གི་ཐོག་ནས་ཡང་དྲིན་ཆེན་པོ་ཡིན། ད་ད་རིང་ཁོ་རང་ཏོག་ཙམ་གནས་ཚུལ་སྐྱོ་པོ་ཆགས་བསྡད་དུས་ངས་ཁོ་ལ་ཡར་ཕན་ཐོགས། ངས་ཁོ་རང་ལ་ཕར་ཕན་ཐོགས་དགོས་འདུག་བསམ་པའི་གི་ཕར་དྲིན་གཟོ་ཡག་གི་བསམ་བློ་ཅིག་བཏང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་མར་གྱུར་པའི་སེམས་ཅན་འདི་ཐམས་ཅད་ཀྱིས་ད་མར་མ་གྱུར་པ་གཅིག་ཀྱང་མེད། མར་བྱས་པའི་སྐབས་སུ་ཚེ་འདི་ཡི་མ་དང་འདྲ་བའི་དྲིན་ཆེན་པོ་ཤ་སྟག་ཡིན་པ་ཡིན་དུས་གཅིག་བྱས་ན་དེ་ལས་ཀྱང་ད་རུང་དྲིན་ཆེ་བ་ཡང་བྱས་བཞག་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་དྲིན་ཆེན་པོ་ཡིན་དུས་ད་རིང་ད་ཁོ་རང་ཚོ་ཅིག་མ་རིག་པ་དང་དེ་འདྲ་ཅིག་གཟུང་འཛིན་གྱི་རྣམ་པར་རྟོག་པའི་ད་གཞན་དབང་དུ་འགྲོ་ཡིན་དུས་འཁོར་བ་འདི་ལ་མི་འདོད་པའི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་དེ་འདྲ་ཞིག་ཡོང་གི་འདུག་ད་ད་རིང་ངས་དགེ་བའི་བཤེས་གཉེན་དང་མཇལ། ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་དེ་བཟང་པོ་འདི་འདྲ་ཞིག་ཐོབ། ཆོས་ཨ་ནི་ཅིག་ཆོས་ཡང་ཐོས་ལོ་དང་གོ་ལོ་ཙམ་མ་ཡིན་པར་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་ཆོས་ཀྱི་གནད་འགག་འདྲ་པོ་དེ་མགོ་ཚོས། ཆོས་ཀྱི་ཉམས་ལེན་ཡང་ཡག་པོ་ག་ལ་གང་འཚམ་བྱེད་ཐུབ་ནས་ད་ངས་ཕན་ཞིག་བཏགས་དགོས་ཀྱི་འདུག་ཚུལ་ལ་དྲིན་ཆེན་པོ་ཡིན་དུས་ཙམ་པ་ལ་ད་ངས་ཕར་ཕན་བཏགས་དགོས་ཀྱི་འདུག་ཕར་ཕན་བཏགས་ཡ་ལ་ཟས་དང་གོས་དང་དེ་འདྲ་གི་ཐོག་ནས་ཕན་བཏགས་པ་ཡིན་ན་ནི་ཨ་ནི་གཅིག་བྱས་ན་ཕན་པ་ལས་ཚབ་ལ་གནོད་པ་ཡང་ཡོང་སྲིད་ཀྱི་རེད། མ་ཚད་སྙིང་པོ་ཡང་ཡོད་མ་རེད། དེ་བས་ཨ་ནི་ཆོས་རྣམ་དག་ཅིག་ངས་བསྒྲུབས་ནས་མ་རྒན་སེམས་ཅན་ཐམས་ཅད་ད་གཏན་གྱི་བདེ་བ་སྡུག་བསྔལ་ཐམས་ཅད་ཟད་གཏན་གྱི་བདེ་བ་ཐོབ་ཐུབ་པ་ཅིག་ངས་གོ་ཆོད་པ་ཅིག་ངས་བྱེད་ཀྱི་ཡིན། ཕན་བཏགས་ཀྱི་ཡིན་བསམ་པའི་གི་ད་ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སྨོན་སེམས་བསྐྱེད། ཨ་ནི་འཇུག་སེམས་ཀྱི་ཐོག་ནས་ཆོས་ཉམས་སུ་ལེན་ནས་དངོས་སུ་སེམས་ཅན་ལ་ཕན་ཐོགས་པ་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡང་དྲིན་གཟོ་བ་ཟེར་ལབ་པ་རེད། ད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ད་དེའི་དེ་འདྲ་ཅིག་གི་བསམ་བློ་ཡོད་ཟེར་བ་ཞུ་དེ་ནི་གཞི་ནས་བྱམས་པའི་བློ་ཅིག་ཡོད་པ་རེད། ད་བྱམས་པ་ཟེར་ཞི་བ་དེ་ལ་ཡིད་དུ་འོང་བ་དེ་བྱམས་པ་ཟེར་ཡ་དེ་བྱམས་པའི་བློ་ཅིག་ཡོད་རེད། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་བྱམས་པའི་བློ་དེ་བཞི་པ་ཡོང་གི་ཡོད་རེད། དེ་ནས་རིམ་པ་ལྔ་པ་དེ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་སྙིང་རྗེ་གི་བློ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་འབྲས་མན་ངག་ལྔ་བྱས། ད་རྒྱུ་འབྲས་མན་ངག་དྲུག་པ་དེ་ག་རེ་ཟེར་ན་ད་ནི་ལྷག་བསམ་གྱི་བློ་ཟེར་ལབ་ཡོད་རེད། ལྷག་པའི་བསམ་པ་ཟེར་ཡ་དེ། ལྷག་བསམ་ཟེར་གྱི་འདུག་ང་ཚོ་དུས་རྒྱུན་ལས་ཀ་ཞིག་བྱས་ན་ཡང་ཁོས་ལྷག་བསམ་གྱི་ཐོག་ནས་ལས་ཀྱི་འདུག་ད་ཟེར་བའི་སྐབས་སུ་ལ་ཕར་ཅིག་བྱས་བཞག་ན་ཚུར་ཅིག་ཐོབ་ཨེ་ཡོང་། དེ་རིང་ངས་ཁོ་ལ་ཡང་རོགས་པ་བྱས་ན་སང་ཉིན་ང་ལ་ཚུར་ཁོས་ཅིག་རོགས་པ་བྱས་ཨེ་ཡོང་བསམ་པའི་གི་འདི་འདྲ་གི་ལན་ལ་རེ་བ་ཡོད་ན་དེ་ལྷག་བསམ་མ་རེད། དེ་འདྲ་ཡིན་དུས་ལྷག་བསམ་ཟེར་ཡ་དེ་དེ་འདྲ་གི་ལན་གྱི་རེ་བ་མེད་པ་ཅིག་སེམས་དང་བ། ནང་བཞིན་གྱི་སེམས་ལ་ཡ་ད་ནི་ཅིག་སྤྲོ་བ། ད་ཅིག་གཞན་གྱི་དོན་སྒྲུབ་དགོས་ཀྱི་ཡོད་ན་རེད། བྱ་བ་གང་ཞིག་ལ་འཇུག་པ་དེ་ཅིག་སྤྲོ་བ་དང་དང་བ་དང་བཅས་པ་མོས་པ་དང་བཅས་པའི་ཐོག་ནས་དེ་ལ་དཀའ་སྣང་དང་འཚེར་སྣང་མེད་པའི་ཐོག་ནས་ལས་ཀ་བྱེད་ཡ་དེ་ལ་ཡ་ང་ཚོས་ལྷག་བསམ་ཟེར་གྱི་ཡོད་རེད། རེད་འདུག་བ། ལྷག་པའི་བསམ་པ་ཟེར་ཡ་དེ་དེ་འདྲ་ཡིན་དུས་དེ་འདྲ་གི་ལྷག་བསམ་དེ་ལ་ཡང་སྐྱོན་གཉིས་དང་བྲལ་ན་ལྷག་བསམ་རེད། སྐྱོན་གཉིས་དེ་ག་རེ་དགོས་ཀྱི་རེད་ཟེར་ན་ཚེ་འདི་ལ་རེ་བ་ཡོད་ན་སྐྱོན་རེད། ཚེ་ཕྱི་མ་ལ་རེ་བ་ཡོད་ན་སྐྱོན་རེད། དེ་འདྲ་གཉིས་དང་བྲལ་བ་ཡོད་ན་ལྷག་བསམ་སོང་བ་རེད། ཚེ་འདི་ལ་ག་རེ་ཟེར་ན་ཚེ་འདི་ལ་རེ་བ་ཟེར་ཡ་དེ་ངས་ཕར་ཡག་པོ་བྱས་ན་ངས་ཁོས་ཚུར་ཡག་པོ་ཅིག་བྱས་ཡོང་ན་བསམ་ན་དེ་སྐྱོན་ཡིན་པ་རེད། དེ་དང་བྲལ་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཚེ་འདི་ལ་རེ་བ་དང་བྲལ་བ། ཚེ་ཕྱི་མ་ལ་རེ་བ་ཟེར་ཡ་དེ་རྣམ་སྨིན་ལ་རེ་བ་ཟེར་གྱི་རེད། རྣམ་སྨིན་ལ་རེ་བ་ཟེར་ཡ་དེ་ངས་ད་ལྟ་སེམས་ཅན་ལ་ཕན་བཏགས་ན་སྐྱེ་བ་ཕྱི་མ་ང་ལྷ་ཡི་བདེ་འབྲས་ཐོབ་ཡོང་། སྐྱེ་བ་ཕྱི་མ་ལ་ཡང་མི་ཡི་ད་ནི་ཅིག་རྒྱལ་པོ་དང་བློན་པོ་ལྟ་བུ་དང་ད་མི་ཕྱུག་པོ་ལྟ་བུ་དེ་འདྲ་གི་རྟེན་བཟང་པོ་ཞིག་ཐོབ་ཡོང་ན་བསམ་པའི་གི་རྣམ་སྨིན་བཟང་པོ་ལ་རེ་བ་ཡོད་ན་ཕྱི་མའི་རྣམ་སྨིན་ལ་རེ་བ། དེ་འདྲ་གཉིས་ཡོད་ཚར་བའི་གཞུག་ད་སེམས་ཅན་དོན་སྒྲུབ་ན་ལྷག་བསམ་མ་རེད། དེ་རེད་བ། ཁེ་བཟང་ལྟ་ཡ་ལས་ཀ་རེད་བ། ཁོ་ཁེ་བཟང་ཆེན་པོ་ཞིག་རེད་བ། འོ་དེ་འདྲ་ཡིན་དུས་ཚུར་ཅིག་དང་ཕར་སྒོར་མོ་100་སྤྲད་ན་ཚུར་1000་ཅིག་སྤྲད་རོགས་བྱས་ན་བསམ་ན་ད་དཔེ་མི་སྲིད་ཁོ་རེ་བ་ཆེན་པོ་རེད་བ། དེ་འདྲ་མེད་པ། ཚེ་འདི་ལ་རེ་བ་མེད་པ་དང་ཕྱི་མ་རྣམ་སྨིན་ལ་རེ་བ་མེད་པ་ཅིག་དེ་འདྲ་གི་རེ་བ་གཉིས་དང་བྲལ་ནས་སེམས་ཅན་གྱི་དོན་སྒྲུབ་ན་དེ་ལ་ལྷག་བསམ་ཟེར་བ་རེད། དེ་ཡིན་དུས་དྲུག་པ་བྱས། དེ་ནས་བདུན་པ་དེ་ལ་ཡ་ད་རྒྱུ་འབྲས་མན་ངག་བདུན་པ་དེ་ལ་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་ད་ང་ཚོ་སྤྱོད་འཇུག་ནང་ལ་གསུངས་པའི་གི་དེ་ནས་སྨོན་སེམས་དང་འཇུག་སེམས། ད་སློབ་དཔོན་སྤྱོད་འཇུག་མཁན་པོའི་ལུགས་སྲོལ་ལ་སྨོན་སེམས་དང་འཇུག་སེམས་དེ་ད་དེའི་སྐབས་ལ་དེ་ནས་གཞི་ནས་སྐྱེ་གི་ཡོད་པ། ད་བྱང་ཆུབ་སེམས་ཟེར། འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་སྐྱེ་བ་ལ་ཡ་རྒྱུ་འབྲས་མན་ངག་གོ་རིམ་དེ་འདྲ་བྱས་ནས་འགྲོ་དགོས་པ་རེད་མ་གཏོགས་ལམ་སང་བྱང་ཆུབ་སེམས་སྐྱེས་ཟེར་ན་ལས་སླ་པོ་མི་འདུག་ག། དེ་འདྲ་ཡིན་དུས་དེ་ནས་ཇོ་བོ་བཀའ་གདམས་པའི་ལུགས་ལ་ཡ་ད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེའི་བློ། ལྷག་བསམ་གྱི་བློ། དེའི་ཤུགས་ལ་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་བ་ཟེར་བ་དེ་འདྲའི་གོ་རིམ་ཡོང་དགོས་ཀྱི་ཡོད་པ་ཡིན་དུས། ད་བྱམས་པ་དང་སྙིང་རྗེ་རྒྱུད་ལ་སྐྱེས་ན་ཟེར་འདི་སྐབས་ལ་བྱམས་པ་དང་སྙིང་རྗེ་བསྒོམ་པར་བྱ་སྟེ་ཟེར་བ་ད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ་དེ་ད་ཕལ་ཆེར་མགོ་ཚོས་ཚར་བའི་གི་ད་དབང་དུ་བཏང་ནས་མགོ་ལ་ཡ་ད་བྱམས་པ་དང་སྙིང་རྗེ་ལ་ཡ་ད་སླེབས་པ་ཡིན་པ་རེད་འདུག་བ། དེ་ཡང་དེ་ནས་སློབ་དཔོན་འཇམ་དཔལ་གྲགས་པའི་ཞལ་ནས། ཐེག་པ་ཆེན་པོ་པས། ཐེག་པ་ཆེན་པོ་པས་བྱམས་པ་དང་སྙིང་རྗེ་ལ་སྐད་ཅིག་ཀྱང་འབྲལ་བར་མི་བྱ་ཟེར། སྐད་ཅིག་ཀྱང་འབྲལ་བར་མི་བྱ་ཟེར་ཡ་དེ་མཚམས་མཚམས་ན་ཡང་འབྲལ་སོང་བ་དེ་འདྲ་མ་ཡིན་པར་སྐད་ཅིག་ཀྱང་མི་འབྲལ་བ་ཟེར་དུས་ཉིན་མཚན་ཁོར་མོ་ཡུག་ཏུ་ད་སྒོམ་དགོས་པ་རེད། ཉིན་གུང་ལ་ཉིན་མོ་ལ་ཡང་ཨ་ནི་ཅིག་བྱམས་སྙིང་རྗེ་སྒོམ་དགོས་པ། མཚན་མོ་གཉིད་ཀྱི་ནང་ལ་ཡང་བྱམས་སྙིང་རྗེ་གི་རྩི་དང་མ་བྲལ་བ་ཞིག་དགོས་ཀྱི་ཡོད་པ་རེད། དེར་བརྟེན་ནས་སྐད་ཅིག་ཀྱང་མི་འབྲལ་བ་ཟེར་གསུང་གི་ཡོད་པ་རེད། འོ་དེ་བྱས། གཞན་གྱི་དོན་ནི་བྱམས་པ་དང་སྙིང་རྗེའི་རྗེས་སུ་སོང་གི། ཞེ་སྡང་གིས་ནི་མ་ཡིན་ཏེ་ཟེར། ད་གཞན་དོན་སྒྲུབ་ཟེར་བའི་སྐབས་སུ་ལ་བྱམས་སྙིང་རྗེ་གི་ཐོག་ནས་གཞན་དོན་སྒྲུབ་དགོས་པ་རེད་མ་གཏོགས་ལག་པ་ལ་ཡ་རྒྱུག་པ་གིས་གྲི་ཁྱེར་གདོང་ལྕག་གཞུས་ནས་དེ་ནས་སེམས་ཅན་གྱི་དོན་སྒྲུབ་ཡ་མེད་པ་རེད། ད་ཡང་གཅིག་བྱས་ན་དགོས་པ་ཁྱད་པར་ཅན་ཡོད་ན་གང་ཤེས། དེ་འདྲ་རེད་མ་གཏོགས་གཞན་སྤྱིར་བཏང་གི་འཇིག་རྟེན་ཐོག་ནས་བསམ་བློ་བཏང་པ་ཡིན་ན་ཞེ་སྡང་དང་ཁོང་ཁྲོ་གི་ཐོག་ནས་སེམས་ཅན་གཞན་དོན་སྒྲུབ་ཡ་མེད་པ་རེད། དེ་ལ་བརྟེན་ནས་ཞེ་སྡང་གིས་ནི་མ་ཡིན་ཏེ་ཟེར་འདུག་བ། ཞེས་གསུངས་སོ། ད་དེ་ལ་དང་པོ་བྱམས་པ་དང་སྙིང་རྗེ་གཉིས་ཀྱི་ནང་ནས་བྱམས་པ་སྒོམ་པ་ལ་སྡོམ་ལ། ད་འདི་སྡོམ་སྡོམ་ཟེར་ཡ་དེ་ཆ་ཚང་དེ་དེ་ནི་ཅིག་ད་དཔེ་ལྟ་བ། དཔེ་ཆ་གསར་ལྟ་བ་ཟེར་ན་ཡང་མི་རུང་། གང་ལྟར་ཅིག་སློབ་སྦྱོང་བྱེད་འདོད་ཡོད་མཁན་འཇིག་རྟེན་པ་ཡིན་ན་དེ་བློ་ལ་ཟིན་ན་ཡག་པོ་ཡོད་པ་རེད། སྡོམ་སྡོམ་ཟེར་ཡ་དེ་ཚང་མ་བློ་ལ་ཟིན་དགོས་ཀྱི་ཡོད་པ་རེད། དེ་འདི་ཁ་འདོན་སྐྱོར་ནས་དེ་ཉམས་ལེན་བྱེད་དུས་ང་ཚོ་ད་ཁ་སྐོར་ར་འགྲོ་དུས་ཙམ་པ་ལ་ཡ་འདི་སྐྱོར་ནས་འགྲོ་གི་ཡོད་པ་ཡིན་ན་ཁ་འདོན་དེ་དེའི་གོ་ཆོད་པ་རེད། ཡིན་གཅིག་མིན་གཉིས་ཁ་འདོན་ཟེར་བའི་སྐབས་སུ་ལ་སྔགས་རིང་པོ་དེ་འདྲས་ཅིག་འདོན་དུས་ཙམ་པ་ལ་ཡ་ཁ་ནས་སྒྲ་དག་མ་དག་ཅེས་དེ་ཚོ་ནང་ན་རིག་རིག་གོ་གོ་མང་པོ་ཆགས་འགྲོ་ཡ། འོ་དེ་འདྲས་ཀྱི་འདོན་པ་འདོན་ཡ་ཅིག་ལ་ཡ་ཁ་འདོན་ཟེར་གྱི་ཡོད་མ་རེད། ཁ་འདོན་འདོན་པ་འདོན་ཟེར་བའི་སྐབས་སུ་ལ་ཡིན་གཅིག་མིན་གཉིས་མགོ་ལ་ཡ་ཨོཾ་ཅིག་དང་གཞུག་ལ་སྭཱ་ཧཱ་ཅིག་མེད་ན་བློ་མ་བདེ་བསྡད་མཁན་འདྲ་བོ་ཞིག་ཡོང་གི་འདུག་བ། འོ་དེ་འདྲས་མ་ཡིན་པ། དེ་ནས་ཁ་འདོན་ཟེར་བའི་སྐབས་སུ་ལ་ཡ་དེ་ནས་འདི་འདྲས་ཅིག་ཡིན་ན་ད་ཁ་འདོན་ཡག་ཤོས་ཡིན་པ་རེད། སྐོར་ར་འགྲོ་གིན་འགྲོ་གིན་ལ་ཡ་དབྱེ་བ་དམིགས་ཡུལ་རྣམ་པ་དང་། སྒོམ་ཐབས་འབྱུང་ཚད་ཡོན་ཏན་ཏེ། དེ་ལྟར་དྲུག་པོ་འདི་དག་གིས། བྱམས་པ་ཚད་མེད་ཡོངས་སུ་བསྡུས་ཟེར་འདོན་གྱི་ཡིན་ན་ཨ་ནི་འགྲིག་བསྡད་པ་ད། དེ་ལྷག་ཙམ་མེད་པ་རེད། དེ་བློ་བདེ་པོ་མི་འདུག་ན་ཡང་ན་ཨོཾ་དབྱེ་བ་དམིགས་ཡུལ་རྣམ་པ་དང་། སྒོམ་ཐབས་འབྱུང་ཚད་ཡོན་ཏན་ཏེ། དེ་ལྟར་དྲུག་པོ་བྱམས་པ་ཚད་མེད་ཡོངས་སུ་བསྡུས་སྭཱ་ཧཱ་ཟེར་འགྲིག་གི་འདུག་བ། དེ་མ་འགྲིག་པ་གང་ཡང་མི་འདུག་བ། ད་དེ་བློ་བདེ་པོ་མ་ཡོང་ན་ཟེར་ཡིན་ད། ཡང་ཡིན་གཅིག་མིན་གཉིས་སྦྱར་དགོས་ཡ་མ་རེད་བ། ད་ཡིན་གཅིག་མིན་གཉིས་མགོ་ལ་ཨོཾ་གཅིག་དང་སྭཱ་ཧཱ་གཅིག་དང་ཧཱུྃ་ཕཊ་ཟེར་ཡ་ཅིག་དགོས་ཀྱི་འདུག་ན། དེ་ཡང་འཇིག་རྟེན་པ་ཟེར་དེ་ཞེ་དྲག་བློ་བདེ་པོ་མི་འདུག་བ། དེ་ནི་ཧཱུྃ་ཕཊ་སྭཱ་ཧཱ་ཟེར་འདྲ་པོ་དང་དེ་ནི་ཅིག་སྔགས་འདྲ་པོ་དྲག་པོ་ཅིག་ཡོད་པ་ཡིན་ན་ཨོ་ད་དངོས་གནས་ཁ་འདོན་ཡག་པོ་ཞིག་འདོན་ཡོད་བསམ་བསམ་འདྲ་པོ་ཅིག་སྤྲོ་བ་ཡོང་བསྡད་ཀྱི་འདུག་བ། ཨོ་དེ་འདྲ་མ་ཡིན་པ། ཨོ་དེའི་ཆེད་དུ་ཁ་འདོན་ཟེར་ཡ་དེ་དེ་འདྲ་ཞིག་ལ་གོ་གི་ཡོད་རེད། ད་གཙོ་བོ་དེ་ཀུན་སློང་གི་ཐོག་ནས་འགྲོ་གི་ཡོད་རེད། ཀུན་སློང་བཟང་པོ་ཡོད་པ་ཡིན་ན་དེ་འགྲིག་བསྡད་པ་རེད་ད། འོ་དེ་རེད། དེ་ལ་དང་པོ་དབྱེ་བ་ནི་གསུམ་སྟེ། སེམས་ཅན་ལ་དམིགས་པའི་བྱམས་པ་དང་། དེ་ནས་ཆོས་ལ་དམིགས་པའི་བྱམས་པ། དམིགས་པ་མེད་པའི་བྱམས་པ། ད་གསུམ་ཅིག་བཞག་འདུག་བ། དེ་འདྲ་ཡིན་དུས་དེ་ལ་དང་པོ་སེམས་ཅན་ལ་དམིགས་པའི་བྱམས་པ་ཟེར་ཡ་དེ། ད་སེམས་ཅན་ལ་དམིགས་པ་ཟེར་བའི་སྒང་འདི་སྐབས་ལ་སེམས་ཅན་ལ་དམིགས་ཟེར་ཡ་དེ། དེ་ནི་མི་རྟག་པའི་འདུ་ཤེས་དང་། ད་དེ་མཁྱེན་དགོས་འདུག་བ། མི་རྟག་པའི་འདུ་ཤེས་དང་བདག་མེད་པའི་གི་ལྟ་བའི་གི་མ་ཟིན་ནས་ཨ་ནི་ཅིག་བྱམས་པ་བསྒོམ་ན་དེ་ལ་སེམས་ཅན་ལ་དམིགས་པའི་བྱམས་པ་ཟེར་གྱི་ཡོད་རེད་ད། རེད་འདུག་བ། དེ་མ་གཏོགས་སྤྱིར་བཏང་སེམས་ཅན་ལ་དམིགས་པའི་བྱམས་པ་ཟེར་དུས་སེམས་ཅན་ཐམས་ཅད་ལ་དམིགས་ན་ཟེར་བ་དེ་འདྲ་གོ་རྒྱུ་མ་ཡིན་པ། སེམས་ཅན་ལ་དམིགས་པ་ཆོས་ལ་དམིགས་པ་དམིགས་པ་ཡིན་པས་ཟེར་གསུམ་དབྱེ་བ་ཕྱེ་དགོས་རྒྱུ་མཚན་ཡོད་རེད། དེ་འདྲ་ཡིན་དུས་དང་པོ་སེམས་ཅན་ལ་དམིགས་ཟེར་ཡིན་དུས། སེམས་ཅན་ཐམས་ཅད་མི་རྟག་པ་ཡིན་པར་ཤེས་པ་དང་། སེམས་ཅན་ཐམས་ཅད་བདག་མེད་པ་ཡིན་པར་ཤེས་པ་དེ་འདྲའི་གི་འདུ་ཤེས་མེད་པ། སེམས་ཅན་ལ་སེམས་ཅན་རང་ག་བར་འཛིན་པའི་གི་བློ་ཞིག་ཡོད་ན་དེ་ལ་ཡང་སེམས་ཅན་ལ་དམིགས་པའི་བྱམས་པ་ཟེར་གྱི་ཡོད་རེད་ད། དེ་ཡིན་དུས་མི་རྟག་པ་དང་བདག་མེད་པའི་གི་ལྟ་བའི་གི་མ་ཟིན་པ། བདག་མེད་པའི་འདུ་ཤེས་ཀྱིས་མ་ཟིན་པ། བདག་མེད་པའི་གི་རྟོག་པའི་གི་རྩིས་མ་ཟིན་པའི་གི་ད་བྱམས་པ་བསྒོམ་པ་དེ་སེམས་ཅན་ལ་དམིགས་པའི་བྱམས་པ། ད་ཆོས་ལ་དམིགས་པའི་བྱམས་པ་ཟེར་ཡ་དེ་ག་རེ་ཟེར་ན། དེ་ནི་མི་རྟག་པའི་གི་ད་ཅིག་ག་རེ་ཟེར་རེད། མི་རྟག་པ་རྟོགས་པའི་གི་བློ་ཡིས་མ་ཟིན་ན་དེ་ནི་ཆོས་ལ་དམིགས་པའི་གི་བྱམས་པ་ཟེར་གྱི་ཡོད་པ་རེད། དམིགས་པ་མེད་པའི་བྱམས་པ་ཟེར་ཡ་དེ་མི་རྟག་པ་དང་གཅིག་དེ་ནི་བདག་མེད་པ་གཉིས་ཀ་གི་ལྟ་བའི་གི་ཟིན་པ། མི་རྟག་པའི་གི་ཡང་ཟིན་པ། བདག་མེད་པའི་གི་དེ་ནི་ཅིག་ལྟ་བ་གི་ཡང་ཨ་ནི་རྩིས་ཡང་དག་པར་ཟིན་པའི་གི་ཐོག་ནས་སེམས་ཅན་ལ་དམིགས་པ་ཡོད་ན་དེ་ལ་ཡང་དམིགས་པ་མེད་པའི་བྱམས་པ་ཟེར་ལབ་པ་རེད། རེད་འདུག་ཨ། དེ་འདྲ་ཡིན་དུས་སེམས་ཅན་ལ་དམིགས་པའི་བྱམས་པ། ཆོས་ལ་དམིགས་པའི་བྱམས་པ། དམིགས་པ་མེད་པའི་བྱམས་པ་ཟེར། དེ་དག་ཀྱང་འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་ནང་ལ་ཡང་སེམས་ཅན་ལ་དམིགས་པའི་བྱམས་པ་ནི་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། ཆོས་ལ་དམིགས་པའི་བྱམས་པ་ནི་དེ་ནི་ཅིག་སྤྱོད་པ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། དམིགས་པ་མེད་པའི་བྱམས་པ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། ད་དེ་རེད། ད་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་ཟེར་བའི་སྐབས་སུ་ལ་ཚོགས་ལམ་ཆུང་ངུ་ནས་བྱས་ནས་འགོ་བཙུགས་ཀྱི་ཡོད་པ་རེད། ཚོགས་ལམ་ལ་ཡང་ཆུང་འབྲིང་ཆེ་གསུམ་ཡོད་པ་རེད་བ། ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ། འོ་དེ་རེད། ད་ནི་ཆུང་ངུ་ལ་ཡང་ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆེན་པོའི་ཆེན་པོ་ཟེར་ནས་དབྱེ་བ་མང་པོ་ཕྱེ་གི་ཡོད་རེད། དེ་ནས་ཡིན་དུས་སེམས་དང་པོ་བསྐྱེད་པ་ཟེར་ཡ་དེ་ཚོགས་ལམ་ཆུང་ངུ་ནས་བྱས་ནས་འགོ་བཙུགས་ཀྱི་ཡོད་པ། ཆོས་ལ་དམིགས་པའི་བྱམས་པ་ཟེར་ཡ་དེ་སྤྱོད་པ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་དེ་ད་ནི་སྦྱོར་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཟེར་ན་འགྲིག་ཨ་ནི་ཚོགས་ལམ་འབྲིང་ནས་བྱས་ནས་འགོ་བཙུགས་ན་ཡང་འགྲིག་གི་ཡོད་པ་རེད། དེ་ནས་དམིགས་པ་མེད་པའི་བྱམས་པ་ཟེར་ཡ་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་ཡ་དེ་འཕགས་པའི་ས་ཐོབ་དགོས་ཀྱི་ཡོད་པ་རེད། འཕགས་པའི་ས་ཟེར་ཡ་དེ་ས་དང་པོ་ཐོབ་དགོས་ཀྱི་ཡོད་པ་རེད། ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་བ་དེ་ཨ་ནི་ཅིག་ས་དང་པོ་ཡིན་པ་རེད། འཕགས་པའི་ས། འཕགས་ཟེར་ཡ་དེ་རྒྱུ་མཚན་དེ་དེ་ནི་འཇིག་རྟེན་པའི་ས་ལས་ཡང་ཨ་ནི་ཅིག་ག་རེ་ཟེར། ལམ་གོང་མ་ལ་འཕགས་པ་ཡིན་དུས་ལམ་གོང་མ་དེ་ག་རེ་ས་དང་པོ་ཟེར་བ་རེད། ས་དང་པོ་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཡི་རྒྱུད་ལ་ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་མངོན་སུམ་དུ་རྒྱུད་ལ་སྐྱེ་བ་ཡིན་པ་རེད། ཚོགས་སྦྱོར་གཉིས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ད་ནི་སྟོང་ཉིད་ཡིད་དཔྱོད་ཀྱི་ཚུལ་དུ་རྟོགས་སྒོམ་པ་མ་གཏོགས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡོད་མ་རེད། དེ་ལ་བརྟེན་ནས་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་ཟེར་གྱི་འདུག་བ། བྱང་ཆུབ་སེམས་དཔའ་དེ་ལ་ཡ། དེ་ནས་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སུ་རེད་ཟེར་ན། ཚོགས་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སྦྱོར་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། སོ་སོའི་སྐྱེ་བོ་ཟེར་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། སྟོང་ཉིད་ཡིད་དཔྱོད་ཀྱི་ཚུལ་དུ་སྒོམ་པ་མ་གཏོགས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡོད་མ་རེད། དེའི་ཕྱིར་ན་སོ་སོའི་སྐྱེ་བོ། འཕགས་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ས་དང་པོ་ལ་བཞག་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། འཕགས་དགོས་ཡ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་བ་རེད་ད། སྟོང་དང་སྙིང་རྗེ་ཟུང་འཇུག་གི་ད་ཉམས་ལེན་རྒྱུད་ལ་སྐྱེ་བ་ཡིན་པ་རེད། དེ་ལ་བརྟེན་ནས་དེ་ནས་འཕགས་པའི་ས་ཟེར། ད་འཕགས་པ་ཟེར་ཡ་དེ་དེ་སྐབས་ལ་བཞག་གི་ཡོད་པ་རེད། དེ་འདྲ་ཡིན་དུས་དམིགས་པ་མེད་པ་ཟེར་ཡ་དེ་ད་དེ་རེད། དམིགས་པ་མེད་པའི་བྱམས་པ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། ཞེས་གསུངས་སོ། དེ་ལ་སྐབས་འདིར་བྱམས་པ་དང་པོ་དེ་བཤད་ན། ད་དང་པོ་དེ་སེམས་ཅན་ལ་དམིགས་པའི་བྱམས་པ་དེ་གསུང་གི་འདུག་ཨ། དེ་ཡང་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་བདེ་བ་དང་འཕྲད་པར་འདོད་པའི་བློའོ། དེ་ཡིས་བསྒོམས་པའི་ཐབས་ནི་རྩ་བ་དྲིན་དྲན་པ་ལ་རག་ལས་པ་ཡིན་པས་སེམས་ཅན་ཐམས་ཅད་ཀྱི་དྲིན་བསམ་མོ། ད་འདི་ནི་མང་ཤོས་བཤད་ན་གོ་བདེ་བོ་ཡོད་རེད། དེ་ལ་ཚེ་འདི་ལ་དྲིན་ཆེ་ཤོས་ནི་རང་གི་མ་ཡིན་ཏེ། མ་ཡི་དྲིན་ཅི་ཙམ་ཡོད་ཅེ་ན། དང་པོ་ལུས་བསྐྱེད་པའི་དྲིན། གཉིས་པ་དཀའ་བ་སྤྱད་པའི་དྲིན། གསུམ་པ་དེ་རང་ལ་སྲོག་བྱིན་པའི་དྲིན། བཞི་པ་དེ་འཇིག་རྟེན་བསྟན་པའི་དྲིན་དང་བཞི་ཡོད་པ་ལས། དང་དེ་ལྟར་ཡང་འཕགས་པ་བརྒྱད་སྟོང་པ་ལས། ཅིའི་ཕྱིར་ཞེ་ན། མ་འདིས་བདག་ཅག་ལུས་བསྐྱེད་པ། འདིས་ནི་བདག་ཅག་གི་ཆེད་དུ་དཀའ་བ་སྤྱད་པ། འདིས་ནི་བདག་ཅག་ལ་སྲོག་བྱིན་པ། འདིས་ནི་འཇིག་རྟེན་ལ་ད་ནི་འཇིག་རྟེན་བདག་ཅག་ལ་འཇིག་རྟེན་པའི་ལམ་མ་ལུས་པ་ཡོངས་སུ་སྟོན་པ་ཡིན་པ་རེད། ཞེས་གསུངས་སོ། དེ་ལ་དང་པོ་ལུས་བསྐྱེད་པའི་དྲིན་ནི་བདག་ཉིད་ཀྱི་ལུས་འདི་དང་པོ་ནས་བོངས་ཚད་རྫོགས་པ་ཤ་ལུས་བསྐྱེད་པ་ཁ་དོག་ལེགས་པ་ཞིག་བྱུང་བ་མི་གདའ་སྟེ། མ་ཡི་ལྟོ་བ་མེར་མེར་ནུར་ནུར་གྱི་རང་བཞིན་ལས་ཁད་ཀྱིས་དྭངས་རིམ་གྱིས་མ་ཡི་ཤ་ཁྲག་གི་བཅུད་ཀྱིས་ནི་བསྐྱེད། ཟས་ཀྱི་དྭངས་མས་ནི་སྤེལ། ངོ་ཚ་དང་ན་ཚ་དང་སྡུག་བསྔལ་ཐམས་ཅད་བཟོད་པར་བྱེད་པ་ལས་གྲུབ་པ་ཞིག་ཡིན། ཕྱིར་སྐྱེས་ནས་ཀྱང་ཆུང་ཕུ་བོ་ཙམ་ནས་གསོ་སྐྱོང་བྱས་ནས་ཆེས་གཡག་པ་ཙམ་བར་དུ་བསྐྱེད་པ་ཡིན་ནོ་ཟེར། ང་ཚོ་ཨ་མའི་ཁོག་པ་ནས་མར་ཐོན་ཡོང་དུས་ནས་ཡང་ནི་ལུས་ལ་རྒྱན་ཆ་བཏགས། དེ་ནས་གོས་ལོག་རྫིག་པོ་དེ་འདྲ་གོན། ཨ་ནི་ཅིག་ཧང་གོ་དང་རྫིག་པོ་དེ་འདྲ་གོན་ནས་མིག་ཤེལ་གོན་ཡ་ཞྭ་མོ་གོན་ནས་ཐོན་ཡོང་བ་དེ་འདྲ་མ་རེད་བ། རྒྱབ་ལ་ཡ་དེ་ནས་ཅིག་ལག་པ་ལ་ཡ་བི་རིབ་ཀེ་སི་འཁྱེར། དེ་ནས་ཆུ་ཚོད་རོ་ལེག་སི་དེ་འདྲ་བཏགས་ནས་དེ་ནས་ཨ་མའི་ཁོག་པ་ནས་མར་ཐོན་གྱི་ཡོད་མ་རེད། རེད་ཡིན་དུས་ཙམ་པ་ལ་ཡ་མར་སྐྱེས་ཚར་བའི་སྐབས་སུ་ལ་ཡ་དེ་ནས་ན་ན་ཁྲུག་ཁྲུག་ཤུག་ཤུག་ཅིག་ཐོན་ཡོང་གི་རེད། དེ་ནས་ཅི་ཟེར་ད་ཨ་མའི་ཁོག་པ་དང་པོ་ཆུང་ཆུང་སྒང་ནས་ཡར་གསོས། དེ་ནས་ཨ་མ་ཁོ་རང་ཨ་མ་རང་ཉིད་ཀྱིས་ཡང་དེ་ནས་ཅིག་ག་རེ་ཟེར་བ་རེད། ད་ངོ་ཚ་དང་སོ་སོའི་ན་ཚ་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་ཡོང་བ་རེད། དེ་ཚོ་དེ་ལ་ཡ་བཟོད་པ་སྒོམ། དེ་འདྲ་བྱས་པ་རེད་བ། བཟོད་པ་སྒོམ་དཀའ་ལས་མང་པོ་ཞིག་སྤྱད་ནས་སོ་སོ་སྐྱེས་པ་རེད། སྐྱེས་ཚར་ནས་ཡང་དཔེ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ད་ཅིག་ཁྱོར་བའི་ནང་ལ་ཤོང་ཙམ་ཞིག་ད་ཡོད། དེ་འདྲ་ཅིག་ནས་ད་ཅིག་གསོ་སྐྱོང་བྱས་ནས་ཅིག་ཟས་ཀྱི་དྭངས་མ་སྤྲད། ཨ་ནི་ཅིག་ཟས་ཡ་རང་ཡ་ཟ་དེ་ཡང་ཨ་མ་མོ་རང་གི་ཟ་ཡང་ཟ་མ་འདྲ་བ་ཅིག་དང་། ཨ་ནི་ཅིག་འཐུང་མ་འདྲ་བ་ཅིག་སྤྲད་ཀྱི་ཡོད་པ་རེད་མ་གཏོགས། ཨ་ནི་ཅིག་ཟ་ཉན་མ་ཟ་ཟ་མ་འདྲ་བ་ཅིག་དེ་སྤྲད་པ་མ་གཏོགས། རྙིང་པ་དང་རུལ་པ་སོ་སོ་གི་ད་ཅིག་ཟ་ཉན་མེད་པ་དེ་འདྲ་བུ་ལ་ཡ་གསོ་སྐྱོང་བྱས་ནས་སྤྲད་བཞག་པ་དེ་འདྲ་མ་རེད། དེ་ལ་བརྟེན་ནས་ཆུང་ཕུ་བོ་ཙམ་ནས་ཆེ་ཆུང་བྱས་ནས་ད་ལྟ་ང་རང་ཚོ་ལུས་རྩལ་རྫོགས་ནས་ཆེན་པོ་ཆགས་ཅིག་སོ་སོ་ཕ་མ་ལས་ང་རང་གཟུགས་པོ་ཆེ་ཟེར་གྱི་འགྲོ་བསྡད་ཡ་དེ་དེ་ནི་མ་ཡི་དྲིན་རེད་གསུང་གི་ཡོད་པ་རེད། དེ་ནས་གཉིས་པ་དེ་དཀའ་བ་སྤྱད་པའི་དྲིན། བདག་ཅག་དང་པོ་ནས་གོས་གྱོན། རྒྱན་བཏགས། ནོར་སྐལ་བཟུང་། རྒྱགས་ཕྱེ་ཁུར་ནས་འོངས་པ་མི་གདའ་སྟེ། ཁ་དྲོད་ཟུང་ཅིག་མ་ལགས་པར་ནོར་རྫས་ཀྱི་དངོས་པོ་ཅི་ཡང་མེད་པར་སྟོང་སང་ངེ་བྱས་ནས་འདྲིས་པ་མི་གཅིག་ཀྱང་མེད་པར་ངོ་མི་ཤེས་ཡུལ་དུ་འོངས་པའི་དུས་སུ་མེས་ལྟོགས་སུ་མ་བཅུག་པར་གོས་གོན། ཟས་བྱིན། སྐོམ་དུ་མ་བཅུག་པར་བཏུང་བ་བླུད། འཁྱགས་སུ་མ་བཅུག་པར་གོས་གོན། ཕོངས་པར་མ་བྱས་པར་ནོར་བྱིན། དེ་ཡང་རང་ལ་མི་མཁོ་བར་བུ་ལ་བྱིན་པ་ལྟ་བུ་མ་ཡིན་ཏེ། རང་གིས་ཟ་མ་བྲ། བཏུང་མ་བྲ། གོན་མ་བྲ། ཚེ་འདི་ཡི་བདེ་བའི་དོན་དུ་ཡང་སྐྱེལ་མི་ཕོད། ཕྱི་མ་ཕན་ཆོད་ཀྱི་ལོངས་སྤྱོད་ཀྱི་དོན་དུ་གཏོང་མ་ཕོད་པ་ཡིན་ཏེ། དོན་ལ་རང་གི་ཚེ་འདི་ཕྱི་གཉིས་ཀའི་བདེ་བ་ལ་མ་བལྟས་པར་བུ་གསོ་སྐྱོང་བྱས་པ་ཡིན་ནོ་ཟེར། ད་རེད་འདུག་བ། དེ་ནས་སོ་སོ་དང་པོ་སླེབས་ཡོང་དུས་ཙམ་པ་ལ་དེ་ནས་རྒྱན་བཏགས་ནོར་སྐལ་བཟུང་ནས་ཡོང་པ་མ་རེད། དེ་ནས་ཅིག་ཁ་དང་གྲོད་པ་ཞིག་མ་གཏོགས་འཁྱེར་ཡ་ཡོད་མ་རེད། དེ་ནས་ངོ་མ་ཤེས་པའི་ལུང་པ་ཞིག་ལ་སླེབས་པ་རེད་བ། ད་སུ་ཡང་ངོ་ཤེས་པ་སུ་ཀྱང་ཡོད་མ་རེད། དེ་མེད་པ་དེ་ནས་ཨ་མས་ཀྱིས་ད་ཟས་བྱིན། དེ་ནས་བཏུང་བ་བྱིན། གོས་བསྐོན་ནས། དེ་ནས་ཅིག་ད། མདོར་ན་རང་གིས་ཟ་མ་བྲ། བཏུང་མ་བྲ། གོན་མ་བྲ། ཚེ་འདི་ཡི་བདེ་བའི་དོན་དུ་སྤྱོད་མ་ཕོད་ནས། དེ་ནས་ཚེ་འདི་ཕྱི་གཉིས་ཀའི་བདེ་བ་ལ་མ་བལྟས་ནས་བུ་ལ་ཡ་བྱིན་ནས་གསོ་སྐྱོང་བྱས་པ་རེད། དེ་དཀའ་བ་སྤྱད་པ་རེད། ད་དེ་ནི་དེ་ཡང་བདེ་ཐལ་གྱིས་རྙེད་པ་ལྟ་བུ་མ་ཡིན་ཏེ་ཟེར། བདེ་ཐལ་གྱིས་རྙེད་ཟེར་ན་རང་ལ་ཡ་སྤྲད་ཡག་གི་ད་ཟས་དང་གོས་བཏུང་བ་དེ་ཚོ་སྤྲད་དེ་ད་ག་ཙ་བདེ་པོ་དང་སྐྱིད་པོ་བྱས་ནས་རག་ཡོང་བ་དེ་འདྲ་མ་རེད་གསུངས་འདུག་བ། འོ་ན་ག་རེ། དཔེར་ན་སྡིག་སྡུག་ངག་བྱེད་སྣ་ཚོགས་ཀྱིས་བསྒྲུབས་ནས་བུ་ལ་བྱིན་པ་ཡིན་ཟེར། སྡིག་པའི་ལས་ལ་ཡང་འཛེམ་པ་མེད་པ་བྱས་ནས་བསྒྲུབས་ནས་ཟས་གོས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་སྡུག་བསྔལ་དང་ངག་འཁྱལ་ལ་སོགས་པ་ལ་ཡང་མ་འཛེམ་པར་ཨ་ནི་དཀའ་ལས་བརྒྱབ་ནས་ང་རང་ཚོ་ལ་སྤྲད་ཡོད་རེད་གསུངས་པ་རེད། སྡིག་པ་ལ་སོང་བ་ཡིན་ན་ཉེས་པ་དང་ཤན་པ་ལ་སོགས་པ་མི་དགེ་བ་སྣ་ཚོགས་བྱས་ནས་བུ་གསོས་པ་ཡང་ཡོད་རེད། ད་ཨ་མ་འགའ་ཤས་ཡང་ཤན་པ་དེ་འདྲ་ཡིན་ཡོད་རེད་བ། ད་ནི་ཡང་ཉ་པ་དེ་འདྲ་བྱས་ཆུ་ནང་ལ་འགྲོ་ཨ་ནི་ཉ་བསད། ཡང་ནི་ཉ་ཡར་ཁྱེར་ནས་ད་ཡང་ཅིག་དེ་འདྲའི་སྤུ་གུ་ལ་ཡར་སྤྲད་ནས་གསོ་སྐྱོང་བྱས་པ་དེ་འདྲ་ཡང་ཡོང་གི་ཡོད་རེད། སྡིག་པ་ལ་བསམ་བློ་བཏང་ན། སྡུག་བསྔལ་ལ་སོང་ན་བསམ་བློ་བཏང་པ་ཡིན་ན་ཚོང་པོ་དང་ཞིང་ལས་ལ་སོགས་པ་བྱས་ནས་ཉིན་མཚན་དུ་བ་མོ་ལམ་དུ་བྱོན། དཀར་ཆེན་ཞྭ་ལ་བྱོན། སྦྱིན་པ་གཏར་བྱོན། མནའ་མ་ལྕག་ཏུ་བྲབ། བྱི་ཤ་ཕྱི་ལ་གདོང་ཤ་མི་ལ་བྱིན་ནས་བསགས་ཤིང་བུ་ལ་བྱིན་པ་ཡིན་ཟེར། ཉིན་མཚན་དུ་བ་མོ་ལམ་དུ་གོན་ཟེར་ཡ་དེ་རྒྱུ་མཚན་ག་རེ་ད། ཅིག་ད་ཉིན་ཡིན་ན་འདྲ་མཚན་ཡིན་ན་འདྲ། བ་མོ་ལམ་དུ་བྱོན་ཟེར་ཡ་དེ་ད་མཚན་ལ་བ་མོ་ཆགས་བསྡད་ཀྱི་ཡོད་རེད། ད་རྐང་རྗེན་མ་ལ་འགྲོ་བའི་སྐབས་སུ་ན་དེ་ནས་རྐང་པ་ལ་ཡ་བ་མོ་མ་གཏོགས་གཞན་དགོས་ཡང་གང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་བ་མོ་ལམ་དུ་བྱོན་ནས་འགྲོ་བ་རེད་ཟེར། ད་རྩ་ནས་བསྡད་ཀྱི་ཡོད་མ་རེད་ཟེར་ལབ་པ། ད་ཉིན་མཚན་མེད་པ་ཁོ་དབྱར་དགུན་མེད་པ་རྒྱུག་བཞག་གི་ཡོད་རེད་ད། དཀར་ཆེན་ཞྭ་ལ་བྱོན་ཟེར་མཚན་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་ད། མཚན་ལ་སྐར་མ་ཤར་བསྡད་ཡོད་རེད་བ། དེ་མ་གཏོགས་སྐར་མ་མགོ་ལ་གོན་ཟེར་གྱི་ཡོད་མ་རེད་དོ། དེ་ཡིན་དུས་གནམ་ལ་ཡང་སྐར་མ་ཤར་ཡོད་རེད། མཚན་ནམ་གུང་ལ་ཡང་སྐར་མ་མཐོང་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་མཚན་མཚན་གང་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་རེད་ཟེར་གྱི་རེད། མ་ཉལ་ནས་མཚན་མཚན་གང་འགྲོ་བ་ཡིན་དུས་དེ་སྐར་མ་ཞྭ་ལ་བྱོན་ཟེར་ལབ་པ་རེད། མ་གཏོགས་ཁྱེད་ཚོ་མགོ་ལ་ཡང་སྐར་མ་ཞིག་གོན་ནས་ག་འདྲ་ཞིག་འགྲོ་གི་ཡོད་ན་ཟེར། ཨ་མ་སྐར་མ་མགོ་ལ་གོན་མཁན་དེ་འདྲ་ཡག་པོ་ཞིག་ཡོད་ས་རེད་ཟེར། དེ་ནས་དེ་འདྲས་མ་རེད། དཀར་ཆེན་ཞྭ་ལ་བྱོན་ཟེར། དེ་ནས་སྦྱིན་པ་རྟ་ལ་ཞོན། ད་རྐང་པའི་སྦྱིན་པ་དེ་ནས་རྟ་སྒང་ལ་ཞོན་དུས་ཙམ་པ་ད་སྦྱིན་པ་རྟ་ལ་ཐུག་ཐུག་པ་རེད་བ། དེ་ནས་མནའ་མ་ལྕག་ཏུ་བྲབ། ཕྱུ་པ་དེ་ཚོ་འདྲ་མ་གི་ད་ནས་ཅིག་རྐང་པའི་གི་མ་གི་དེ་ཉལ་རིའི་སྒང་ལ་ཡ་དེ་ནས་ཐག་ཐག་ཐག་ཟེར་ད་ཉིན་གང་འགྲོ་དགོས་རེད་བ། མནའ་མ་ལྕག་ཏུ་བྲབ་ཟེར་དེ་རེད། ད་རྐང་པ་ལ་ཡ་ཕྱུ་པ་དེ་ག་དུས་ཡིན་ན་འདུག་ཟེར་བརྡབ་བསྡད་ཀྱི་ཡོད་རེད་བ། དེ་ནས་མནའ་མ་ལྕག་ཏུ་བྲབ། དེ་ནས་བྱི་ཤ་ཕྱི་ལ་བྱིན། མཚམས་མཚམས་ལམ་འགྲོ་མ་བྱུང་ཡོང་དུས་ཁྱི་སོ་བརྒྱབ། ད་དེ་འདྲ་ཡོང་གི་རེད་བ། སློང་ག་འགྲོ་དུས་ཙམ་པ་ལ་ཡ་ཁྱི་སླེབས་ཡོང་། ཨ་ནི་ཡང་སྦྱིན་པ་དེ་ཕྱི་ལ་ཤོར་ཡ་ཉེན་ཁ་ཡོད་རེད། བྱི་ཤ་ཕྱི་ལ་བྱིན། གདོང་ཤ་མི་ལ་བྱིན་ཟེར། ད་ངོ་ཚ་དེ་ཚོ་སྦས་ནས་འགྲོ་དགོས་རེད་ད། ངོ་ཚ་ན་ཡང་ངོ་ཚ་སྦས་ནས་ཁོ་རང་ངོ་དམར་པོ་དམར་རྐྱང་བྱས་ནས་གང་རོགས་ད་གནང་རོགས་གནང་སྤྲད་རོགས་གནང་ཟེར་ད་འགྲོ་བསྡད་ཡོད་རེད་བ། འཛེམ་བག་མེད་པ་བྱས་ནས་ཨོ་དེ་འདྲ་ཡིན་དུས། དེ་ནས་གདོང་ཤ་མི་ལ་བྱིན་ནས་བསགས་ཤིང་བུ་ལ་བྱིན་པ་ཡིན། གཞན་ཡང་རང་རེའི་ཕ་མ་དང་བླ་མ་ལ་སོགས་པ་དྲིན་ཅན་གང་ཡོད་ཀྱང་སྐྱིད་མི་འོང་སུ་ཡིན་ཆ་མེད་པོ་དེ་ལ་གཅེས་པར་བྱས་ཏེ། བྱམས་པའི་མིག་གིས་ནི་བལྟས། འཇམ་པོའི་གྲོས་བྱས་ནས་གསོས། སོ་ཤུའི་ཁ་ལ་ནི་གཡེང་། སྙན་པའི་ངག་གིས་བོས། དགའ་བོ་ཨ་བོ་འབའ་རེ་དགོད་སེ་ལུ་ལུ་ཨ་མའི་སྐྱིད་པོ་ལགས་ས་ད་དེ་ཚོ་རེད་དེ། འབྲོག་པའི་སྐད་འདྲ་བོ་ཡིན་ས་རེད་བ། ད་སྤུ་གུ་དེ་ལ་ཡང་མིང་མང་པོ་བཏགས་ཡོང་འདུག་རྗེས་མ་རེད་དུ་སྤུ་གུ་དེ་ཡང་ལོ་40་50་རེད་ན་ཡང་ད་རུང་མིང་ཁ་ཤས་ལ་ཡང་ལུ་ལུ་ཟེར་འདྲ་བོ་དེ་འདྲ་སླེབས་ཀྱི་འདུག་བ། དེ་འདྲ་ཡིན་ད་དེ་མིང་ངོ་མ་ཁོ་མེད་པ་བྱས། མིང་ཁོ་ལ་ཡང་ལུ་ལུ་ཟེར། ཡང་ཁྱོད་མིང་ཡང་ལུ་ལུ་ཟེར་ན་ག་རེ་ཟེར་ན་ཨ་མས་བཏགས་ཆོག་རེད་ཟེར། ག་དུས་བཏགས་སོང་ཟེར་ན་ཆུང་ཆུང་སྒང་ལ་ཡང་བཏགས་ཟེར་གི་རེད་བ། ཨོ་དེ་འདྲ་ཡིན་པ་རེད། དེ་ནས་མིང་འགའ་ཤས་མིང་ལ་ཡང་ཨ་བོ་ཟེར་ཡ་འདྲ་བོ་འབའ་རེ་ཟེར་ཡ་འདྲ་བོ་དེ་འདྲ་ཡོད་ས་རེད་བ། དེ་ཚོ་ཚང་མ་དེ་ཨ་མས་ཀྱིས་བཏགས་ཆོག་ཆོག་དེ་འདྲ་ཡིན་པ་རེད་འདུག་བ། ཨ་མའི་མིང་ཨོ་དེ་རེད། སྐྱབས་འགྲོའི་སྡོམ་པ་མ་ཞུས་གོང་གི་མིང་། ཨོ་དེ་ཡིན་པ་རེད། དེ་འགའ་ཤས་སྐྱབས་འགྲོའི་སྡོམ་པ་ཞུས་ཚར་བྱང་ཆུབ་སེམས་རྒྱུད་ལ་སྐྱེས་སྟོང་ཉིད་རྟོགས་ཚར་ནས་ད་རུང་ལུ་ལུ་ཟེར་ནས་འགྲོ་དེ་ག་བྱང་ཆུབ་སེམས་དཔའ་ལུ་ལུ་ཟེར་འགྲོ་དེ་འདྲ། ཨོ་དེ་འདྲ་ཟེར། ད་ཁྱད་པར་དེ་ཁྱད་པར་གང་ཡོད་མ་རེད། ཞེ་དྲག་གལ་ཆེན་པོ་གང་མི་འདུག་ཨ། ཁོ་མིང་རེད། ད་དེ་ནས་གསོ་བ་ཆེན་པོའི་དྲིན་ནི། བདག་ཅག་དང་པོ་ནས་ད་ལྟ་འདྲ་བའི་གི་ཁ་ལག་འཕྲོད་པ་དཀའ་ལས་ཅི་ཡང་ནུས་པའི་ཤེད་པོ་ཆེ་ཞིག་བྱུང་བ་མི་གདའ། སྲིན་འབུ་ཁོ་ན་འདྲ་བའི་ཉ་ར་ཉོ་རེ་འཁོས་མེད་པོ་བསམ་བརླག་པོ་ཞིག་བྱུང་བ་ལ་མེད་དེ་མ་བོར་བ་ཞབས་ཏོག་བྱེད། པང་དུ་བླངས། མི་ཆུ་ལས་བསྐྱབས། གཡང་ས་ལས་བསྲུངས། གནོད་པ་ལས་བསལ། རིམ་གྲོ་ལས་བྱེད། ཤི་དོགས་ན་དོགས་ནས་མོ་དང་རྩིས་དང་གཏོ་དང་ཀློག་པ་དང་ཆོ་ག་ལ་སོགས་པ་བསམ་གྱིས་མི་ཁྱབ་ཅིང་བློས་མི་ཆོད་པ་བྱས་ནས་བུ་ཡི་སྲོག་བཏོན་པ་ཡིན་ནོ་ཟེར། ད་དང་པོ་ང་ཚོ་དོན་ཡོད་པའི་སྐབས་སུ་ནས་ལམ་སང་ལག་པ་ལ་ཡ་མ་སལ་ཆེན་པོ་དེ་འདྲ་ཡོད་དེ་ངས་བྲང་ཁོག་དེ་ཚོ་དཔེ་མཁྲེགས་པོ་ཞེ་པོ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་འཛིང་ཤོག་ཤོག་དེ་འདྲ་དོན་ཡོང་གི་མི་འདུག་ཨང་། ཉ་རེ་ཉོ་རེ་ཅིག་ཡོང་ཡ་ཡོད་རེད་གསུངས་པ་རེད། རེད་འདུག་བ། ད་ཉ་རེ་ཉོ་རེ་དེ་མ་གཡུག་མ་བཞག་ནས་ཨ་མས་ཀྱིས་དེ་ཡ་དེ་ནས་བདག་པོ་བརྒྱབ། དེ་ལ་ཡ་བྱམས་སྐྱོང་བྱས་ནས་དེ་ནས་ཞབས་ཏོག་བྱས། པང་དུ་བླངས། མེ་དང་ཆུ་ལས་བསྐྱབས། དེ་ནས་གནོད་པ་ཐམས་ཅད་བསལ། ན་ཡོང་གི་འདུག་བསམ་པའི་སྐབས་སུ་ལ་ཡ་བླ་མ་དེ་འདྲ་གདན་འདྲེན་ཞུ། དེ་ནས་ཅིག་ཆོ་ག་དེ་འདྲ་བཏོན། འོ་ད་དེ་ག་ནང་བཞིན་གྱི་སྨན་པ་ལ་སོགས་པ་སྐད་བཏང་། དེ་ནས་ནད་པ་དེ་ནས་ཅིག་ནད་བཅོས། ད་ན་ཡོང་། ཤི་ཡོང་བསམ་པའི་གི་དེ་འདྲ་གི་ད་མོ་དང་རྩིས་གཏོ་དང་ཀློག་པ་དེ་འདྲ་ལ་ཡང་འགྲོ་སོང་ད་ག་ཚོད་ཅིག་བཏང་། འོ་དེ་འདྲ་བྱས་ནས་ད་དཀའ་ལས་ཆེན་པོ་ཞིག་བརྒྱབ་ནས་ད་ནི་བུ་ཡི་སྲོག་བཏོན་བཞག་པ་དེ་འདྲ་རེད། བཀའ་དྲིན་ཆེན་པོ་རེད་གསུང་བ་རེད། དེ་ལ་དེ་ནི་སྲོག་ཆེན་པོའི་དྲིན། དེ་ནི་འཇིག་རྟེན་བསྟན་པའི་དྲིན་ནི་བདག་ཅག་དང་པོ་ནས་མི་ཤེས་དགུ་ཤེས་པོ་མཐོང་སྒོམ་གྱི་སྒོ་དྲག་པོ་ཅིག་མཐོང་ཡོང་བ་མི་གདའ། བཤེས་གཉེན་གྱི་རིགས་ལ་ཆོ་ངན་འབོད་པ་དང་རྐང་ལག་གཡོག་པ་ཅིག་མ་བསླབ་པ་ཅི་ཡང་མི་ཤེས་པ་ཅིག་ཡིན་པ་ལ། ཟ་མི་ཤེས་པའི་དུས་སུ་ཟ་བ་བསླབ། གོན་མི་ཤེས་པའི་དུས་སུ་གོན་པ་བསླབ། འགྲོ་མི་ཤེས་པའི་དུས་སུ་འགྲོ་བ་བསླབ། སྣ་མི་ཤེས་པའི་དུས་སུ་སྣ་བ་བསླབ་སྟེ་ཨ་ཕྱི་དང་ཨ་མ་ཕྱི་དང་ཞེས་བྱ་བ་ལ་སོགས་པ་དང་། བཟོ་རིག་པ་ལ་སོགས་པ་ཡོན་ཏན་སྣ་ཚོགས་བསླབས་ནས་མི་མཉམ་པ་དང་མཉམ། མི་མཚུངས་པ་དང་མཚུངས་པར་བྱས་པ་ཡིན་ནོ་ཟེར་ད། ང་རང་ཚོ་དང་པོ་ཐོན་ཡོང་དུས་ནས་སྐེ་ལ་སྐྲ་ཡི་བརྒྱབ་ནས་ད་ནས་ལག་པ་ལ་སྨྱུ་གུ་ཟིན་ནས་སླེབས་ཡོང་བ་དེ་འདྲ་མ་རེད་བ། ཤེས་ཡོན་ཚང་མ་མཐར་ཕྱིན་ནས་ལག་པ་ལ་ཡ་ཌིག་རི་དེ་འདྲ་ལག་ཤེས་འཁྱེར་ནས་སླེབས་ཡོང་བ་དེ་འདྲ་གང་ཡང་མ་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་དང་པོ་ཐོན་ཡོང་དུས་གང་ཡང་ཡོད་མ་རེད། ད་ངུ་བཤད་ཙམ་ཞིག་མ་གཏོགས་གང་ཡང་ཡོད་མ་རེད། ཨེ་ཟེར་བསྡད་ཡ་ཞིག་ཀྱང་རེད་བ། དེ་མ་གཏོགས་གང་ཡང་ཡོད་པ་མ་རེད། དེ་ནས་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་རྐང་པ་དང་ལག་པ་དེ་གཡུག་ཙམ་གཡུག་ཙམ་ར་ཞིག་བྱས། ད་དེ་འདྲ་ཞིག་མ་གཏོགས་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ནས་ཨ་མས་ཀྱིས་ཟ་མི་ཤེས་པའི་དུས་སུ་ལ་ཡ་ཟ་སྟངས་བསླབ། དེ་ནས་འགྲོ་མི་ཤེས་པའི་དུས་སུ་འགྲོ་སྟངས་བསླབ། དེ་ནས་ཨ་ཕྱི་ཨ་མ་ཕྱི་ཟེར་རྐུབ་ལ་ལྟེ་ཆག་ལྟེ་ལྟེ་ཞུ་གི་ཞུ་གི་བྱས། དེ་ནས་སྤུ་གུ་ཁོ་རང་ཡང་ངུ་གི་ངུ་གི་བྱས། མཚམས་མཚམས་དེ་འདྲ་བྱས་ནས་དེ་ག་ད་དེ་འདྲ་བྱས་ནས་ཡང་སློབ་སྦྱོང་བྱས་ནས་ད་ཡང་ཚར་ཡོང་བ་རེད། ད་སློབ་སྦྱོང་ཆེན་པོ་བྱས། དེ་ནས་དང་པོ་དེ་སུ་གཅིག་དང་སུ་གཅིག་སློབ་སྦྱོང་མེད་པ་ལ་ཡང་སློབ་སྦྱོང་ཆགས། དེ་ནས་མི་མཉམ་པ་ཅིག་ལ་ཡང་མཉམ་བཅུག་མི་མཚུངས་པ་ཅིག་དང་མཚུངས་བཅུག་ནས་ད་ཡིན་ན་ངའི་སྤུ་གུ་དེ་འཛམ་བུ་གླིང་ལ་ཨང་དང་ཤོས་ཡིན་ད་ཟེར། ད་དེ་འདྲ་ཆགས་རུང་དེ་འདྲ་ཅིག་གི་རེ་བ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་ས་ནས་ཨ་ནི་ཕ་མ་ཁོ་རང་ཡང་དགའ་ཐག་མགུ་ཐག་ཆོད་ནས་བསྡད་ཀྱི་འདུག་བ། ཨོ་དེ་འདྲའི་གི་བཀའ་དྲིན་ཆེན་པོ་རེད། དེ་ཡང་ད་རེས་ཀྱིས་བྱས་པ་མ་ཟད་དེ་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ན་ལན་གྲངས་དཔག་ཏུ་མེད་པར་མ་བྱས་པ་ཡིན་ནོ་ཟེར་འདུག་བ། ད་ཚེ་འདི་ཙམ་ཞིག་གི་སྐད་ཆ་མ་རེད་ཟེར། ད་འཁོར་བ་ཐོག་མ་ནས་འཁོར་བ་ལ་ཐོག་མ་ཡོད་ཟེར་ན་ཐོག་མ་མེད། ཐོག་མ་མེད་པའི་དུས་ནས་ད་བར་དུ་ལ་ཡ་ད་ནི་མ་དེ་ཚོ་ད་དྲིན་ཆེན་པོ་དེ་འདྲ་ཅིག་གིས་བསྐྱངས་པ་ཡིན་དུས་ད་དྲིན་ཆེན་པོ་ཡིན་བསམ་ནས་ད་ཡིད་ཆེས་དགོས་པ་རེད། དེ་ལྟར་ཡང་འཁོར་བ་ཐོག་མ་མེད་པ་ལ་མདོ་ལས། འཇིག་རྟེན་གྱི་ཁམས་ཀྱི་ས་རྡོ་དང་རྩི་ཤིང་དང་། དེ་ནས་ནགས་ཚལ་ཐམས་ཅད་རྒྱ་ཤུག་གི་ཚི་གུ་ཙམ་དུ་སྐྱེས་བུ་གཅིག་གིས་བྱས་ལ། སྐྱེས་བུ་བརྙེས་པའི་དེ་རྣམས་གྲངས་སུ་བགྲངས་པས་ཟད་པའི་དུས་སྲིད་ཀྱང་སེམས་ཅན་གཅིག་གིས་བདག་གིས་མ་བྱས་པ་ནི་བགྲང་བར་མི་ནུས་སོ་ཞེས་ད་གིན་ཞུས་པ་དེ་ཡིན། ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་མ་ཡི་དོན་དུ་རྒྱ་ཤུག་ཚི་གུ་ཙམ་རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཟེར་ཡ་དེ་ད། གང་ལྟར་འཛམ་བུ་གླིང་འདི་སྐྱེས་བུ་གཅིག་གིས་དེ་ནས་འཛམ་བུ་གླིང་འདི་པགས་ནང་བཞིན་བྱས་ནས་རིལ་རིལ་བཟོས། སྐྱེས་བུ་གཉིས་པ་གིས་དེ་གྲངས་སུ་བགྲངས་པ་ཡིན་ན་དེ་གྲངས་ཀ་དེ་རྫོགས་ཐུབ་ཡ་གི་དུས་སྲིད་ཀྱི་རེད། ཡིན་ན་ཡང་སེམས་ཅན་གཅིག་གིས་རང་གིས་མ་བྱས་པའི་གི་གྲངས་ཀ་དེ་བཤད་དགོས་བྱུང་ན་དེ་བཤད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། དེ་ལྟར་མ་བྱས་རེས་ཀྱི་དྲིན་སྔ་མ་ལྟར་བཞག་པ་ཡིན་ནོ། དེ་བས་ན་མ་དེ་ཡི་དྲིན་དཔག་ཏུ་མེད་པ་ཡོད་པས་དེའི་སྙིང་དུ་སྡུག་ཅིང་ཕན་པ་དང་བདེ་བ་འདོད་པའི་བློ་གཤའ་མ་ཅིའི་ཕྱིར་བསྒོམ་མོ་ཟེར། ད་མ་དེ་ལ་ཡང་ཕན་བཏགས་གོ། ངས་ད་ད་རིང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་བཏོན་ནས་མ་དེ་ཡི་རྒྱུད་ལ་ཆོས་རྣམ་དག་ཅིག་ད་བཤད་ཐུབ་ཡ་ཅིག་དང་དེ་ཡི་རྒྱུད་ནས་ད་ནི་ཅིག་གཏན་གྱི་བདེ་བ་འབྲས་བུ་ཐོབ་ཐུབ་ཡ་ཅིག་གི་ངས་རོགས་པ་བྱེད་དགོས་ཀྱི་འདུག་བསམ་པའི་གི་ད་འདུ་ཤེས་སྐྱེ་དགོས་རེད་གསུང་གི་ཡོད་པ་རེད། དེས་ན་དེར་མ་ཟད་ཀྱང་སེམས་ཅན་ཐམས་ཅད་ཀྱིས་མ་བྱས་ལ་མ་བྱས་ཚེ་སྔ་མ་ཁོ་ན་དུ་དྲིན་ཅན་ཡིན་ཏེ། དེ་ཡང་སེམས་ཅན་གྱི་རྒྱ་ཡི་ཚད་ནི་ཅི་ཙམ་ཞེ་ན། ནམ་མཁའི་མཐས་གར་ཁྱབ་སེམས་ཅན་གྱིས་ཁྱབ་པ་ཡིན་ནོ། དེ་ལྟར་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ལས། ནམ་མཁའི་མཐར་ཐུག་གྱུར་པ་ཅི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ནོ། ཞེས་གསུངས་སོ། དེས་ན་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ལ་ཕན་པ་དང་བདེ་བ་འདོད་པའི་བློ་གཤའ་མ་ཅིག་ཅིའི་ཕྱིར་བསྒོམ་མོ། བློ་གཤའ་མ་ཟེར་ཡ་དེ་བློ་ཡང་དག་པ་ཟེར་གྱི་ཡོད་རེད། ད་བཅོས་མ་མ་ཡིན་པ་དེ་ལ་གཤའ་མ་ཟེར་གྱི་འདུག་བ། འོ་དེ་ལ་ཡང་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས་པ་རེད། དེ་སྐྱེས་ན་བྱམས་པ་དངོས་ཡིན་ཏེ། མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའ་སེམས་ཅན་རྣམས། བུ་གཅིག་པ་ལ་བྱ་བ་བཞིན། རྐང་གི་ཁོང་ནས་བྱམས་པ་ཅན། དེ་ལྟར་རྟག་ཕན་བྱེད་པར་འདོད་ཟེར། ད་བུ་གཅིག་ལ་ཡང་མ་ཡི་བརྩེ་བ་ཡོད་རེད། ཨ་ནི་བུ་དེ་སེམས་མ་བདེ་བ་ལ་སོགས་པ་ད་ཅིག་ལུས་ལ་ནད་ཀྱིས་ཐེབས་པ་དང་སེམས་ལ་གདོན་གྱིས་ཐེབས་པ་ལ་སོགས་པ་རེད་སོང་ན། ཨ་ནི་ཅིག་མ་དེ་ད་རུང་བརྩེ་བ་ཆེ་རུ་འགྲོ་བ་རེད་མ་གཏོགས། ཨ་ནི་ཅིག་ད་ངའི་བུ་དེ་བདེ་པོ་མི་འདུག་ཟེར་ནས་བུ་དེ་བློས་བཏང་བཞག་གི་མ་རེད་བ། ད་རུང་བརྩེ་བ་ཆེ་རུ་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་ཡང་སྤྱིར་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཡོད་དགོས་ཀྱི་ཡོད་རེད། ལྷག་པར་དུ་དེ་འདྲ་གི་ད་ཅིག་སྡུག་བསྔལ་ཆེན་པོས་ནོན་བསྡད་པའི་གི་འགྲོ་བ་འདི་ཐམས་ཅད་ད་ལ་ལྷག་པར་དུ་སྙིང་རྗེ་ཆེ་རུ་འགྲོ་དགོས་ཀྱི་ཡོད་པ་རེད། དེ་འོ་དེ་རེད། བྱམས་པའི་ཤུགས་ཀྱིས་མིག་ནས་མཆི་མ་འཁྲུག་པའམ། ལུས་ཀྱི་བ་སྤུ་ལྡང་བར་བྱེད་ན་བྱམས་པ་ཆེན་པོ་ཡིན་ནོ། དེ་ལྟ་བུ་སེམས་ཅན་ལ་མཉམ་པ་མཉམ་སྐད་ཅིག་སྐྱེས་ཟེར། མཉམ་སྐད་ཟེར་ཡ་དེ་མཉམ་པ་འདྲ་མཉམ་སྐྱེས་ཙ་ན་བྱམས་པ་ཚད་མེད་པ་ཡིན་ནོ་ཟེར་ཏེ། ད་མཉམ་སྐད་གསུང་ཡ་དེ་གལ་ཆེན་པོ་ཡིན་པ་རེད། ཡང་སོ་སོ་མ་དགའ་ས་གི་དགྲ་བོ་དེ་ལ་ཡང་དེ་ཟུར་དུ་བཏོན་བཞག་ན་དེ་ནི་བྱམས་པ་ཚད་མེད་མ་རེད་གསུང་གི་ཡོད་པ། ད་ཚད་མེད་པ་ཟེར་ཡ་དེ་དགྲ་གཉེན་བར་མས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ལ་ཡ་ད་དེ་འདྲ་ཅིག་གི་སེམས་མཉམ་དགོས་ཀྱི་ཡོད་པ་རེད། བྱམས་པ་འབྱོངས་པའི་ཚད་དེ་ནི་རང་བདེ་བར་འདོད་པའི་བློ་མེད་པར་སེམས་ཅན་ཁོ་ན་བདེ་བར་འདོད་ཙ་ན་བྱམས་པ་འབྱོངས་པ། ད་འབྱོངས་ཟེར་ཡ་དེ་དེ་ནི་ཅིག་གོམས་པ་མཐར་ཕྱིན་པ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་ཁོ་ན་མ་གཏོགས་རང་ཁོ་ནའི་གི་བདེ་བ་འདོད་པའི་བློ་དེ་དོར་ཚར་ན་དེ་ནས་བྱམས་པ་འབྱོངས་པའི་ཚད་རེད། དེ་བསྒོམས་པའི་ཡོན་ཏན་ནི་དཔག་ཏུ་མེད་དེ། ཟླ་བ་སྒྲོན་མེའི་མདོ་ལས། མཆོད་པ་ཚད་མེད་རྣམ་མང་ཇི་སྙེད་པ། ཞིང་ནི་བྱེ་བ་ཁྲག་ཁྲིག་ཙམ་ཉིད་དུ། སྐྱེས་བུ་མཆོག་ལ་མཆོད་པ་དེ་བྱས་པས། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར། ད་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་གྲངས་མེད་པ་ཡོད་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་མེད་པ་ཡོད་པ་ཐམས་ཅད་ལ་ང་རང་ཚོ་གི་མཆོད་པ་ཡང་གྲངས་མེད་པ་ཅིག་ཕུལ་གྱི་ཡོད་རེད། ཡིན་ན་ཡང་དེ་ལ་ཕན་ཡོན་ཡོད་རེད་པས་ཟེར་ན་ཕན་ཡོན་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་དེ་ཙམ་ཕུལ་བ་ལས་ང་རང་བྱམས་པའི་གི་སེམས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་སྐད་ཅིག་གཅིག་དེ་བསྡད་ཀྱི་ཡིན་ན། འོ་དེ་འདྲ་བ་དེ་གི་ད་ཕན་ཡོན་དེ་ཚད་མེད་པ་རེད། གྲངས་མེད་པ་རེད། ཆར་མི་ཕོད་པ་དེ་མཉམ་དུ་ལ་བསྡུར་ཡ་མེད་པ་རེད། འོ་དེ་འདྲ་དེ་གི་ད་བྱམས་པའི་སེམས་ཀྱི་ཏིང་ངེ་འཛིན་ལ་མཉམ་པར་གནས་པ་དེ་ནི་མཆོད་པ་ཚད་མེད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ་བ་ཡིན་གསུངས་འདུག་ང་། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར་འགྲན་བསྡུར་བྱེད་ཡ་ཡོད་མ་རེད་གསུངས་པ་རེད། བྱམས་པ་དར་ཅིག་བསྒོམས་པའི་བསོད་ནམས་ཀྱང་དཔག་ཏུ་མེད་དེ། རིན་ཆེན་ཕྲེང་བ་ལས། འདི་ཚོད་སུམ་བརྒྱའི་ཁ་ཟས་དང་། ཉིན་རེ་དུས་སུ་བྱིན་པས་ཀྱང་། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དག་ལ་ཆར་མི་ཕོད་ཅེས་གསུངས་སོ། ད་ཉི་མ་རེ་ལ་ཡ་སྤྲང་པོ་ཐམས་ཅད་ལ་ཡ་ཉི་མ་རེ་རེ་ལ་ཐེངས་གསུམ་གསུམ་གསུམ་ཐུག་ཟེར་ནས་ཁ་ཟས་བྱིན་པ་དེ་ཕན་ཡོན་དེ་ཆེན་པོ་རེད་དེ། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ད་ནི་བཅོས་མ་མ་ཡིན་པའི་བློ་གཤའ་མ་ད་ཅིག་བྱམས་པའི་གི་བློ་སྐད་ཅིག་ཙམ་ཞིག་བསྡད་པ་ཡིན་ན་དེ་བསོད་ནམས་ཆེ་བ་ཡིན་གསུངས་པ་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་ཕན་ཡོན་བརྒྱད། རིན་ཆེན་ཕྲེང་བ་ལས། ལྷ་མིའི་བྱམས་པར་འགྱུར་བ། དེ་དག་གིས་ཀྱང་བསྲུང་བ་དང་། ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱི་གནོད་མེད་དང་། འབད་པ་མེད་པར་དོན་ཐོབ་དང་། ཚངས་པའི་འཇིག་རྟེན་སྐྱེ་འགྱུར། གལ་ཏེ་འགྲོ་བ་མ་མཆོག་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། ད་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ་བྱམས་པའི་ཆོས་ཀྱི་ཡོན་ཏན་བརྒྱད་ཐོབ་ཀྱི་ཡོད་གསུང་བ་རེད་འདུག་ཡང་རང་གིས་བསྲུང་བ་ཡང་བྱམས་པ་བསྒོམ་པ་འདི་བཟང་བ་ཡིན་ཏེ། བྲམ་ཟེ་སྦྱིན་པ་ཆེན་པོ་བཞིན་ནོ། གཞན་གྱིས་བསྲུང་བ་ཡང་བྱམས་པ་བསྒོམ་པ་འདི་བཟང་བ་ཡིན་ཏེ། རྒྱལ་པོ་བྱམས་པའི་སྟོབས་བཞིན་ནོ། ད་དེ་ཚོ་རེད་དེ། ད་ནི་བཻ་ཌཱུརྱ་ཡ་ཕྲ་གསུམ་ནང་ལ་ཡ་ཟེར་གྱི་ཡིན་ན། རྣམ་ཐར་མ་ལུས་པ་དེ་དག་ལོ་རྒྱུས་ཚང་མ་དེ་ཕྱོགས་བསྡུས་ཤིག་ཡོད་པ་དེ་ནང་ལ་ཟེར་ན་ཕྱིན་གྱི་རེད། དེ་ལྟར་བྱམས་པ་འབྱོངས་པ་ལས་ད་ནི་སྙིང་རྗེ་འབྱུང་བ། ད་སྙིང་རྗེ་རེད། སྙིང་རྗེ་ལ་བསྡོམས་ནས་དབྱེ་བ་དམིགས་ཡུལ་རྣམ་པ་དང་སྒོམ་ཐབས་སྦྱོང་ཚུལ་ཡིན་ཏེ། དེ་ལྟར་དྲུག་པོ་དེ་དག་གིས་སྙིང་རྗེ་ཚད་མེད་ཡོངས་སུ་བསྡུ་ཞེས་པའོ། དེ་ལ་དབྱེ་ན་གསུམ་སྟེ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེའོ། དེ་ལ་དང་པོ་ནི་ད་དེ་ད་གིན་འགྲོ་སྟངས་གཅིག་པ་རེད། སེམས་ཅན་རྣམས་ཀྱི་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་མཐོང་ནས་སྙིང་རྗེ་བ་སྟེ་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ་ནི་རང་འཕགས་པའི་བདེན་པ་བཞི་ལ་གོམས་ཙ་ན། འཕགས་པའི་བདེན་པ་བཞི་ཟེར་ཡ་དེ་དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ་ཟེར་འཁོར་བའི་རྒྱུ་འབྲས་གཉིས་བཤད། དེ་ནས་འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་རྣམ་བྱང་གི་རྒྱུ་འབྲས་གཉིས་བཤད་ནས། དེ་འདྲ་གི་འཁོར་བའི་རྒྱུ་འབྲས་གཉིས་དང་རྣམ་བྱང་གི་རྒྱུ་འབྲས་གཉིས་པོ་དེ་བསྡོམས་པས་བདེན་པ་བཞི་ཟེར། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་འཁོར་ལྔ་སྡེ་བཟང་པོ་ལ་ཡང་དང་པོའི་ཆོས་ཀྱི་འཁོར་ལོ་བསྐོར་ནས་སྡུག་བསྔལ་བདེན་ཤེས་པར་བྱའོ་ཟེར་ཡ་དེ་མགོ་བཟུང་ནས་ཆོས་གསུང་བ་དེ་ལ་བདེན་བཞིའི་ཆོས་འཁོར་གསུང་གི་ཡོད་པ་རེད། འོ་དེ་འདྲ་ཡིན་དུས་རང་འཕགས་པའི་བདེན་པ་བཞི་ལ་གོམས་ཙ་ན་རྒྱུ་འབྲས་རྣམ་པ་གཉིས་ཀྱི་རིམ་པ་དེ་ཤེས་ནས། ཨ་ནི་ཅིག་རྟག་པར་འཛིན་པ་དང་རིལ་བུར་འཛིན་པ་ལ་སོགས་པ་གི་བློ་ཕྱིན་ཅི་ལོག་པ་དེ་ལས་ལྡོག་ནས། ཨ་ནི་སེམས་ཅན་གཞན་རྒྱུ་འབྲས་ཀྱི་རང་བཞིན་དེ་མི་ཤེས་པ་ཐམས་ཅད་ལ་ཡང་རྟག་པ་དང་རིལ་བུར་འཛིན་བསྡད་པ་ཐམས་ཅད་ལ་ཡང་དེ་ནི་སྙིང་རྗེ་བསམ་ནས་འཁྲུལ་སྙམ་དུ་སྙིང་རྗེ་བའི་བློ་སྐྱེ་བ་དེ་ཡིན་པ་རེད། ད་གསུམ་པ་དེ་དམིགས་པ་མེད་པ་ནི་རང་མཉམ་པར་བཞག་ནས་ཟེར་བའི་སྐབས་སུ་ལ་ས་དང་པོ། ཆོས་ཉིད་མངོན་སུམ་དུ་རྟོགས་པའི་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རེད་འདུག་ཨང་། སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ནས་མཉམ་པར་བཞག་ཡོང་དུས། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་ཙ་ན། ཆོས་ཐམས་ཅད་སྟོང་པ་ཉིད་ཟེར་རང་བཞིན་མེད་པར་རྟོགས་པ། ད་བདག་མེད་པར་རྟོགས་པ། སྤྲོས་པ་དང་བྲལ་བར་རྟོགས་པ། སྟོང་པ་ཉིད་རྟོགས་པ། རང་བཞིན་གྱིས་སྐྱེ་བ་མེད་པར་རྟོགས་པ་དེ་རེད་འདུག་ཨང་། རྩ་བ་ཤེས་རབ་ཀྱི་མགོ་ལ་ཡ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། ད་སྐྱེ་བ་མེད་པའི་གི་ད་མཉམ་པ་ཉིད་རྟོགས་པ་དེ་ལ་ཡང་གོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་སེམས་ཅན་དངོས་འཛིན་ཅན་ཐམས་ཅད་ལ་ཁྱད་པར་དུ་སྙིང་རྗེ་སྐྱེ་ཡོང་བ་རེད། ཇི་སྐད་དུ། བྱང་ཆུབ་སེམས་དཔའ་མཉམ་བཞག་པས། གོམས་པའི་སྟོབས་ཀྱིས་རྫོགས་པ་ན། དངོས་འཛིན་བདུན་གྱིས་ཟིན་པ་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ། བྱང་ཆུབ་སེམས་དཔའ་དེ་སྤྱིར་སེམས་ཅན་ཐམས་ཅད་ལ་ཡང་བྱམས་པའི་གི་བློ་ཡོད། ལྷག་པར་དུ་ཨ་ནི་ཅིག་དངོས་འཛིན་གྱི་གདོན་གྱིས་ཟིན་པ་ལ་སྙིང་རྗེ་ཆེ་རུ་འགྲོ་བ་ཡིན་གསུང་བ་རེད། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཞེས་གསུངས་སོ། དེ་གསུམ་ལས་སྐབས་འདིར་སྙིང་རྗེ་དང་པོ་སྟེ་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་བཤད་པར་བྱའོ། དེ་ཡི་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་ན་ཅི་མ་རུང་བསམ་པའི་གི་སྡུག་བསྔལ་དེ་བྲལ་འདོད་ཀྱི་བློའོ། དེ་བསྒོམ་པའི་ཐབས་ནི་རྩ་བའི་མ་ལ་སྦྱར་ནས་བསྒོམ་པ་སྟེ། དེ་ཡང་བདག་གི་རྩ་བའི་མ་དེ་མཆོག་ཏུ་ནི་གཅེས་པོ་གཞན་དག་གིས་བསྐྱེད་ཅིང་གཏུབས་པ། རང་གི་མ་དེ་ནི་ཨ་ནི་ཆུ་ནང་དུ་བཙོས་ཤིང་བསྲེགས་པའམ་ཡང་ན་ཤིན་ཏུ་ཆགས་ནས་ལུས་ལ་ཆུ་བུར་དུ་གྱུར་ཏེ་རྡོལ་ནས་ཀྱང་གལ་ཏེ་འདུག་ན་སྙིང་རྗེ་སྐྱེའོ། ད་དེ་གོ་བདེ་པོ་འདུག་ཨ། དེའི་ཤིན་ཏུ་དམྱལ་བར་སྐྱེས་པའི་སེམས་ཅན་འདི་རྣམས་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུ་ནི་གནས་གྱུར་ན་ཅི་སྟེ་སྙིང་མི་རྗེ་སྟེ། དམྱལ་བ་ལ་ཡོད་པའི་སེམས་ཅན་ཡང་ཚ་གྲང་གི་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་འདོད་པའི་སྙིང་རྗེ་བསྒོམ་པའོ། ཡང་བདག་གི་མ་དེ་ས་ཕྱོགས་འདི་འདྲ་ཞིག་ལ་ཡང་བཀྲེས་ཤིང་སྐོམ་པས་ནི་ཉེན། ན་ཞིང་ཚ་བས་ནི་གཟིར། དེ་ནས་འཇིགས་ཤིང་ཉམ་ང་བས་ནི་དཔའ་ཁོང་ནས་འདུག་ན། འོ་ད་སྙིང་རྗེ་བསམ་པས་ཤིན་ཏུ་སྙིང་རྗེ་བའོ། དེའི་ཤིན་ཏུ་ཡི་དྭགས་སུ་སྐྱེས་པའི་སེམས་ཅན་རྣམས་ཀྱི་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུ་ནི་དབྱེན་སྐྱོན། དབྱེན་སྐྱོ་ན་ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། ཡང་བདག་གི་མ་དེ་ཕྱོགས་འདི་ན་རྒས་ཤིང་དམན་པ། གཞན་དག་གིས་དབང་མེད་པར་བཀོལ་ཞིང་སྤྱོད་པ། ཡང་ན་གཞན་གྱིས་བརྡེག་ཅིང་འཚོག་པ། ཡང་ན་བསད་ཅིང་བཅད་པ་ལ་སོགས་པ་བྱེད་ཅིང་འདུག་ན་དེར་སྙིང་རྗེའོ། དེ་བཞིན་དུ་དུད་འགྲོར་སྐྱེས་པའི་སེམས་ཅན་ཐམས་ཅད་ཀྱང་བདག་གི་མ་ཡིན་ངེས་ན་སྡུག་བསྔལ་དེ་ལྟ་བུ་ནི་ཉམ་ཐག་སྙིང་རྗེ་སྐྱེ། ཉམ་ཐག་ན་སྙིང་རྗེ་སྐྱེ། ཅི་སྟེ་སྙིང་མི་རྗེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། ཡང་བདག་གི་མ་དེ་དཔག་ཚད་1000་དུ་ལྷུང་བའི་གཡང་ས་ཆེན་པོ་ན་འདུག་ཟོན་ནི་མི་ཤེས། གཡང་ས་ལ་འགྲོའོ་ཞེས་སྟོན་མཁན་ནི་མེད། དེ་ལས་ལྷུང་བ་ལ་སྡུག་བསྔལ་ཆེན་པོ་མྱོང་ཞིང་ཡར་ཐོན་དུ་མེད་པའི་གཡང་སར་ལྷུང་ལ་ཁད་འདུག་ན་དེར་སྙིང་རྗེ་སྐྱེའོ། དེ་བཞིན་དུ་ལྷ་དང་མི་དང་ལྷ་མ་ཡིན་གསུམ་ཡང་ངན་སོང་གི་གཡང་ས་ཆེན་པོ་ན་འདུག་ཟོན་སྡིག་པ་མི་དགེ་བ་ནི་སྤོང་མི་ཤེས། དགེ་བའི་བཤེས་གཉེན་གྱིས་ནི་མ་ཟིན། དེར་ལྷུང་བ་དང་ངན་སོང་གསུམ་གྱི་སྡུག་བསྔལ་མྱོང་ཞིང་ཐོན་པར་དཀའ་བས་ན་སྙིང་རྗེ་ཅིར་མི་སྐྱེ་སྟེ། དེ་རྣམས་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་བསྒོམ་མོ། ད་སྙིང་རྗེ་སྒོམ་སྟངས་དེ་ཚོ་དེ་འདུག་ཟེར། འབྱོངས་པའི་ཚད་ནི་རང་ལ་གཅེས་པར་འཛིན་པའི་འདོད་ཐག་ཆོད་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་བར་འདོད་པའི་བློ་ཚིག་ཙམ་མ་ཡིན་པ་ཅིག་ལ་སྙིང་རྗེ་འབྱོངས་པ། ད་ང་རང་ཅིག་གྲ་མ་འགྲིག་བསྡད་བསྡད་པ་དེ་ཕར་བློས་སྤངས་ནས་ཨ་ནི་ཅིག་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཁོ་ན་ཡིད་ལ་བཅངས་ནས་དེ་སྡུག་བསྔལ་དེ་ག་འདྲ་ཞིག་ནས་ཕར་སེལ་དགོས་ཀྱི་འདུག་དེའི་སྡུག་བསྔལ་དེ་ག་འདྲ་ཞིག་ནས་ཕར་བཅོམ་དགོས་ཀྱི་འདུག་བསམ་པའི་གི་བློ་བཅོས་མ་མ་ཡིན་པ་ཞིག་སྐྱེས་ན་སྙིང་རྗེ་འབྱོངས་པ་ཡིན་གསུངས། དེ་ལྟར་བསྒོམས་པའི་ཡོན་ཏན་དཔག་ཏུ་མེད་དེ། སྤྱན་རས་གཟིགས་ཀྱི་རྟོགས་བརྗོད་ལས། ཆོས་གཅིག་ཡོད་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་བཞག་པ་ལྟ་བུར་གྱུར་ཏེ། གཅིག་གང་ཞེ་ན་འདི་ལྟར་སྙིང་རྗེ་ཆེན་པོའོ། ད་རྩ་བ་ཆེན་པོ་ཡིན་པ་དེ་གསུངས་འདུག་ཨང་ད། སངས་རྒྱས་ཀྱི་ཆོས་ཐམས་ཅད་དེ། དེ་ནས་ཅིག་ཆོས་གཅིག་ཡོད་ན་སངས་རྒྱས་ཐམས་ཅད་ཀྱི་ཆོས་དེ་དང་ཆོས་ཐམས་ཅད་ལག་མཐིལ་དུ་བཞག་པ་ལྟ་བུར་འགྱུར་གྱི་རེད་གསུངས་པ་རེད། དེ་འདྲའི་གི་ཆོས་གཅིག་དེ་ག་ཡིན་ཟེར་ན་སྙིང་རྗེ་ཆེན་པོའོ་གསུངས་འདུག་ཨང་ད། སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ད་ག་ཚོད་ཡིན་གྱི་ཡོད་རེད། ད་སྙིང་རྗེ་རྒྱུད་ལ་ཡང་དག་པར་སྐྱེས་ན་ཨ་ནི་དེ་འདྲའི་གི་ད་དེ་རྒྱུད་ལྡན་གྱི་གང་ཟག་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱང་ཨ་ནི་ཅིག་རྒྱལ་པོ་གི་ཚུལ་དུ་རྒྱལ་པོ་ལ་ཡང་བློན་པོའི་འཁོར་ཐམས་ཅད་ཡོང་གི་ཡོད་པ་ལྟར་དུ་ཨ་ནི་སྙིང་རྗེ་གི་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་སངས་རྒྱས་ཀྱི་ཡོན་ཏན་ལྷག་མ་ཐམས་ཅད་ཡང་སྐྱེ་གི་རེད་གསུངས་པ་རེད་འདུག་བ། དེ་ཡང་ཆོས་ཡང་དག་པར་སྡུད་པའི་མདོ་ལས། བཅོམ་ལྡན་འདས་འདི་ལྟ་བུ་སྟེ། འཁོར་ལོས་སྒྱུར་བའི་རྒྱལ་པོ་འཁོར་ལོ་རིན་པོ་ཆེ་གང་དུ་མཆིས་པ་དེར་ཨ་ནི་དཔུང་གི་ཚོགས་ཐམས་ཅད་ཀྱང་མཆིའོ། བཅོམ་ལྡན་འདས་དེ་བཞིན་དུ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་གང་དུ་མཆིས་པ་དེར་སངས་རྒྱས་ཀྱི་ཆོས་ཐམས་ཅད་མཆིའོ་ཞེས་གསུངས་སོ། ཟེར་བ། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འཁོར་ལོ་རིན་པོ་ཆེ་ག་པར་ཡོད་པ་དེ་ལ་ཡ་དེ་ནི་ཅིག་ད་དེ་ནི་དཔུང་གི་ཚོགས་ཐམས་ཅད་ད་དམག་གི་དཔུང་མང་པོ་ཅིག་ཡོད་རེད་བ། དཔུང་ཚོགས་ཡན་ལག་དང་དེ་རྐང་དམག་ཟེར་ཡ་འདྲ་པོ་དང་ད་དེ་འདྲ་ཅིག་མང་པོ་ཡོད་རེད་བ། འོ་དེ་འདྲ་གི་དཔུང་གི་ཚོགས་ཐམས་ཅད་ཡོང་གི་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་ག་པར་ཡོད་པ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཡང་དེ་ན་ཡོང་གི་རེད་གསུངས་པ་རེད། དེར་འདུ་གི་རེད་གསུངས་པ་རེད། དེ་བཞིན་གཤེགས་པའི་གསང་བའི་མདོ་ལས་ཀྱང་། དེ་བཞིན་གཤེགས་པའི་གསང་བའི་མདོ་ལས་གསང་བའི་བདག་པོ། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ་ཡིན་ནོ་ཞེས་གསུངས་སོ། ད་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཡང་བདག་ཉིད་དང་ནི་འཇིག་རྟེན་འདས། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་རྟག་བརྟན་དང་། མཆོང་ལྡན་རྟོགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར། རིན་ཆེན་ཕྲེང་བ་ནང་ལ་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ད་བདག་ཉིད་དང་ནི་འཇིག་རྟེན་འདས། བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་ན། དེ་ཡི་རྩ་བ་ལ་ཡ་ད་དེ་ནི་བྱང་ཆུབ་ཀྱི་སེམས་དང་། དེ་ནས་ཅིག་སྙིང་རྗེ་དང་། དེ་ནས་གཉིས་སུ་མེད་པའི་བློ་ད། དེ་རེད་དོ། འོ་དེ་འདྲ་གི་ད་ཅིག་དེ་འདྲ་གི་ཡོན་ཏན་གསུམ་དེ་ཚང་དགོས་ཀྱི་རེད་གསུངས་པ་རེད་དོ། དེ་ནས་གཉིས་སུ་མེད་པའི་བློ་ཟེར་ཡ་དེ་བདག་མེད་པར་རྟོགས་པའི་ཤེས་རབ་རེད། དེ་ནས་ཕྱོགས་དང་མཐའ་ཡིས་གཏུགས་པའི་གི་སྙིང་རྗེ་ཟེར་ད་སྙིང་རྗེ་ཟེར་ཡ་དེ་སྙིང་རྗེ་ཆེན་པོ་དེ་རེད་དོ། དེ་དང་གཉིས། དེ་ནས་བྱང་ཆུབ་ཀྱི་སེམས་དེ་གསུམ་དེ་ད་བདག་ཉིད་དང་འཇིག་རྟེན་འདས། བླ་མེད་བྱང་ཆུབ་ཐོབ་འདོད་ན་དེ་འདྲ་གི་ཡོན་ཏན་གསུམ་དེ་མེད་དུ་མི་རུང་བ་ཡིན་ཟེར། དེ་གསུམ་དེ་ཚང་དགོས་ཀྱི་ཡོད་གསུངས་འདུག་བ། དེ་གསུམ་དེ་ཚང་དགོས་ཀྱི་ཡོད་ན་དེ་ནས་སྙིང་རྗེ་དེ་ད་ངེས་པར་དུ་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད། དེ་ཡིན་དུས་བྱམས་དང་སྙིང་རྗེ་ཀྱང་སྙིང་རྗེའི་རྩ་བ་ལས་བྱུང་བ་རེད། དེ་ལྟར་བྱམས་པས་སེམས་ཅན་རྣམས་བདེ་བ་ཐོབ་པར་འདོད་ཅིང་སྙིང་རྗེས་སྡུག་བསྔལ་དང་བྲལ་བར་འདོད་ཙམ་ན་རང་གཅིག་པུ་ཞི་བདེ་ཐོབ་པ་ལ་མི་སྤྲོ་སྟེ་ཟེར། ད་ང་གཅིག་པུ་ད་སྡུག་བསྔལ་བྲལ་དགོས་ཀྱི་འདུག་རང་གཅིག་པུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་རང་གཅིག་པུ་སྡུག་བསྔལ་དང་བྲལ་དགོས་ཀྱི་འདུག་བསམ་པའི་གི་རང་ལ་གཅེས་པར་འཛིན་པའི་གི་བློ་དེ་ཤུགས་ཀྱིས་འདོར་ཡོང་བ་རེད། ད་དེ་འདོར་ཡོང་དུས་ག་རེ་གཞན་ལ་གཅེས་པར་འཛིན་པ་རེད་འདུག་བ། ཅིག་ཟ་རྒྱུ་ཅིག་ཡོད་ན་ཡང་གཞན་ལ་དེ་འདྲ་ཅིག་ཐོབ་ན་ཅི་མ་རུང་བསམ། ཨ་ནི་ཅིག་གཞན་གྱི་སྡུག་བསྔལ་ཅིག་བྱུང་བ་ཡིན་ན་ཡང་རང་ལ་དེ་འདྲ་པོ་ཅིག་ད་སྡུག་བསྔལ་དེ་ང་རང་ལ་ཐོབ་ན་ཅི་མ་རུང་བསམ་པའི་གི་ད་ང་ཚོ་བློ་སྦྱོང་གི་ཉམས་ལེན་དེ་ཡང་དང་པོ་སྔོན་འགྲོ་ཐ་ལ་ལ་ཆོས་རྣམས་རྨི་ལམ་ལྟ་བུ་ཟེར། མ་སྐྱེས་རིག་པའི་གཤིས་ལ་དཔྱད་ཟེར། དེ་འདྲ་མ་བྱས་ནས་ཆ་ཚང་དེ་ད་བློ་སྦྱོང་གི་ཉམས་ལེན་དེ་ཚོ་ཚང་མ་དེ་གཙོ་བོ་དེ་སྙིང་རྗེ་གི་ཉམས་ལེན་ཐོག་ལ་ཡོང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད། བློ་སྦྱོང་ཟེར་བའི་སྐབས་སུ་ལ་ཡང་རང་གི་དེ་ནི་ཅིག་བདེ་བ་དང་དེ་ཡི་རྒྱུ་དགེ་བ་དང་བཅས་པ་ཐམས་ཅད་ལ་སེམས་ཅན་གཞན་ལ་ཕར་སྦྱིན། ཨ་ནི་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་དེ་ཡི་རྒྱུ་སྡིག་པ་དེ་ཐམས་ཅད་ཡང་ཨ་ནི་ཅིག་རང་གི་སྟེང་དུ་ཚུར་ལེན་ཡག་གི་དེ་འདྲ་གི་ད་བློ་སྦྱོང་ཡག་གི་དེ་ནི་ཅིག་བཀའ་གདམས་པའི་གི་ད་བློ་སྦྱོང་གི་ཉམས་ལེན་དེ་ཚོ་ཡང་གཙོ་བོ་དེ་སྙིང་རྗེ་ལ་བརྟེན་ནས་ཡོང་དགོས་པ་རེད། དེ་རེད་འདུག་ཨ། དེའི་རྒྱུ་མཚན་དེ་ཡང་ད་ལྟ་འདི་སྐབས་ལ་གསུངས་པ་ནང་བཞིན་གྱི་དེ་ནི་བྱམས་སྙིང་རྗེ་དེ་ད་སྙིང་རྗེ་དེ་རྒྱུད་ལ་སྐྱེས་ཡོང་དུས་ཙམ་པ་ལ་རང་གཅིག་པུ་ཞི་བདེ་ཐོབ་པ་ལ་མི་སྤྲོ་བ། སེམས་ཅན་གཞན་གྱི་སྡུག་བསྔལ་དེ་དང་དུ་ལེན་འདོད། སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་ལ་བྱུང་ན་ཅི་མ་རུང་བསམ་པའི་དཔེར་ན་ལྟོགས་པ་ལ་ཡང་ཟས་ལ་བསམ་བློ་བཏང་། ཁ་སྐོམ་པ་ཐམས་ཅད་ཀྱིས་ཆུ་མ་གཏོགས་བསམ་བློ་བཏང་ཡག་ཡོད་མ་རེད་བ། དེ་དང་འདྲ་བ་ད་ནི་གཞན་གྱི་སྡུག་བསྔལ་མཐོང་ཡོང་དུས་ད་ནི་གཞན་གྱི་སྡུག་བསྔལ་དེ་རང་གིས་དངོས་སུ་ལེན་ཡག་ལ་སྤྲོ་བ་ཡོང་གི་ཡོད་རེད། སྤྲོ་བ་ཡོད་པ་ཙམ་མ་ཡིན་པར་སྤྲོ་བ་དངོས་སུ་ཡོང་ཐུབ་ཀྱི་ཡོད་པ་རེད། ད་བླ་མ་དྷརྨ་རཀྵི་ཏ་ཆོས་གསུངས་ནས་བཞུགས་བསྡད་པའི་སྐབས་སུ་ལ་ཡ་མི་གཞན་གཅིག་གིས་ཕྱི་ལོགས་ནས་ཡ་ད་ནི་ཁྱི་ལ་རྡོ་གཞུས་ཡོང་དུས་ཙམ་པ་ལ་ད་ནི་ཁྱི་ལ་གང་ཡང་མ་བྱུང་ནས་བླ་མ་ཁྲི་ཐོག་ཏུ་མར་ལྷུང་བ་རེད་བ། འོ་དེ་འདྲ་བོ་དེ་གང་འདྲ་ད་བློ་སྦྱོང་གི་ཉམས་ལེན་དུས་རྟག་ཏུ་ཉམས་ལེན་གནང་གི་ཡོད་པ་ཡིན་དུས་ད་ནི་གཞན་གྱི་སྡུག་བསྔལ་རང་དངོས་སུ་ཡ་ད་ནི་ལེན་ནས་ད་དེ་འདྲ་གནང་གི་ཡོད་པ་རེད། བླ་མ་དྷརྨ་རཀྵི་ཏ་རེད་འདུག་བ། རྣམ་ཐར་ནང་འདུག་བ། དེ་འདྲ་ཡིན་དུས་ད་སྙིང་རྗེ་སྡུག་བསྔལ་དང་བྲལ། གཞན་གྱི་སྡུག་བསྔལ་དང་བྲལ་ཟེར་ན་ཁྱོད་སྡུག་བསྔལ་དང་བྲལ་འགྲོ་བ་ཤོག་ཁྱོད་སྙིང་རྗེ་ཟེར་བ་ཙམ་ཞིག་གིས་ཕན་གྱི་མི་འདུག་བ། ད་སྙིང་རྗེ་དེ་དངོས་གནས་དྲང་གནས་ཀྱི་བཅོས་མ་མ་ཡིན་པའི་བློ་ལ་རྒྱུད་ལ་ཡ་ད་དེ་འདྲ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་སྐྱེས་ཀྱང་སྐྱེ་གི་རེད་ལ། སྐྱེ་ཡང་སྐྱེ་གི་རེད་ལ། སྐྱེ་བ་ཙམ་མ་ཡིན་པར་དངོས་སུ་ཉམས་སུ་མྱོང་ཡང་མྱོང་གི་ཡོད་པ་རེད། དེ་འདྲ་དེ་ད་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་ཁྱད་པར་རེད་བ། འོ་དེ་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་དཀའ་བའི་ཞི་བ་ལ་ཆགས་པའི་གཉེན་པོར་འགྱུར་བ་ཡིན་ནོ། དེ་ལྟར་ན་བྱམས་སྙིང་རྗེ་རྒྱུད་ལ་སྐྱེས་པས་རང་ལས་གཞན་གཅེས་པར་འཛིན་ན་ཇི་སྐད་དུ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཁུར་ནུས་ཏེ། སྐྱེས་བུ་དེ་ནི་མཆོག་ཡིན་ནོ། ད་སྐྱེས་བུ་མཆོག་གི་བློ་ཟེར་ཡ་དེ། ཡང་ན་ཅིག་གཞན་གྱི་སྡུག་བསྔལ་རང་ལ་དངོས་སུ་ལེན་ནས་ཨ་ནི་གཞན་གྱི་སྡུག་བསྔལ་ཟད་པར་བྱེད་པ་དེ་ད་སྐྱེས་བུ་མཆོག་གི་བློ་ཡིན་གསུངས་པ་རེད། ཞེས་གསུངས་པ་ལྟར་སྐྱེས་བུ་མཆོག་གི་བློ་སྐྱེས་པ་ཡིན་ཏེ། དཔེར་ན་བྲམ་ཟེ་སྦྱིན་པ་ཆེན་པོ་ལྟ་བུའོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་བྱམས་པ་དང་སྙིང་རྗེ་བསྟན་པའི་ལེའུ་སྟེ་བདུན་པའོ། དེ་ལྟར་ཆོས་བཤེས་གཉེན་བསྐྱེད་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱན་དུ་ལྷན་ཅིག་ཏུ་གསུངས་པར་ཞུ།